ལགས། ཨོ་ཡ། ཚང་མ་བཀྲ་ཤིས་བདེ་ལེགས། གོ་གི་འདུག་ན། གོ་གི་འདུག་ཨོ་ཡ། ཨ་ལེ། ད་ངས་བསྐྱར་བཤད་ཅིག་བསྐྱར། ཨ་ལེ། ད་ངས་མདོར་བསྡུས་བཤད། གང་མགྱོགས་མགྱོགས་བྱེད། ཨ་ནི། ཕྱོགས་བསྡོམས་འདྲ་ཅིག་བཤད་ཀྱིན་ད། ད་ཁ་སང་ང་ཚོ་འདི་སྐབས་སུ་སླེབས་སོང་། བྱང་ཆུབ་ཀྱི་སེམས་ཟེར་བྱས། ཨ་ནི་བྱང་ཆུབ་ཀྱི་སེམས་ག་ལ་སླེབས་ཡོང་དུས་བྱང་ཆུབ་ཀྱི་སེམས་དེ་ཨ་ནི་རང་རྒྱུད་ལ་སྐྱེད་པར་བྱེད་པ་ལ་ཐབས་ལམ་གཉིས་ཡོད་རེད་ཟེར་དོ། ཐབས་ལམ་གཉིས་ནང་གི་ཐབས་ལམ་གཅིག་དེ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེད་པར་བྱེད་ཀྱི་ལམ་ཁ་གཅིག་དང་། ཡང་རིག་པ་རྣོན་པོ་འདྲ་ཅིག་དབང་པོ་རྣོན་པོ་འདྲ་བ་དེ་འདྲ་ཡིན་པ་ཡིན་ན། ཨ་ནི་བདག་གཞན་མཉམ་བརྗེ་གི་སྒོ་ནས་ཨ་ནི་བྱང་ཆུབ་སེམས་རྒྱུད་ལ་སྐྱེ་དགོས་རེད་ཟེར། ད་ཐབས་ལམ་གཅིག་ཡོད་དོ་མེད་དོ་སྐད་གྲགས་ཆེ་དེ་གཉིས་རེད་དོ། བྱང་ཆུབ་སེམས་རྒྱུད་ལ་སྐྱེ། ད་དེ་ནས་ངས་བལྟས་པ་ཡིན་ན། ད་བྱང་ཆུབ་སེམས་ཟེར་དུས་ཙམ་པ་ལ་ཐེག་པ་ཆེན་པོ་ལ་ཡར་སླེབས་ཚར་བ། ད་ཐེག་པ་ཆེན་པོ་སླེབས་པ་ལ་ད་དྲན་རྟེན་བཟོ་འདྲ་ཅིག་དང་མ་ཅིག་འགྲོ་བ་ཡིན་ན། ཐེག་པ་ཆུང་ང་དང་འབྲིང་ང་གཉིས་ཀ་ཚར་ནས་ད་ཐེག་པ་ཆེན་པོ་ལ་ཡར་སླེབས་པ་ཡིན་ཙང་། ད་འདི་ཐེག་པ་ཆུང་ང་དང་ཆེ་གཉིས་དེ་ལ་ཏོག་ཙམ་ཅིག་མ་ཅིག་རྒྱབ་བཤུད་ཅིག་རྒྱག་ན་མ་གཏོགས། ཨ་ནི་ངས་ལྟ་དུས་ཙམ་པ་ཁ་ས་ད་བྱང་ཆུབ་སེམས་རྒྱུད་ལ་སྐྱེ་ཡ་ལ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་སེམས་རྒྱུད་ལ་སྐྱེད་པར་བྱེད་ཀྱི་ཡོད་ན་ཀྱེ། མ་ཐེག་པ་ཆེ་ཆུང་མ་གི་ཐེག་པ་ཆུང་ང་དང་འབྲིང་ང་གཉིས་ལ་མ་ཅིག་མ་འགྲོ་ན། མ་གི་བེད་སྤྱོད་བྱས་ནས་འདི་ནས་ཏོག་ཙམ་གོམས་པ་སྦྱངས་མེད་ཀྱང་སྦྱངས་མེད་པ་ཡིན་ན། བྱང་ཆུབ་སེམས་རྒྱུད་ལ་སྐྱེ་ཡ་གི་ཕ་རི་སྤང་རྒྱན་འདྲ་བོ་ཅིག་མཐོང་གི་འདུག་དེ་གཅིག་བྱས། ཨ་ནི་གཅིག་པ་གཅིག་ཀྱང་བདག་གཞན་མཉམ་བརྗེ་ཡིན་ན་ཀྱེ་མར་འགྲོ་དགོས་འདུག་རྒྱུ་མཚན་དེ་ག་བ་ལ་ཐུག་གི་འདུག་ཟེར་བ་ཡིན་ན། ཁོ་རང་གཉིས་ཀ་གི་རྒྱུད་ལ་ཡ། ཨ་ནི་མ་རྩ་དེ་འདི་ནས་འགོ་བཙུགས་ཡོང་གི་འདུག་སྙིང་རྗེ་ཆེན་པོ་དེ་རྒྱུད་ལ་སྐྱེ་དགོས་རེད་བ། ད་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བ་ཡིན་ན་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་འགྲོ་ན་ཡང་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེ་བྱས་ཨ་ནི་བྱང་ཆུབ་སེམས་རྒྱུད་ལ་སྐྱེ་དགོས་འདུག་ཨ་ནི་བདག་གཞན་མཉམ་བརྗེ་ཡིན་པ་ཡིན་ན་ཀྱེ་གཅིག་པ་གཅིག་རྐྱང་རྒྱུ་འབྲས་ཁ་ས་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེས་ནས་འགྲོ་དགོས་འདུག་ད་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེ་དགོས་ཀྱི་ཡོད་ན། ཨ་ནི་སྙིང་རྗེ་ཆེན་པོ་ཟེར་དེ་དེ་འདྲ་ཅིག་ལ་གོ་གི་འདུག་བ། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ལ་ཡར་ཕར་བལྟས་ནས། ཨ་ནི་འདི་ཚོ་ཚང་མས་ཀྱི་སྡུག་བསྔལ་དེ་ད་ཆ་ཚང་འཁོར་བ་ནས་ཡར་ཐར་ཐུབ་ཡས་ཀྱི་ཨ་ནི་སོ་སོ་གི་སེམས་པ་ནང་ལ་བློ་ཅིག་སྐྱེས་བྱས། ད་འདི་བློ་འདི་བཅོས་མ་མ་ཡིན་པ་ངང་ངང་ཤུགས་ཤུགས་ཅིག་རྒྱུད་ལ་དཔེ་དེ་ཉིན་དང་མཚན་གཉིས་ལ་སླེབས་བསྡད་ཡོད་ན། ད་སྙིང་རྗེ་ཆེན་པོ་ཟེར་འདུག་ཟེར་གྱི་འདུག་བ། དེ་ནམ་རྒྱུན་ཁ་དེ་ཚུར་བསྐོར་ན་ཡང་སོ་སོ་སོ་ལ་སྦྱར་བ་ཡིན་ན། ང་འཁོར་བ་ནས་ཐར་དགོས་འདུག་ཨ་ནི་ག་རེ་ཟ་ཅིག་བདེ་འགྲོ་གསུམ་དང་ངན་འགྲོ་གསུམ་ཆ་ཚང་ནས་ཡར་ཐར་དགོས་འདུག་ཟེར་ནས་སོ་སོ་ལ་ངེས་འབྱུང་ཅིག་རྒྱུད་ལ་སྐྱེས་ནས། ད་འདི་ནས་ཀྱི་ཐར་འདོད་ཀྱི་བློ་དེ་ཤུགས་ཆེན་པོ་བཅོས་མ་མ་ཡིན་པ་ཞིག་སྐྱེས་ན་ངེས་འབྱུང་ཟེར། སོ་སོ་ལ་སྦྱར་བ་ཡིན་ན་ངེས་འབྱུང་བྱེད། ད་འདི་སོ་སོ་ལ་སྦྱར་ཡས་ཀྱི་ཚབ་དེ་ཁ་དེ་ཕར་བསྒྱུར་ནས་སེམས་ཅན་ཐམས་ཅད་ལ་ཡང་སྦྱར་ནས། ཨ་ནི་འདི་ཚོ་ཚང་མས་ཀྱི་སྡུག་བསྔལ་དེ་ཆ་ཚང་ཨ་ནི་ཐར་པ་བྱེད་དགོས་ཀྱི་འདུག་ཨ་ནི་དེ་ཐར་ན་ཅི་མ་རུང་བསམ་བསམ་སོ་སོ་གི་སེམས་པ་ནང་བློ་ཅིག་རྒྱུད་ལ་བཅོས་མ་མ་ཡིན་པ་ཞིག་ག་དུས་སྐྱེས་པ་ཡིན་ན་སྙིང་རྗེ་ཆེན་པོ་ཆགས་འགྲོ་གི་འདུག་ད་ཁྱད་པར་ཁོ་གཉིས་ཁ་ཕར་བསྒྱུར་ཚུར་བསྒྱུར་འདྲ་ཞིག་ངས་དེ་འདྲ་འདྲ་ཞིག་མཐོང་འདུག་འདི་འདྲ་བྱེད། ད་བྱང་ཆུབ་སེམས་ཟེར་དེ་ཁོ་རང་ལ་ཡག་པོ་ཅིག་བལྟས་པ་ཡིན་ན། བྱང་ཆུབ་སེམས་ཀྱི་ངོ་སྤྲོད་འདྲ་བོ་ཟེར་ན་འདྲ། ངོ་དེ་ཡག་པོ་ཤེས་ཡ་ལ་ཐབས་ཤེས་ཟེར་ན། བྱང་ཆུབ་སེམས་དེ་ལ་ཡ་རེ་བ་གཉིས་རྒྱག་གི་འདུག་བ། བྱང་ཆུབ་སེམས་ཟེར་མཁན་དེ་ག་འདྲ་ཞིག་འདུག་རེ་བ་གཉིས། འདུན་པ་གཉིས་ཏེ། འདུན་པ་གཉིས་ཟེར་ན་རེ་བ་གཉིས་ཟེར། རེ་བ་གཉིས་ག་རེ་ཟེར་ན། མ་སེམས་ཅན་ལ་བརྟེན་ནས་སེམས་ཅན་གྱི་སྡུག་བསྔལ་ཆ་ཚང་སོ་སོས་ཀྱིས་སེལ་ཐུབ་ཡས་ཀྱི་ནུས་པ་ཅིག་ལ་བསམ་བློ་བཏང་། ངས་འདི་འདྲ་ཅིག་ངས་སེལ་ཐུབ་པ་བྱེད་དགོས་འདུག་ངས་འདི་འདྲ་ཅིག་སེལ་ཐུབ་ན་དཔེ་ཡོང་ས་རེད། ཡག་པོ་ཡོང་ས་རེད་བསམ་བསམ་གྱི་རེ་བ་ཅིག་དེ་སེལ་ཡས་ཀྱི་སྡུག་བསྔལ་གྱི་རེ་ཁ་སྡུག་བསྔལ་སེལ་ཡས་ཀྱི་རེ་བ་གཅིག་དང་། སེམས་ཅན་གྱི་སྡུག་བསྔལ་ཆ་ཚང་ཡར་སེལ་ཐུབ་ཡས་ཀྱི་རེ་བ་བརྒྱབ་པ་ལ། ཨ་ནི་འདི་བར་ལ་བྱང་ཆུབ་སེམས་དང་ཨ་ནི་སྙིང་རྗེ་ཆེན་པོ་གཉིས་ཀྱི་བར་ལ་ཡ་ད་འདི་བློ་འདི་ཅིག་ཡོད་རེད། དྲུག་པ་ཅིག་ཡོད་རེད་ད། བློ་དྲུག་པ་ག་ད་འདི་མི་འདོད་ག་རེ་ཟ། ལྷག་བསམ། ལྷག་བསམ་རྣམ་དག་ཟེར། ལྷག་བསམ་རྣམ་དག་འདི་རྒྱུད་ལ་སྐྱེས་བྱས། ཨ་ནི་ལྷག་བསམ་རྣམ་དག་ཟེར་དུས་ཙམ་པ་ད་ཅི་སྙིང་རྗེ་འདི་སེམས་ཅན་གྱི་སྡུག་བསྔལ་ཚང་མ་ཐར་འདོད་ཀྱི་བློ་གཅིག་པུ་ཅིག་ལ་མ་ཡིན་པ་བྱས། དེ་ལས་སོ་བརྒྱབ་ནས་ད་རེ་བ་ཙམ་མ་ཡིན་པ་སོ་སོ་གི་ལག་ལེན་དངོས་སུ་བསྟར་ནས་སེམས་ཅན་གྱི་སྡུག་བསྔལ་ཅིག་དངོས་གནས་སོ་སོ་སེལ་ག་འགྲོ་དུས་སོ་སོ་སོ་ལས་ནུས་པ་མེད་པ་བྱས། རེ་བ་བྱས། རེ་བ་ཡོད་ན་ཡང་དངོས་གནས་ལག་ལེན་བསྟར་ནས་བྱེད་དུས་ནུས་པ་མེད་པ་བྱས། ནུས་པ་མེད་ཡོང་དུས་ཙམ་པ་ད་འདི་གི་ནུས་པ་དེ་ག་པར་འདུག་ལྟ་ཡོང་དུས། ཨ་ནི་གཞི་ནས་ཡར་ལྟ་དུས་ཙམ་པ་ལ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཞིག་ཐོབ་དགོས་འདུག་བྱང་ཆུབ་དེ་རྒྱུད་ལ་ཐོབ་དགོས་ཀྱི་འདུག་སངས་རྒྱས་ཀྱི་བྱང་ཆུབ་དེ་རྒྱུད་ལ་ཐོབ་ན། ཨ་ནི་དེའི་མངོན་ཤེས་ལ་འདི་འདྲའི་ཡག་པོ་ཅིག་སོ་སོའི་རྒྱུད་ལ་སྐྱེས་ཡོང་ན། ཨ་ནི་སྙིང་རྗེ་སྐྱེས་པ་ནང་བཞིན་སེམས་ཅན་གྱི་སྡུག་བསྔལ་སེལ་ཡས་ཀྱི་ཐབས་ལམ་དེ་ཡག་པོ་ཞེ་པོ་ཅིག་དེ་མ་གཏོགས་ད་ང་རེ་བ་མི་འདུག་སེམས་པ་ནང་ལ་ཡང་རེ་བ་ཙམ་ཅིག་མ་གཏོགས་ངེད་ཀྱི་ནུས་པ་བྱེད་ཐུབ་ཡས་མི་འདུག་བསམ་ནས། ཨ་ནི་བྱང་ཆུབ་ཀྱི་ཐོབ་ཡས་ཀྱི་འདུན་པ་དེ་སྐྱེས་ཡོང་དུས་ད་བྱང་ཆུབ་ཀྱི་སེམས་དེ་རྒྱུད་ལ་སྐྱེ་ཡས་འགོ་བཙུགས་ཡོང་གི་འདུག་འོ་འདུག་བྱས་ནས་ད་འདུན་པ་གཉིས་དེ་ཡར་སངས་རྒྱས་ཀྱི་གོ་འཕང་བྱང་ཆུབ་ཀྱི་ཐོབ་ཡས་ཀྱི་འདུན་པ་དེ། དམིགས་ཡུལ་དེ་མངོན་ཤེས་དང་ཆ་ཚང་རང་རྒྱུད་ལ་ཐོབ་ཀྱི་རེད་བ། ད་སངས་རྒྱས་རྒྱུད་ལ་སངས་རྒྱས་ག་ས་བྱང་ཆུབ་དེ་རྒྱུད་ལ་ཐོབ་པ་ཡིན་ན། སོ་སོ་སངས་རྒྱས་པ་ཡིན་ན། ད་མདོར་བསྡུས་ན་སངས་རྒྱས་པ་ཡིན་ན་ཟེར་རེད་བ། འདུག་བྱས་འདི་གཉིས་ལ་བརྟེན་ནས་བྱང་ཆུབ་སེམས་ངོ་སྤྲོད་བྱེད། ད་ཡིན་ན་བྱང་ཆུབ་སེམས་ལབ་དུས་ཙམ་པ་ལ། ཨ་ནི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཐར་འདོད་ཀྱི་བློ་དེ་དག་ལ་བརྟེན་ནས་ཨ་ནི་དེའི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་འདུག་ཟེར་བློ་དེ་འགྲེལ་བཤད་རྒྱག་ན་བྱང་ཆུབ་ཀྱི་སེམས་དེ་སྡུམ་བདེ་བོ་ཅིག་སླེབས་བསྡད་ཀྱི་འདུག་བ། ཁོ་ཁ་ནས་བཤད་ལ་འདོད་དོ། ཡང་ངོ་ཐོག་རང་དང་སོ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 ་གི་རྒྱུད་ལ་བྱང་ཆུབ་སེམས་ཀྱི་རྒྱུད་ལ་སྐྱེ་དགོས་ཀྱི་ཡོད་ན། ཨ་ནི་དེ་ཙམ་གྱིས་འདང་གི་མི་འདུག་བ། འགྲིག་གི་མི་འདུག་བ། དེ་བྱེད་དུས་ཙམ་པ་ཨ་ནི་རྒྱུད་ལ་སྐྱེ་ཡས་ཀྱི་ཐབས་ལམ་དེ་ལ་རྒྱུ་འབྲས་མན་ངག་བདུན་ཟེར་ཡས་དེ་ད་སྐད་གྲགས་ཆེན་པོ་འདི་གཅིག་སླེབས་ཡོང་གི་འདུག་བ། ནམ་རྒྱུན་མིའི་དབང་པོ་རྟུལ་པོ་ཟེར་དགོས་རེད་བ། ད་དབང་པོ་རྟུལ་པོ་ཟེར་ན་ད་ནམ་ཞག་རྒྱུན་དུ་བསམ་བློ་བཏང་ཕྱོགས་རིགས་གཅིག་ལ་འདི་དཔེ་འཇུག་པོ་ཡོད་རེད་བ། འདི་གཅིག་བྱས། གཞན་དག་འདི་ཐམས་ཅད་ངས་ལབ་པ་ནང་བཞིན་བདག་གཞན་མཉམ་བརྗེ་གི་འདུག་བྱས། ད་ཁོ་རང་གཉིས་ཕྱོགས་བསྡོམས་བྱས་ནས་མར་གླེང་ན། ད་ངས་དེ་ལ་ཐུག་གི་འདུག་ཟེར་སྙིང་རྗེ་ལ་ཐུག་ཡོང་གི་འདུག་ཟེར། སྙིང་རྗེ་དེ་མར་ཐུག་ཡོང་དུས་ཙམ་པ་ལ། ཨ་ནི་ད་དཔེར་ན་བདག་གཞན་མཉམ་བརྗེ་རྡོག་རྡོག་བཤད་པ་ཡིན་ན་བདག་གཞན་མཉམ་བརྗེ་འགྲོ་སྟངས་འདི། སོ་སོ་ལ་ཡོད་པའི་སེམས་ཅན་ཆ་ཚང་ལ་ཕར་ལྟ་ཡོང་དུས་ཙམ་པ་ལ་དགྲ་གཉེན་བར་གསུམ་ཆ་ཚང་དང་པོ། དཀྱིལ་མ་ལས་མར་སླེབས་ཐུབ་ཡས་བྱས་དགྲ་ལ་ཡ་ཤུགས་ཆེན་པོ་སྡང་པོ་མ་བྱས་པ་ཚུར་བབས་དགོས་ཡ་དང་། ཨ་ནི་སོ་སོ་གི་སྤུན་དང་གྲོགས་པོ་དང་གཉེན་ཚན་དང་འདི་ཚོ་ལ་ཡ་ཆགས་པ་ཤུགས་ཆེན་པོ་སྐྱེས་མ་བཅུག་ཆགས་པ་ནས་མར་ཚུར་ད་ནི་དཀྱིལ་མ་ལ་བཞག་ཨ་ནི་དཀྱིལ་མ་དེའི་སྟེང་ན་ཨ་ནི་ཁྱད་སྙོམས་པོ་ར་ཆགས་ཚར་སོང་ན་ཨ་ནི་གཞི་ནས་སྙིང་རྗེ་སྐྱེ་ཡས་ཀྱི་ཚང་མ་ལ་ཁྱབ་ཐུབ་ཡས་ཀྱི་ནུས་པ་ཅིག་འདི་བདག་གཞན་མཉམ་བརྗེ་གི་འགྲོ་སྟངས་འདི་རེད་འདུག་བ། ད་གཞན་དག་འདི་ག་རེ་ཟ། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སྙིང་རྗེ་སྐྱེ་སྟངས་འདི། གཅིག་པ་གཅིག་རྐྱང་སླེབས་ཡོང་གི་འདུག་བབས་ས་ལྟ་ན་ག་བ་ལ་ཐུག་གི་འདུག་ཟེར་ལབ་ན། སྐྱེས་བུ་ཆུང་ངུའི་སྐབས་ཀྱི་ང་ཚོ་ལ་ཡ་འདི་ཡོད་བ། ལོ་གསུམ་ལོ་བཞི་ཡོད་བ། སྐྱེས་བུ་ཆུང་ངུའི་སྐབས་ལ་སྐྱེ་ཡ། ད་དལ་འབྱོར་རྙེད་དཀའ་བ་ཅིག་བསམ་བློ་བཏང་ཡ་ཅིག་དང་དེའི་རྗེས་ལ་ཡ་འཆི་བ་མི་རྟག་པ་སྒོམ་བསྡད་དགོས་ཀྱི་ཡོད་བ་ཅིག་དང་། འཆི་བ་མི་རྟག་པ་སྒོམ་པ་ཙམ་གྱིས་མ་འགྲིག་པ། ཨ་ནི། སྐྱེ་བ་སྔ་ཕྱི་དེ་སོ་སོ་ལ་ཡ་བསམ་བློ་བཏང་དགོས་ཀྱི་ཡོད་པ། སྐྱེ་བ་སྔ་ཕྱི་བསམ་བློ་བཏང་ཡོང་དུས་མ་ལས་འབྲས་དེ་སླེབས་དགོས་ཀྱི་ཡོད་པ། ལས་འབྲས་ལ་བརྟེན་ནས་སྐྱེ་བ་སྔ་ཕྱི་ད་དེ་ཚོ་དལ་འབྱོར་རྙེད་དཀའ་འཆི་བ་མི་རྟག་པ་ཨ་ནི་ལས་འབྲས་བྱས་སྐྱེ་བ་སྔ་ཕྱི་ཟེར་དེ་ཚོ་བཞི་དེ་བསམ་བློ་བཏང་ཡོང་དུས་སྐྱེས་བུ་ཆུང་ངུའི་སྐབས་དེ་རེད་བ། ཨ་ནི་དེའི་ནང་གི་ཨ་ནི་སེམས་ཅན་ཐམས་ཅད་ལ་སླེབས་པ་ལ་ངས་ལྟ་ན་སྐྱེ་བ་སྔ་ཕྱི་ཟེར་དེ་ཡིན་གཅིག་མིན་གཅིག་མ་གི་མ་སླེབས་ར་སླེབས་རེད་ཤག་དེ་ག་རེ་ཟེར། རྒྱུ་འབྲས་མན་ངག་བདུན་ཡིན་ན་སྐྱེ་བ་སྔ་ཕྱི་དེ་ལ་བསམ་བློ་བཏང་ནས་སླེབས་ཡོང་གི་འདུག་བདག་གཞན་མཉམ་བརྗེ་ཡིན་ན་སྐྱེ་བ་སྔ་ཕྱི་ལ་བསམ་བློ་ཤུགས་ཆེན་པོ་བཏང་གི་འདུག་ག་ཟེར་ན་སེམས་ཅན་ཐམས་ཅད་ལ་སྡུག་བསྔལ་གྱི་ལྟ་ཡི་དུ་མ་ཕ་དང་མ་དེ་བསམ་བློ་ཅན་བཏང་ཡོང་གི་འདུག་གཉིས་ཀ་ངས་མ་བྱས་མ་མྱོང་བ་ཁྱོན་ནས་མེད་ཟེར་ན་བསམ་བློ་བཏང་སྟངས་བལྟས་པ་ཡིན་ན་ད་སྐྱེ་བ་སྔ་ཕྱི་ལ་མ་རང་ས་ཐུག་ཡོང་གི་འདུག་ད་སྐྱེ་བ་སྔ་ཕྱི་དེ་ལ་སླེབས་འོང་དུས་ཨ་ནི་གཞི་ནས་སོ་སོ་སོ་གི་སྐྱེ་བ་སྔོན་མ་སྔོན་མ་ངེད་ཀྱི་སྐྱེ་བ་སྔོན་མ་ལ་ཐབས་མི་འདུག་ཨ་ནི་སྐྱེ་བ་ཐེངས་མ་མང་པོ་ལེན་ཚར་ཡོང་དུས་ད་ངས་སྐྱེ་བ་སྔོན་མ་སྔོན་མ་ལ་ཡར་དེད་པ་ཡིན་ན་འདི་སེམས་ཅན་འདི་ཚོ་ཆ་ཚང་ངེད་ཀྱི་ཨ་མ་དང་ཨ་ནི་ཕ་བྱས་མ་མྱོང་བ་ཐེངས་མ་གཅིག་བྱས་མ་མྱོང་ད་སུ་བྱས་ཡ་མི་འདུག་ད་འདི་བསམ་བློ་ཨ་མ་བྱས་མྱོང་ཤག་ཟེར་ལབ་ནས་ཨ་ནི་ཚེ་འདི་གི་སོ་སོའི་ཨ་མ་གི་ཉམས་མྱོང་ལ་གཞི་བཞག་ནས་ཨ་ནི་ཚེ་སྐྱེ་བ་སྔོན་མའི་གི་སེམས་ཅན་ཆ་ཚང་ལས་རང་གི་ཨ་མ་བྱས་མྱོང་བ་གཅིག་འདི་གཉིས་ཀྱི་ཉམས་མྱོང་དེ་ཚུར་འདྲེས་བྱས་ཨ་ནི་ཨ་མ་ཡིན་པ་བསམ་བློ་བཏང་། ཨ་ནི་ཨ་མ་ཡིན་པ་བསམ་བློ་བཏང་དུས་སེམས་ཅན་ཐམས་ཅད་རང་གི་ཨ་མ་ཡིན་པ་དེ་ངོ་ཤེས་པ་བྱས་ཏེ་རྒྱུ་མཚན་དེ་རེད་དོ། རྒྱུ་འབྲས་མན་ངག་བདུན་གྱི་ནང་གི་དང་པོ་མར་ཤེས་ཟེར་ཙམ་པ་ལ། ཨ་ནི་སོ་སོ་སེམས་ཅན་ཚང་མ་རང་གི་ཨ་མ་ཡིན་པ་དེ་ངོ་ཤེས་པ་བྱེད་དགོས་རེད། ད་ངོ་ཤེས་པ་བྱེད་ཡས་ཀྱི་ཐབས་ཤེས་ལ་སྐྱེ་བ་སྔ་ཕྱི་དེ་ལ་བསྒྲུབས་ནས་བསམ་བློ་བཏང་ན་མ་གཏོགས་ཐབས་ཤེས་ཅི་ཡང་མི་འདུག་བ། སྐྱེ་བ་སྔ་ཕྱི་དེ་ཡིན་གཅིག་མིན་གཅིག་སླེབས་དགོས་ཐུག་འདུག་སྐྱེས་བུ་ཆུང་ངུའི་སྐབས་ལ་སྦྱངས་བཞག་པའི་གི་སྐྱེ་བ་སྔ་ཕྱི་དེ་ཡིན་གཅིག་མིན་གཅིག་མ་སྦྱངས་རང་སྦྱངས་རེད་ཤག་ད་སེམས་བྱང་ཆུབ་སེམས་རྒྱུད་ལ་སྐྱེས་ན་འདུག་སེ་བསམ་བློ་མ་བཏང་ན་བྱང་ཆུབ་སེམས་སྐྱེ་ཡ་གི་ཡོད་མ་རེད། བྱང་ཆུབ་སེམས་ལ་ནི་ལབ་པའི་ཁ་ནས་ལབ་པའི་ད་བྱང་ཆུབ་སེམས་འགྲེལ་བཤད་རྒྱབ་ཐུབ་ཀྱི་འདུག་ད་ཅི་ནས་སོ་སོ་རྒྱུད་ལ་དངོས་གནས་སྐྱེ་དགོས་ཡ་གི་འདོད་པ་ཡོད་ན་ད་སྐྱེ་བ་སྔ་ཕྱི་དེ་ལ་སྦྱངས་བྱས་ནི་སྐྱེ་བ་སྔ་ཕྱི་དང་ལས་འབྲས་དེ་ཚོ་བསམ་བློ་བཏང་ཡོང་དུས་ཨ་ནི་གཞི་ནས་སེམས་ཅན་ཐམས་ཅད་རང་གི་ཨ་མ་ཡིན་པ་ངོ་ཤེས་ཡ་དེ་འགོ་བཙུགས་ཡོང་གི་འདུག་བ། ད་ཡང་སེམས་ཅན་ཐམས་ཅད་ཨ་མ་ཡིན་པ་ངོ་ཤེས་ནས་ཨ་ནི་དེ་ཙམ་གྱིས་བྱང་ཆུབ་སེམས་རྒྱུད་ལ་སྐྱེ་ཡ་སླེབས་ཀྱི་མི་འདུག་བ། འདི་ཡིན་གཅིག་མིན་གཅིག་མར་ས་རོ་ཅིག་ཡག་པོ་ཅིག་ཤེས་པ་ཡིན་ན། འདུལ་བ་ལ་ཡ་ཕྱི་རྒྱལ་འདུལ་བ་ལ་འདི་འདྲ་འདུག་བ། མི་ཁ་ཤས་སོ་སོའི་ཕ་མ་ལ་ཡ་ཨ་ནི་ཁ་མཆུ་བརྒྱབ་བསྡད་མཁན་དེ་འདྲ་དང་ཕ་མ་ཉེས་རྡུང་བཏང་བསྡད་མཁན་དེ་འདྲ་མང་པོ་ཡོང་གི་འདུག་བ། ད་དེ་ཚོས་སོ་སོའི་ཕ་མ་ངོ་མ་ཤེས་པ་མ་རེད་བ། ཁོ་ཚོས་ཕ་མ་ངོ་ཤེས་ཀྱི་ཡོད་རེད་བ། ཕ་མ་ངོ་ཤེས་ན་ཕ་མ་རྡུང་བསྡད་མཁན་དེ་འདྲ་དང་ཕ་མ་ཁ་མཆུ་བཅུག་བསྡད་མཁན་དེ་འདྲ། ད་ཕ་མའི་བཀའ་དྲིན་དེ་མ་དྲན་པའི་རྟགས་དེ་རེད་བ། ཁོ་ཚོ་ད་ཕ་མའི་བཀའ་དྲིན་དྲན་གྱི་ཡོད་མ་རེད་བ། ཕ་མ་ངོ་ཤེས་ན་ཕ་མའི་བཀའ་དྲིན་དེ་བསམ་ཤེས་བྱེད་མ་ཐུབ་པ་བྱས། ཨ་ནི་ཕ་མའི་བཀའ་དྲིན་དེ་མ་མཐོང་བ་ཡིན་ཙང་ཨ་ནི་ཕ་མ་ལ་ཡ་ཁ་མཆུ་བརྒྱབ་བསྡད་པ་དང་ཕ་མ་ལ་དེ་ད་ཁ་ཤས་སྐྱོ་བ་དེ་ཚོ་ད་ཕ་མ་བསད་མཁན་དེ་འདྲ་འདུག་བ། ད་དེ་ཚོ་ག་རེ་ཟེར་ན་ཨ་ནི་ཕ་མས་དེ་དྲིན་དྲན་དགོས་རེད། ད་ང་ཚོ་རྒྱུ་འབྲས་མན་ངག་བདུན་དེར་འགྲོ་གི་ཡིན་ད། མར་ཤེས། དྲིན་དྲན། དྲིན་གཟོ། ཡིད་འོང་བྱམས་པ། སྙིང་རྗེ་ཆེན་པོ། ཀུན་རྫོབ་ག་ཟེར་སྙིང་རྗེ་ཆེན་པོ། ཨ་ནི་ལྷག་བསམ་རྣམ་དག་ཨ་ནི་བྱང་ཆུབ་ཀྱི་སེམས་ཟེར་ད་བདུན་གོམ་པ་བདུན་ཡིན་པ། ད་གོམ་པ་བདུན་ནང་གི་གོམ་པ་དང་པོ་འདི་ཨ་ནི་སེམས་ཅན་ཐམས་ཅད་སྐྱེ་བ་སྔ་ཕྱི་ལ་བསམ་བློ་བཏང་བྱས་ཨ་ནི་སོ་སོ་གི་སྐྱེ་བ་ཐོག་མའི་ཐ་མ་ལ་ས་ནི་ཨ་ནི་ཨ་མ་ངོ་ཡིན་པ་ངོ་ཤེས་པ་འདི་དང་པོ་བྱས། འདི་ཨ་མ་ཤེས་ཚར་ན་ཨ་ནི་གཞི་ནས་ཨ་མ་དེ་གིས་སོ་སོ་ལ་ཡ་ཨ་མ་བྱེད་པའི་སྐབས་ལ་བཀའ་དྲིན་ག་ཚོད་བསྐྱངས་དང་ཨ་མས་སོ་སོ་ལ་བཀའ་དྲིན་ག་ཚོད་བསྐྱངས་པ་དེ་སོ་སོ་བསམ་བློ་ཡག་པོ་བཏང་བསྡད་ན་ཨ་མའི་བཀའ་དྲིན་དེ་དྲན་ཡོང་གི་འདུག་བ། ཨ་མའི་བཀའ་དྲིན་དྲན་པ་ཡིན་ན་ཨ་ནི་མར་ཤེས་དྲིན་དྲན་ལས་ཏག་ཏག་སླེབས་ཡོང་གི་འདུག་བ། དེ་རྗེས་ལ་ཨ་མ་དང་པོ་ཨ་མ་ཡིན་པ་ངོ་མ་ཤེས་ན་ཨ་མའི་བཀའ་དྲིན་དྲན་ཐུབ་ཀྱི་མ་རེད་བ། ཨ་མ་བཀའ་དྲིན་དྲན་པ་ལ་སྐྱེ་བ་སྔ་ཕྱི་དེ་སྒོམ། སྐྱེ་བ་སྔ་ཕྱི་གི་ཐོག་ནས་སླེབས་ཐུབ་པ་བྱེད། དེ་ནས་དྲིན་དྲན། ཨ་མའི་བཀའ་དྲིན་དེ་དྲན་ཟེར་ན་ད་ཨ་མ་དེ་ལ་ཡ་དྲིན་ལན་གསོ་བའི་བསམ་བློ་བཏང་དགོས་རེད། ད་སུ་དྲིན་ལན་སོ་སོ་ཆུང་ཆུང་སྒང་ལ་ཡ་དཀའ་ལས་རྒྱབ་ཀྱི་སུ་གསོས་ན་སོ་སོ་རྗེས་མ་ཆེན་པོ་ཆགས་ནས་འཚོ་བ་རེ་ཨོ་ཙི་ཆགས་ག་རེ་ཆགས་ཡ་དེ་ད་ཕར་ལ་དྲིན་ལན་གསོ་དགོས་རེད་བ། དེ་གི་དྲིན་གཟོ་བྱེད། མར་ཤེས་དྲིན་དྲན་དྲིན་གཟོ་བྱེད། ད་དྲིན་གཟོ་བྱེད་དགོས་དུས་ད་ཨ་མའི་བཀའ་དྲིན་ལ་དྲིན་ལན་ཕར་གསོ་བ་ལ། ཡང་ཡུལ་ཚ་མདོག་གོ་ཞིག་སྔས་མ་ང་ལ་ཚུར་ཡག་པོ་ཞིག་ད་ང་ཕར་བྱེད་ཀྱི་ལ་ནི་སེམས་པ་ནང་ལ་ངོམ་སོ་བྱས་མེད་སྐྱོ་སོ་རེ་བྱས་ན་ཨ་ནི་ཡང་འདི་ཅིག་འཇིག་རྟེན་ཡ་རབས་ཀྱི་མཐུན་པ་ཡི་རེད་ཀྱི་མི་འདུག་ཆོས་ཕྱོགས་མཐུན་གྱི་མི་འདུག་མི་དེ་ཙམ་པ་ད་ཡ་རབས་དང་མཐུན་པ་ཆོས་ཕྱོགས་དང་མཐུན་པ་སོ་སོ་སེམས་པ་ནང་ནས་སེམས་པ་ནང་ལ་ག་སོགས་རེད་མ་བསྐུལ་དང་བླངས་དང་དགའ་བླངས་དགའ་ང་སོ་སོ་སེམས་པ་ནང་ལ་དགའ་ལྷང་ལྷང་ཅིག་གི་ཐོག་ནས་ཕར་དྲིན་ལན་དེ་གསོ་བ་ཡིན་ན་ད་ཡིད་འོང་བྱམས་པ་ཟེར་ཏེ་ཡིད་དུ་འོང་བའི་བྱམས་པ་དེ་འདི་དུས་སྐྱེ་ཡོང་གི་འདུག་བ་ད། ཡིད་འོང་བྱམས་པ་མར་ཤེས་དྲིན་དྲན། ཨ་ནི་དྲིན་གཟོ་དྲིན་གཟོ་བའི་སྐབས་ལ་ཡང་ཡིད་དུ་འོང་བའི་བྱམས་པ་དེ་སྐྱེ། ད་ཡིད་དུ་འོང་བའི་བྱམས་པ་སྐྱེ་འོང་དུས་ཨ་ནི་གཞི་ནས་སེམས་ཨ་མའི་གི་སྡུག་བསྔལ་དེ་ཚོ་ལ་བསམ་བློ་བཏང་ཡ་དེ་གོ་སྐབས་གཞི་ནས་སླེབས་ཡོང་གི་འདུག་བ། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ད་དེ་དུས་གཞི་ནས་སླེབས་ཀྱི་རེད། ད་དཔེར་ན་དམྱལ་བ་ལ་བལྟས་པ་ཡིན་ན་དམྱལ་བ་ལ་ཡོད་རེད། དུད་འགྲོ་ལ་བལྟས་པ་ཡིན་ན་དུད་འགྲོ་གི་སྡུག་བསྔལ་ཡོད་རེད། ཨ་ནི་ཡི་དྭགས་ལ་བལྟས་ན་ཡི་དྭགས་ཀྱི་སྡུག་བསྔལ་ཡོད་རེད། ཨ་ནི་འགྲོ་བ་མི་ཡིན་ན་གི་མི་ནང་ལ་དབང་པོ་མ་ཚང་བ་ཡོད་རེད། ཨ་ནི་ཁ་ཤས་ལ་ད་ཆོས་བྱེད་ས་མ་འཇོན་གྱི་ཆ་ནས་བསམ་བློ་ཡོད་རེད། དགྲ་འཁྲུག་པ་མང་པོ་རྒྱབ་ས་ལ་བརྟེན་ད་དེ་རིང་ཁ་སང་ནས་དེ་ག་རེ་ཟ་དེ་ས་ཡོམ་རྒྱག་ནས་མི་གྲོངས་བསྡད་པ་དེ་ཚོ་བསམ་བློ་བཏང་ད་དེ་ཚང་མ་སྡུག་བསྔལ་ཤ་སྟག་རེད་བ། ཨ་ནི་ད་སྡུག་བསྔལ་བ་དེ་སླེབས་འོང་དུས་ད་གཞི་ནས་སྡུག་བསྔལ་དེ་ལ་བརྟེན་ནས་སྙིང་རྗེ་སྐྱེ་ཡས་དེ་འགོ་བཙུགས་དགོས་འདུག་བ། ད་སྙིང་རྗེ་སྐྱེ་དུས་ཙམ་པ་ཨ་ནི་ཉམས་མྱོང་དེ་སྙིང་རྗེ་དེ་ད་སེམས་ཅན་ཚང་མ་ལ་ཁྱབ་ཐུབ་ཡས་ཀྱི་བསམ་བློ་ཞིག་བཏང་པ་ཡིན་ན་ད་སྙིང་རྗེ་ཆེན་པོ་ལས་ཀྱི་གོ་སྐབས་དེ་གཞི་ནས་ཆགས་སོང་བ། ད་ཁོ་བཅོས་མ་མ་ཡིན་པ་ཅིག་རྒྱུད་ལ་སྐྱེས་པ་སུ་ཞིག་འགྲོ་གི་ཡོད་རེད་ད། ཨ་ནི་བཅོས་མ་མ་ཡིན་པ་ཞིག་སྐྱེས་ན་ཨ་ནི་གཞི་ནས་སྙིང་རྗེ་ཆེན་པོ་དེ་སྐྱེ། སྙིང་རྗེ་ཆེན་པོ་སྐྱེས་ནས་ད་སོ་སོ་གི་སེམས་པ་ནང་སྙིང་རྗེ་སྐྱེ་དྲིན་གཟོ་དྲིན་ལན་གསོ་ཡས་དང་ཚང་མ་སེམས་ཤུགས་ཆེ་ནས་སོ་སོའི་ལག་ལེན་དངོས་གནས་བསྟར་དུས་ཡང་སོ་སོ་ལ་ནུས་པ་ཡོད་མ་རེད། སེམས་ཤུགས་ཡོད་རེད། བྱེད་འདོད་ཡོད་རེད། ཡིན་ན་ནུས་པ་འདང་གི་ཡོད་མ་རེད། ད་ལྷག་བསམ་རྣམ་དག་སླེབས་ཚར་བ་དང་ལྷག་བསམ་རྣམ་དག་ད་ལྷག་སེམས་པ་སོ་སོ་བསམ་པ་ལྷག་བསམ་རྣམ་དག་གི་ཐོག་ནས་ཞབས་ཕྱི་ཞུ་དགོས་བསམ་ནས་ཅིག་བྱེད་ག་འགྲོ་དུས་སོ་སོ་ལ་ནུས་པ་མེད་རེད། སོ་སོ་ལ་ནུས་པ་མེད་ཡོང་དུས་ཙམ་པ་ད་དེ་ནུས་པ་དེ་ཆེ་བ་དང་ག་རེ་བྱེད་དགོས་འདུག་ལྟ་ཡོང་དུས་ཨ་ནི་གཞི་ནས་ད་ང་སངས་རྒྱས་ཀྱི་གོ་འཕང་དེ་ཐོབ་ན་མ་གཏོགས་ཐབས་ཤེས་ཅི་ཡང་མི་འདུག་སེམས་ཅན་གྱི་སྡུག་བསྔལ་སེལ་ཐུབ་ཡ་མི་འདུག་སེལ་ལ་རེ་བ་འདུག་མ་གཏོགས་རེ་བ་རྒྱབ་པ་ལག་ལེན་བསྟར་ནས་ངེད་ཀྱི་ནུས་པ་ཅི་ཡང་མི་འདུག་ད་དེ་ལག་ལེན་བསྟར་ཐུབ་ཡ་གི་ནུས་པ་དེ་ཡིན་གཅིག་མིན་གཅིག་ང་སངས་རྒྱས་ཀྱི་གོ་འཕང་དེ་ཐོབ་དགོས་ཀྱི་འདུག་སངས་རྒྱས་གོ་འཕང་ཐོབ་ན་ཨ་ནི་མངོན་ཤེས་དང་སོ་སོར་རྒྱུད་ལ་མངོན་ཤེས། ད་དཔེ་སངས་རྒྱས་ཀྱི་ད་ཁ་ས་སེམས་ཅན་གྱི་ལས་བསགས་པའི་ལས་ཚང་མ་སོ་སོ་ཚང་མ་ཧ་གོ་ར། སེམས་ཅན་འདི་གི་ལས་ག་རེ་བསགས་འདུག་ལས་འདི་ལ་བལྟས་ན་ང་ན་ཚ་འདི་འདྲ་ཅིག་དྲག་ཡ་ལ་སྨན་འདི་འདྲ་ཞིག་སྤྲད་ན་ཡག་ག་འདུག་ལ་ད་མངོན་ཤེས་ཡོད་པ་ཡིན་ཙང་མངོན་ཤེས་ལ་ཐོགས་པ་མེད་པ་ཆགས་འགྲོ་གི་འདུག་བ། དེ་ཙང་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལ་དམིགས་ཡུལ་བྱེད་དགོས་རྒྱུ་མཚན་དེ་འདི་འདྲ་རེད་འདུག་བ། སེམས་ཅན་གྱི་སྡུག་བསྔལ་དེ་སོ་སོ་ལ་ཐར་ཡ་གི་སྙིང་རྗེ་ཆེན་པོ་འདི་མར་རྩ་བཞག་ནས་ཨ་ནི་སེམས་ཅན་ལ་ལྷག་བསམ་རྣམ་དག་གི་ཐོག་ཞབས་ཕྱི་ཞུ་བར་འགྲོ་ཡོང་དུས་ཞུ་ཡས་ཀྱི་ནུས་པ་མེད་ཡིན་དུས་ཙམ་པ་ད་འདི་ནུས་པ་དེ་ག་བ་འདུག་སངས་རྒྱས་ལ་འདུག་ལ་སླེབས་ཡོང་དུས་ཨ་ནི་སངས་རྒྱས་ལ་དམིགས་བྱས་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱས། དེ་གཉིས་ཀྱི་བློ་དེ་མཉམ་པོ་སླེབས་ཡོང་དུས་བྱང་ཆུབ་ཀྱི་སེམས་ཟེར་ད་གཞི་ནས་རྒྱུད་ལ་སྐྱེ་ཡོང་གི་འདུག་ངས་མདོར་བསྡུས་ར་ཞིག་ལབ་ན་དེ་འདྲ་ཞིག་མིན་འགྲོ་གི་ཤག་ཨོ་ད་དཔེ་མི་སྲིད་པའི་ཡག་པོ་ཤེས་སོང་ཁོ་དེའོ། དོན་དག་ཏོག་ཏོག་དཔེ་ཡག་པོ་ཤེས་སོང་ད་དེ། བྱང་ཆུབ་སེམས་ལ་བློ་སྦྱོང་ཟེར་ན་མ་ཟེར་ན་ད་ད་རོ་རེད། འདི་ལས་ལོགས་སུ་ཞིབ་བཤད་ཡ་ཡོད་མ་རེད། དོན་དག་ད་ཏག་ཏག་སླེབས་ཤག་ད་ང་ཚོ་ཡིན་ན་ཚིག་དེ་ལ་མ་ཚིག་འགྲེལ་རྒྱག་ད་ཁ་སང་མི་ནི་སོ་ཊ་དེ་སྨོན་ལམ་ཚོགས་པའི་སྐབས་ལ་ཆམ་པ་ན་སོགས་དེ་བྱེད་དུས་སྐད་དེ་ཏིས་དེ་རེད་གཙང་མ་ཞེ་དྲག་མི་འདུག་ད་དགོངས་དག་ལ་ཡ་ཡིན། ཨ་ནི་ད་དེ་འདྲས་རེད་ཤག་ང་ཚོ། སློབ་སྦྱོང་བྱེད་པའི་སྐབས་ལ་ནང་ཆོས་སྦྱོང་ཡོང་དུས་ད་སྦྱོང་སྟངས་དེ་ག་འདྲས་སྦྱོང་འདུག་ཟེར་བ་ཡིན་ན། ཚིག་དེ་ང་ཚོ་ཤེས་དགོས་ཡ་ཧ་ལས་པའི་གལ་ཆེན་པོ་རེད་ཤག་ད་ལྟ་མིང་ཚིག་ཅིག་འདུག་བ། དཔེར་ན། རྒྱུ་འབྲས་མན་ངག་བདུན་ཟེར་ལབ་ཡོང་དུས། དེའི་རྒྱུ་འབྲས་མན་ངག་བདུན་ཟེར་བ་དེ་ག་འདྲས་ག་འདྲས་རེད་འདུག་རེ་རེ་རེ་ཤེས་དགོས་ཡ་གལ་ཆེན་པོ་རེད་ཤག་བདག་གཞན་མཉམ་བརྗེ་ཟེར་བ་ལབ་ཡོང་དུས་དེའི་ཚིག་དེའི་དོན་དག་ག་རེ་འདུག་ཧ་གོ་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཤག་ཨ་ནི་དེའི་ཚིག་དེ་ཚོ་རིམ་པས་རིམ་པས་ཧ་གོ་འགྲོ་བ་ཡིན་ན། ཨ་ནི། སུའི་གི་གསུང་ཆོས་ཉན་པ་ཡིན་ན་གོ་གི་རེད་ལ། དཔེ་ཆ་ག་ཀློག་ན་གོ་གི་རེད་ལ། རྙིང་མ་བཀའ་བརྒྱུད་ས་སྐྱ་ཁྱད་པར་ཅི་ཡོད་མ་རེད། གང་ག་གོ་གི་རེད། ཚིག་དེ་ཧ་གོ་དགོས། ད་འདི་མ་ངེད་ཚོ་སློབ་ཚན་མ་རེ་རེ་རེ་འགྲོ་ཡོང་དུས་ཚིག་གཅིག་ནས་གཅིག་འགྲེལ་བ་རྒྱག་ཨེ་ཐུབ་ལྟ་ནས་འགྲོ་གི་ཡིན། དེའི་སྐབས་སུ་ངེད་ཚོ་ད་འདིའི་ནང་ལ་ཤེས་ཚད་མཐོ་ག་མཐོ་ག་ཡོད་རེད། དམའ་དམའ་ཡོད་རེད། སོ་སོ་ལ་དཔག་པའི་གི་དོགས་པ་ཅིག་དང་སོ་སོ་ལ་དཔག་པའི་གི་ད་ཤེས་འདོད་ཀྱི་ཡོད་རེད། དེ་ག་རེ་ཡིན་ན་ཁ་ཐུག་ཁོ་རང་དྲི་བ་གཏོང་རེད་བ། ངའི་དྲི་བ་ནི་ཆོས་ཞེ་དྲག་མི་འདུག་ད་དེ་ཆུང་དྲགས་མ་རེད་བས། ངའི་དྲི་བ་ནི་བསམ་བསམ་འདི་འདྲས་མེད་བ་ཅིག་སོ་སོ་ལ་དོགས་པ་ག་རེ་ཡོད་བ་ཡིན་ན་དྲི་བ་དེ་གཏོང་ཅིག་དང་པོ་དེ་ལ་ཚིག་དེ་ཤེས་དགོས་འདུག་ངེད་ཚོ། གཉིས་པ་དེ་ལ། གཞུང་དུ་ཆ་ཚང་མ་ལྟ་ས་དུས་སྡོམ་རྒྱག་དགོས་འདུག་ད་ལྟ་རྟ་མགྲིན་སྡོམ་བརྒྱབ་སོང་། འདིའི་ནང་ལོགས་ལ་དཔལ་གྱི་དྲུག་བསྡུས་བསྡུས་ཀྱི་སྡོམ་དེའི་ནང་ལ་འཛུལ་ཚར་ཡོད་རེད། དཔལ་གྱི་དྲུག་བསྡུས་བསྡུས་ཀྱི་དེའི་ནང་ལ་འཛུལ་ཚར་ཡོད་རེད། འདིའི་རྡོག་རྡོག་དེ་ཉར་ཡག་དགོས་འདུག་དང་པོ་ཚིག་དེ་ལ་ཚིག་འགྲེལ་གྱི་རྒྱག་གཉིས་པ་དེ་ལ་རྡོག་རྡོག་གི་ཨ་ནི་སྤྱོད་འཇུག་ལྟ་ན་དེ་ལེགས་ཀྱི་རེད་ལ། དབུ་མ་ལྟ་ན་དེ་ལེགས་རེད་ལ། དཔེ་ཆའི་མིང་ཁ་ཁ་ཙ་རེད་མ་གཏོགས་པ་ལ་ལེགས་ཡག་ཚིག་མ་འདྲ་མ་འདྲ་རེད་མ་གཏོགས་པ་ལ་དོན་དག་རྡོག་རྡོག་དེ་ལེན་ཚར་བ་ཡིན་ན། གར་ལྟ་ནི་བྱེད་པ་ཅི་ཡོད་མ་རེད། དེ་རེད་ཤག་དེ་ནི་དེ་རེད་ཤག་ནང་ཆོས་སྦྱོང་བའི་སྐབས་ལ་ང་ཚོ་སྐྱེ་བ་ཕྱི་མ་གཅིག་པུ་གཅིག་དང་སངས་རྒྱས་ཡ་གཅིག་པུ་གཅིག་འདིའི་བསམ་བློ་གཏོང་དེ་ཡག་མི་འདུག་རོ། དེ་བསམ་བློ་དེ་གཅིག་པུ་བསམ་བློ་གཏོང་དེ་བ་ཡིན་ན། ཨ་ནི་ང་ཚོ་ནང་ཆོས་སྦྱོང་ཡག་ལ་ཁ་ཐོག་ཁ་ཐོག་གི་ཕན་དང་གྲུབ་འབྲས་ག་རེ་མཐོང་ཡོད་ཞེ་པོ་ཞེ་པོ་ཅིག་མངོན་གསལ་ཆགས་མི་འདུག་རོ། ཨ་ནི་སོ་སོ་ཉི་མ་རེ་རེ་གི་ནང་ལོགས་ལ། ནང་ཆོས་སྦྱོང་བྱེད་སྦྱོང་པ་ལ་བརྟེན་ནས་སྒོམ་དེ་རྒྱབ་བྱེད་སྒོམ་རྒྱབ་པ་ལ་བརྟེན་ནས་སོ་སོ་སེམས་ལ་ཕན་ཐོགས་ག་རེ་ཡོང་འདུག་ནང་ཆོས་སྦྱོང་བ་ལ་བརྟེན་ནས་དེ་ཏིས་ཏིས་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་སེམས་ཟེར་བ་དེ་འགྱུར་བ་གཏོང་ཡ་དཔེ་ལས་སླ་བོ་རེད་ཤག་དེ་སེམས་ཟེར་བ་དེ་བཟོ་བཅོས་གཏོང་ཡ་དཔེ་ལས་སླ་བོ་རེད། སྡུག་ཅག་ཆགས་ན་ལས་སླ་བོ་ཞེ་པོ་སྡུག་ཅག་ཆགས་འགྲོ་ཡ་རེད་ཤག་ཡག་པོ་བཟོ་ན་ལས་སླ་བོ་ཞེ་པོ་ཅིག་ཡག་པོ་ཆགས་འགྲོ་ཡ་རེད་ཤག་ཨ་ནི་སོ་སོ་ཉི་མ་རེ་རེའི་ནང་ལ་དཀའ་ངལ་འདྲ་མི་འདྲ་ཡོང་བསྡད་ཡོད་རེད། ཨ་ནི་ཅིག་འདི་འདྲའི་འདྲ་བོ་ཅིག་བྱས་པ་ཡིན་ན་ང་ཚོ་བྱང་ཆུབ་ཀྱི་སེམས་ཟེར་བ་དང་ཨ་ནི་ཅིག་རྒྱུ་འབྲས་མན་ངག་བདུན་ཟེར་བ་འདི་འདྲའི་ཉམས་ལེན་བྱས་ན་ད་ཁྱོད་རང་ཚེ་འདི་ལ་ཕན་ཐོགས་ག་རེ་ཡོད། ད་ཁྱོད་རང་ལ་ག་རེ་ཕན་ཐོགས་ཡོད་རེད། ད་སྐྱེ་བ་ཕྱི་མ་ཡོད་དེ་མེད་ང་ཚོ་གི་སུ་གཅིག་གིས་མཐོང་ཐུབ་ཡོད་མ་རེད། ད་ལྟ་ཕན་ཐོགས་ག་རེ་འདུག་ད་ཁྱོད་རང་ཚོ་ལབ་སོང་བ་ཡིན་ན་ད་ཕན་ཐོགས་ཆེན་པོ་ཞེ་པོ་ཡོད་རེད། ག་རེ་ཡོད་རེད་ཟེར་བ་ཡིན་ན། གཞན་ལ་བསམ་ཤེས་ཡོད་པའི་མི་གཅིག་དང་གཞན་ལ་བསམ་ཤེས་མེད་པའི་གི་མི་གཉིས་མཉམ་དུ་གཅིག་འགྲོ་བ་ཡིན་ན། དཔེ་མི་སྲིད་པའི་གི་དེ་སེམས་ལ་ལྷུག་ལྷུག་ཡོད་མེད་ཀྱི་ཁྱད་པར་ཞེ་པོ་ཡོད་རེད། སེམས་ལ། མི་ལ་གཞན་དག་ལ་བསམ་ཤེས་ཁྱོན་ནས་མེད་ཀྱོག་མི་དེ་དཔེ་དངངས་སྐྲག་ཡོད་རེད། ག་དུས་ཡིན་ན་དངངས་སྐྲག་ཡོད་རེད་ཁོ། དཔེར་ན་ང་ཚོ་འདི་ཅིག་འགྲོ་བ་ཡིན་ན། ད་ཀྱི་ཟ་ཁང་ནང་འགྲོ་བ་ཡིན་ན་འདྲ། ཚོང་ཁང་ནང་འགྲོ་བ་ཡིན་ན་འདྲ། ད་གསུང་ཆོས་ཞུ་ག་འགྲོ་ཡ་ཡིན་ན་འདྲ། ད་གང་ལྟར་འཚང་ཁ་བརྒྱབ་ནས་འགྲོ་དགོས་ས་ཅིག་ཡོད་པ་ཡིན་ན། ད་ཁོ་རྗེས་ཀྱི་ལྷག་སོང་བ་ཡིན་ན་དཔེ་སེམས་ནང་ལ་སེམས་ཁྲལ་དངངས་སྐྲག་ཞེ་པོ་ཡོད་རེད། ཁོ་དང་པོ་དང་པོ་སླེབས་དགོས་པ་ཅིག་དང་། ཁོ་སྔོན་དང་པོ་ལ་སླེབས་དགོས་པ། ཁོ་གོང་ཡིན་ན་སླེབས་དགོས་པ། ཁོ་ཡག་ས་ཅིག་སླེབས་དགོས། དེ་ག་དུས་ཡིན་ན་སླེབས་མ་རེད་པ། ད་དེ་སླེབས་ཐུབ་མ་རེད་པ། དེ་སླེབས་ཡ་ཡོད་མ་རེད་པ། སེམས་ཁྲལ་དཀའ་ངལ་ཞེ་པོ་ཡོད་རེད། མི་གཞན་ལ་བསམ་ཤེས་ཡོད་ཀྱོག་མི་ཅིག་ཡིན་པ་ཡིན་ན་ལྷུག་ལྷུག་ཡོད་རེད། ཁོ་ག་རེ་ཟེར་ན། སོ་སོ་ལ་ག་རེ་དཀའ་ངལ་ཡོད་པ་དེ་གཞན་ལ་དཀའ་ངལ་ཡོད་རེད། མཚམས་རེ་སོ་སོ་ལ་གོ་སྐབས་རག་རེད། མཚམས་རེ་མི་གཞན་དག་ལ་གོ་སྐབས་རག་རེད། སུ་ཡིན་ན་རག་སྲིད་ཀྱི་རེད་བསམ་པ་ཡིན་ན་ཁོ་ལྷུག་ལྷུག་ཡོད་རེད་འདི་མི་དེ་ཚོ། ཨ་ནི་འདི་གི་རེད། ང་ཚོ་དུས་ཚོད་འདྲ་བོ་ཅིག་ག་རེ་ཡིན་ན་ཅིག་བྱས་བྱས་ནས་ཆུ་ཚོད་1་འདྲ་བོ་ཅིག་ཡང་ན་སྐར་མ་10་འདྲ་བོ་ཅིག་གི་སི་པིཆ་སྐད་ཆ་བཤད་ཡ་ཅིག་བཟོ་ཞུས་པ་ཡིན་ན། སྐར་མ་12་ས་13་ས་སྐར་མ་10་ཡས་དུས་ཚོད་བཟོ་ཡོད་པ་ཡིན་ན། སྐར་མ་10། 11། 12་འགྲོ་བ་ཡིན་ན། བསམ་ཤེས་ཁྱོན་ནས་མེད་ཀྱོག་ད་དཔེ་སེམས་ནང་ལ་དེ་ཞེ་པོ་ཡོད་རེད་པས། ད་ཆོ་ག་ཡོད། ད་ག་ཡི་ཟེར་རོ། ད་ཆོ་ག་ཡོད། ད་དུས་ཚོད་གཅིག་བཏང་མ་ད་ག་ཡི་ལབ་པ་རེད་པས། མི་གཞན་དག་ལ་ལབ་ཀྱི་རེད། སོ་སོ་སེམས་ནང་ལ་སྐྱིད་པོ་ཁྱོན་ནས་ཡོད་མ་རེད། དངངས་སྐྲག་ཞེ་པོ་ཅིག་ཡོད་རེད། ཁོ་རང་གཅིག་རང་བཞིན་ལྷན་སྐྱེས་ཀྱི་གཞན་ལ་བསམ་ཤེས་མེད་པའི་གི་རྟགས། གཞན་ལ་བསམ་ཤེས་འདྲ་བོ་ཡོད་ན་ཞེ་པོ་ཞེ་པོ་ཚོར་བ་ཡོད་མ་རེད། ད་གང་འདི་ག་ཚར་ད་བྱེད་ཡ་ཟེར་གི་ཡོད་མ་རེད་བསམ་བསམ་འདྲ་བོ་ཅིག་ཨ་ནི་ཁོ་རང་ཁོ་རང་ཅིག་ཕི་ལ་ཅིག་ཤེས་བསམ་དེ་ཅོག་ན་འགྲོ་ཐུབ་མེད་ས་རེད། ད་ཁོ་རང་ཁོ་རང་ཅིག་ཡིན་གྱི་རེད་བསམ་པའི་གི་ཅིག་འདུག་ང་ཚོ་སྤྱོད་འཇུག་ནང་ལ། གལ་ཏེ་སྐྱོ་ས་མེད་ན་ནི། དེ་ལ་མི་དགའ་ཞེས་ཅི་ཕན་ཟེར་ཡ་འདི་ཨ་ནི་ཉམས་ལེན་འདྲ་བོ་ཅིག་བྱེད་འདྲ་བྱེད་དུས་ང་ཚོ་དཔེ་དཀའ་ངལ་དཔེ་སླེབས་འདུག་དེའི་གི་སྟེང་ནས་སེམས་ཀྱི་སྟེང་ནས་སོ་སོ་གི་བང་རིམ་འདྲ་བོ་ཅིག་སྒྲིག་ཅིག་དེ་ན་ཏག་ཏག་སླེབས་མ་ཐུབ་པ། སོ་སོའི་ནུས་པ་རེད། རོགས་པའི་རེད། དུས་ཚོད་རེད། སླེབས་མ་ཐུབ། དངངས་སྐྲག་སི་ཊེ་རེ་སི་དང་ཌི་པི་རེ་ཤན་ག་ག་དེ་ནས་སླེབས་ཡོང་འདུག་ད་སོ་སོ་སླེབས་དགོས་བསམ་ས་དེ་བ་སླེབས་མ་ཐུབ་པ་ཅིག་ཨ་ནི་མཚམས་མཚམས་ལ་མི་གཞན་དག་ཡི་བཀག་ཡོང་རེད། མཚམས་མཚམས་དུས་ཚོད་ཡི་བཀག་ཡོང་རེད། ཨ་ནི་ཀྱི་ང་ཚོ་དུས་ཚོད་ཅིག་ལ་ཅིག་ལ་ཅིག་སླེབས་དགོས་པ་ནི་དེའི་བར་ལ་ཊ་ཕིག་དེ་འདྲ་འཇམ་དེ་འདྲ་བཀྱག་འོང་ན་ཨ་ནི་དཔེ་དངངས་སྐྲག་དེ་དཔེ་ཞེ་པོ་ཅིག་སེམས་ཁྲལ་དང་ཞེ་པོ་ཅིག་འདུག་ད་ཀྱི་སེམས་ལ་ལྷུག་ལྷུག་ཡོད་ཀྱང་མེད་དེ་ཚོ་ཡིན་ན། ཡ་ད་བྱེད་ཡ་ཟེར་གི་ཡོད་མ་རེད། ཡ་ད་ཁོ་ཁོ་རང་ཁོ་རང་དཀའ་ངལ་གྱི་རེད། ཕ་ཕྱོགས་དེ་མི་དེ་བཀག་དེ་ཅོག་འདྲ་བོ་ཅིག་བྱེད་དེ་ཅོག་ད་ཁོ་རང་ཁོ་རང་དཀའ་ངལ་གྱི་རེད་བསམ་བསྡད་པ་ཡིན་ན། དེ་ཙམ་གྱིས་གི་འདི་འདུག་ད་ལྟ་མི་ཚེ་འདིའི་ནང་ལོགས་ལ་ལྷུག་ལྷུག་བྱེད་ཡ་ལ་ཞེ་པོ་ཅིག་ཁྱད་པར་འགྲོ་གི་འདུག་ད་ལྟ་གཞན་ལ་བསམ་ཤེས་ཡོད་མེད་ཟེར་བ་དེ་གི་ཨ་ནི་གཞན་ལ་བསམ་ཤེས་ཁྱོན་ནས་མེད་པ་ཡིན་ན་གཞན་གྱི་དོན་དག་ལ་དུས་ཚོད་ཉུང་ཉུང་ཅིག་གཏོང་བ་ཡིན་ན། དཔེ་བསགས་ཚར། ང་དུས་ཚོད་དེ་འདྲ་གཏོང་གི་ངའི་དུས་ཚོད་འཕྲོ་བརླག་འགྲོ་སོང་ལབ་རེད། ཨ་ནི་གཞན་ལ་བསམ་ཤེས་ཡོད་ཀྱང་མི་དེ་གིས་ངའི་དུས་ཚོད་འཕྲོ་བརླག་འགྲོ་སོང་ལབ་མ་རེད། ཨ་ད་དུས་ཚོད་དཔེ་ཡག་པོ་བྱུང་སོང་། མི་ལ་དཔེ་ཕན་ཡག་པོ་ཐོགས་སོང་། ད་ང་དཔེ་ཡག་པོ་བྱུང་སོང་། མི་ཚེ་དོན་ལྡན་པ་བྱུང་སོང་། དཔེ་ཡག་པོ་བྱུང་སོང་ལབ། གཞན་པ་བཅས་ཀྱིས་གཞན་དག་དོན་དག་ལས་ཀ་ཅིག་ལས་དགོས་ཡོད་པ་ཡིན་ན་དེ་དངོས་གནས་ཀྱི་སོ་སོ་གི་འགན་ལ་མ་བབས་པ་ཅིག་ཡིན་ན་མཚམས་མཚམས་ལ་འདི་འདྲ་བྱེད་དགོས་པ་ཡོང་འདུག་བྱེད་འདོད་མེད་ཀྱང་བྱེད་དགོས་པ་འདི་འདྲ་ཡོང་འདུག་འདི་འདྲའི་སྐབས་སུ་ད་སེམས་ཁྲལ་ཤུགས་དུས་ཚོད་འཕྲོ་བརླག་ཤུགས་གཏོང་དེ་རིང་དཔེ་བསགས་སོང་། དེ་རིང་དུས་ཚོད་འཕྲོ་བརླག་ཁོ་བསམ་ཤེས་མེད་པའི་རྟགས་རོ། བསམ་ཤེས་ཡོད་ན་ཨ་ནི་ད་ཁོ་དུས་ཚོད་འགྲོ་འགྲོ་ཡོད་རེད། ད་བྱེད་ཡ་ཟེར་གི་ཡོད་མ་རེད། ད་དེ་འདྲ་ད་ང་དུས་ཚོད་དེ་ཕན་ཐོགས་ད་མི་ལ་ཕན་ཐོགས་ཟེར་ཡ་སོ། འོ་དེ་བྱེད་དུས་ཚེ་འདི་ལ་ཨ་ནི་ཀྱི་སེམས་ལྷུག་ལྷུག་ཡོང་ཡ་ཅིག་ད། ཤི་ཁ་ལ་མོ་ལ་དངངས་སྐྲག་མེད་པ་ཅིག་ད། སྐྱེ་བ་ཕྱི་མ་དེ་ང་ཚོ་གི་མཐོང་ཐུབ་མ་རེད་རོ། སུ་གཅིག་མཐོང་ཐུབ་མ་རེད། ད་ཁོ་ཡིད་ཆེས་སྟེང་ནས་འགྲོ་ཡ་རེད་མ་གཏོགས་པ་ལ། སྐྱེ་བ་སྔ་མ་ཕྱི་མ་ཟེར་བ་དེ་ཡིད་ཆེས་རང་སྟེང་ནས་འགྲོ་ཡ་རེད་མ་གཏོགས་པ་ལ། མིག་མཐོང་ཡ་ཡོད་མ་རེད། ད་ལྟ་དངོས་སུ་མཐོང་ཡ་འོ་ཅོག་འགྲེལ་བཤད་བྱ་ཡ་ཡོད་མ་རེད། ད་ནང་ཆོས་ཉམས་ལེན་བྱེད་པ་ལ་བརྟེན་ནས་གཞན་ཕན་གྱི་བསམ་མནོ། ཨ་ནི་བསམ་བློ་དང་བྱང་ཆུབ་སེམས་དང་སྙིང་རྗེ་སྒོམ་པ་ལ་བརྟེན་ནས། ད་ལྟ་སོ་སོ་ལ་ཚེ་འདི་ལ་ཕན་ཐོགས་ག་ཚད་འདུག་ད་སོ་སོས་བརྟག་དཔྱད་བྱེད་ཐུབ་རེད། ད་དེ་སློབ་སྦྱོང་ཏོག་ཙམ་བྱེད། ཨ་ནི་ཉམས་ལེན་ཏོག་ཙམ་བྱེད། སྔོན་མ་མ་འདྲ་བ་སོ་སོ་སེམས་ལ་ཏོག་ཙམ་འགྱུར་བ་འགྲོ་གི་འདུག་དང་མི་འདུག་སེམས་ཏོག་ཙམ་ལྷུག་ལྷུག་ཡོང་གི་འདུག་དང་མི་འདུག་མི་མཉམ་དུ་འགྲོ་བ་ཡིན་ན་ཏོག་ཙམ་མ་འདྲ་བ་ཡོང་གི་འདུག་ལམ་སང་བརྟག་དཔྱད་བྱེད་ཐུབ་རེད། ད་དེ་ཏོག་ཙམ་ཏོག་ཙམ་ཉམས་ལེན་བྱེད་གི་བྱེད་གི་བྱེད་པ་ཡིན་ན། ཨ་ནི་སོ་སོ་ལྷུག་ལྷུག་ཡོང་ཡ་ད་ཁྱད་པར་ཞུ། ད་མང་པོ་ཅིག་གྱོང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 ་བྱེད། ཤི་མ་ཤི་རྐྱང་བྱེད་རོ། ག་གེ་ཀྱི་གི་སྒོམ་རྒྱབ་ཡ་དང་ཉམས་ལེན་བྱེད་ཡ་དང་སོ་སོ་ལ་བརྟག་དཔྱད་བྱེད་ཡ་ག་གེ་ཀྱི་མ་བྱེད་ན། ད་ཁོ་གྲངས་ཀ་བསགས་དེ་ཡང་འདྲ་བོ་ཅིག་རེད། ད་ང་ཚོ་དེ་ཞེ་པོ་ཞེ་པོ་ཅིག་སྐྱེ་བ་རྗེས་མ་ཅིག་ཕན་ཡོད། ད་དེ་འདྲའི་ཅིག་མ་གཏོགས་ཚེ་འདི་ལ་ཕན་ཐོགས་ཅིག་མེད་པ་ཡིན་ན་ཏག་ཏག་ཅིག་རེད་ཡོད་མ་རེད། ད་གང་ལྟར་ཁྱོད་རང་གི་ཚེ་འདི་ལ་བསམ་བློ་གཏོང་སྟངས་དང་ཀུན་སྤྱོད་ལ་འགྱུར་བ་ཁྱོན་ནས་འགྲོ་གི་མི་འདུག་ན་ཚེ་ཕྱི་མ་ལ་ཡོད་མ་རེད། ད་རང་རེད། ཨ་ནི་མིའི་ཁོ་སེམས་ཁོ་རང་འགྱུར་བ་འགྲོ་གི་མ་རེད། སེམས་འགྱུར་བ་མ་སོང་ན་ཡར་རྒྱས་འགྲོ་བ་ལ་སེམས་འགྱུར་བ་འགྲོ་དགོས་ཡོད་ར། ཁྱོད་རང་ཚེ་འདི་ལ་འགྱུར་བ་གཅིག་འགྲོ་མི་འདུག་ན། ཅིག་ཉམས་ལེན་ག་ཚད་བྱས་པ་ཡིན་ན་སྤྱོད་པ་དེ་ད་རང་དེ་ནི་འགྲོ་མི་འདུག་ན་ཁྱོད་ཚེ་ཕྱི་མ་ལ་ག་གེ་ཅིག་ཡོད་མ་རེད། ད་རང་རེད་དེ། དེ་ཁོ་ད་རང་འགྲོ་ཤར་དེ་ཤེས་པ་དེ་རྒྱུད་དེ་ག་རང་ཤི་ཚར་མ་ཐག་ཏུ་ཁོ་གི་ཤེས་པ་དེ་འགྱུར་བ་ཧོབ་དེ་ག་ལ་འགྲོ་ཡ་ག་གེ་མེད་པ། རིམ་པས་རིམ་པས་ཡར་ཡར་རྒྱས་འགྲོ་ཡ་རེད་མ་གཏོགས་པ་ལ། འོ་དེ་བྱེད་དུས། ད་གང་ཐུབ་ཅི་ཐུབ་བྱེད་དགོས་ཡ་རེད་འདུག་ཞེ་པོ་ཞེ་པོ་བྱེད་ཐུབ་པ་རེད་རོ། དགེ་ཚོགས་འཇིག་རྟེན་འཁོར་བ་ཟེར་བ་དེ་ལ་འཚོ་གནས་བྱེད་དགོས་ཡོད་རེད། ཉི་མ་ཉི་མ་ཟླ་རེ་ཟླ་རེ་བིལ་སྤྲད་དགོས་ཡོད་རེད། ཞེ་པོ་ཞེ་པོ་ཆུ་ཆེ་ཡིན་ལ་ཧ་ཆེ་བ་ཡིན་ད། རོ་ཡ་དགེ་ཚོགས་ཆུ་ཆེ་ཡིན་ཟེར་བ་དེ་བ་ཡིན་ད་ཁ་ལག་སུས་སྤྲད་གི་རེད། ཆུ་ཆེ་ག་ཡིན་ད་ཅེ་ཡིན་ཞེ་པོ་ཆེ་དེ་ཧ་ཆེ་ད་ཁ་ལག་སྤྲད་གི་མེད་བ། མ་རེད། ཞེ་པོ་ཅིག་ཉམས་ལེན་པ་ཡིན་མདོག་མདོག་བྱས་དེ་ད་བིལ་སུས་སྤྲད་གི་རོ་ཡ། ཨ་ཡ་ད་ང་ཚོ་འདི་རེད་སོང་། ཤོག་གྲངས་དཔལ་གྱི་ 40། མ་རེད། 141། 141 རེད་བ། 104 ལ་བལྟ་ཤོག་ཁྱོད་ཚོ་ 104 ལ་བལྟ་ཤོག་རེད་བ། དྲི་དྲན་པ་ཟེར་བ་དེ། ད་དང་པོ་བྱང་ཆུབ་ཀྱི་སེམས་སྦྱོང་བའི་སྐབས་སུ་ང་ཚོ་རྟ་མགྲིན་གྱི་ཐ་ན་སྐྱེས་པ་ཤེས་སོང་། ད་ལྟ་དང་པོ་དེ་ལ་སེམས་ཅན་ཐམས་ཅད་མ་ཡིན་པ་སོ་སོ་ཡིས་ཧ་གོ་དགོས་རེད། བྱང་ཆུབ་སེམས་སྐྱེ་བ་ལ་རོ། མ་ཡིན་པ་དེ་ག་འདྲས་ཧ་གོ་དགོས་རེད་ཟེར་ན། སྐྱེ་བ་སྔ་མ་དང་ཕྱི་མ་ཁས་ལེན་དགོས་རེད། དེ་ཁས་མ་བླངས་ན་མ་ཤེས་ཡ་ཡོད་མ་རེད་ཟེར་བ། སྐྱེ་བ་སྔ་མ་ངས་མ་བྱས་མྱོང་རེད་བསམ་པའི་གི་མ་ཤེས་པ་ཟེར། ད་མ་བྱས་མྱོང་ཡོད་པ་ཡིན་ན། མ་ཟེར་བ་དེ་བཀའ་དྲིན་ཆེན་པོ་ཡིན་པ་དེ་ཚེ་འདིའི་ཨ་མ་ལ་བརྟེན་ནས་ཧ་གོ་རེད། དྲིན་དྲན་པ་ཟེར་བ་དེ་མ་ཤེས་དྲིན་དྲན་པ་ཟེར་རོ། མ་ཤེས་དྲིན་དྲན་པ་ཟེར་བ་གཉིས་རོ། ས་བཅད་གཉིས་རོ། རྒྱུ་འབྲས་མན་ངག་བདུན་ཟེར་བ་དེའི་ནང་ན་དང་པོ་དེ་ལ་སེམས་ཅན་ཐམས་ཅད་རང་གིས་མ་བྱས་མྱོང་པ། མ་བྱས་མྱོང་པ་ཤེས་པ་གཅིག་མ་ཤེས་པ་གཅིག་རོ། མ་ཤེས་པ་གཅིག་གཉིས་པ་དེ་ལ་དྲིན་དྲན་པ་གཅིག་རོ། ད་མ་བྱས་མྱོང་ཡོད་པ་ཡིན་ན་སེམས་ཅན་ཐམས་ཅད་བཀའ་དྲིན་ཆེན་པོ་ཆགས་བསྡད་ཡོད་རོ། དྲིན་དྲན་པ་གཅིག་གཉིས་པ་དེ་ལ། གསུམ་པ་དེ་ལ་དྲིན་གཟོ་བ་ཟེར་བ་དེ་དེ་རེད་དོ། དེ་དྲིན་གཟོ་བ་ཟེར་བ་གའུ་ས་ན་རོ་སོ། དྲིན་ལན་གཟོ་དགོས་ཡོད་ཟེར། དབྱིན་ཇིའི་ནང་ལོགས་ལ་ང་ཚོ་རི་ཕེ་སི་ལབ་མ་རེད། བཀའ་དྲིན་ཕར་དྲིན་ལན་འདྲ་བོ་ཕར་གཟོ་དགོས་ཡོད་རོ། འོ་དེ་དྲིན་གཟོ་བ་གཅིག་རོ། དྲིན་གཟོ་བ་གཅིག་གསུམ་གཅིག་རོ། མ་ཤེས་དྲིན་དྲན་དྲིན་གཟོ་བ་གཅིག་དེ་གཅིག་རོ། ད་དྲིན་གཟོ་བ་ཟེར་བ་དེ་ཁ་ཐོག་རེད་རོ། ས་བཅད་ད་ལྟ་དེ་ཁ་ཐོག་ལ་འགྲོ་བསྡད་ཡོད་ད། ད་འདི་ནི་རེད་ད། ཁ་སང་དེ་བ་ལ་སྐྱེས་ལ་རེད་སོ་སྤྲད་སོ། ད་འདི་རེད། བླང་དོར་ཟེར་བ་དེ་འདི་རེད། ཁྱོད་ཚོ་དཀྱིལ་མ་ཟེར་བ་ལ་སྐྱེས་འདུག་འདི་ནས་ལས་དྲིན་དྲན་པ་ཟེར། དེ་ནས་ལས་དཀྱིལ་མ་མ་ཟེར་བ་སྐྱེས་འདུག་པ་རོ་སྐྱེས་ལ་དྲིན་དྲན་པ་ཟེར། དེ་ནས་མ་དྲིན་དྲན་པ་གཅིག་དེའི་འོག་ལ་སྐྱེས་གཉིས་གསུམ་བཞི། བཞི་པ་ཐོབ་པ་གཅིག་རེད་བ། ཨ་ནི་བཞི་པ་ཐོབ་པ་ལ། ཨ་ནི་བླང་དོར་ལ་ལྟ་བའི་གི་མིག་གཏི་མུག་གིས་དྭངས་ཟེར་བ་དེ་གཅིག་རེད་བ། ད་ག་རེ་ཟེར་ན་ང་ཚོ་ལ་ལབ་ཡོད་རེད་བ། བླང་ཟེར་བ་དེ་སོ་སོ་གི་ཉམས་ལེན་བྱེད་ཡག་ག་རེ་ག་རེ་ཡིན་པ་དེ། སོ་སོ་གི་ལེན་ཡག་ག་རེ་ཡིན་པ་དེ་ཧ་གོ་གི་ཡོད་མ་རེད་ཟེར་བ། དོར་ཡག་དེ་ཕར་གཡུག་ཡག་འདྲ་བོ་བན་བྱེད་ཡག་དེ་ག་རེ་ཡིན་མིན་དེ་ཧ་གོ་གི་ཡོད་མ་རེད། ཧ་མི་གོ་བ་དེ་ག་རེ་ཟེར་ན་ལྟ། ད་ལེན་ཡག་ག་རེ་འདུག་ཕར་སྤོང་ཡག་ག་རེ་འདུག་ལྟ་བའི་གི་མིག་ལྟ་བུ་དེ། གཏི་མུག་གིས་དྭངས་ཟེར་བ་དེ། གཏི་མུག་ཟེར་བ་དེ་དེ་རོ། གཏི་མུག་མ་རིག་པ་ཨིག་ནོ་རན་སི་ཟེར་ཡག་ཅོ་འདི་གིས་མཐོང་བཅུག་ཡོད་མ་རེད་ཟེར་བ། ང་ཚོ་ཚོར་ཉམས་སུ་ལེན་ཡག་ག་རེ་འདུག་ཨ་ནི་ཕར་སྤང་ཡག་ག་རེ་འདུག་དྭངས་ཟེར་བ་དེ་མིག་ལོང་བ་ལ། བྷ་ལན་ཌི་ལབ་མ་རེད། མིག་ལོང་བ་ཆགས་བསྡད་པ་ལྟ་བུ་རེད་ལབ་རོགས་ང་ཚོ། དེ་འདྲས་རེད་བ་ད། ཚེ་འདི་ལ་བྱེད་དགོས་ཡག་གི་ཆོས་དེ་ཚོ་མ་བྱེད་པ་བྱེད་རོགས། མ་བྱེད་དགོས་ཡག་གི་རིགས་དེ་ཚོ་མང་པོ་ཅིག་བྱེད་བསྡད་ཡ་དེ་ཨ་ནི་མིག་ལོང་བ་དེ་གཅིག་པ་རེད། མིག་མེད་ཀྱོག་ཅིག་ཡིན་པ་ཡིན་ན་ཁོ་ལམ་ཁ་འགྲོ་དགོས་ས་དེ་བ་ལ་མ་འགྲོ་བྱེད། མ་འགྲོ་དགོས་ས་དེ་བ་ལ་འགྲོ་བསྡད་རོགས། དེའི་བཟོ་འདྲ་ཆགས་བསྡད་ཡོད་རེད། ཟབ་མོ་དམ་པའི་ཆོས་ཀྱི་འཁར་བ་དང་བྲལ་ཟེར་བ། ཟབ་མོ་ཟེར་བ་དེ་སབ་ཊལ་ཟེར་ཡ་དེ་རོ། ད་ཅིག་ཕྲ་མོ་ཕྲ་མོ་ཟེར་བ། དམ་པའི་ཆོས་ཟེར་བ་དེ་སྟོང་ཉིད་ལབ་རོ། ཨེམ་ཊི་ནེ་སི་ཟེར་ཡ་ཅོ་ངེད་ཚོ། སྟོང་ཉིད་ལྟ་བའི་གི་སྟོང་ཉིད་རྟོགས་པའི་གི་ཤེས་རབ་ཡོད་མ་རེད་ཟེར་བ། དཔེར་ན་སྟོང་ཉིད་རྟོགས་པའི་གི་ཤེས་རབ་དེ་སངས་རྒྱས་ས་ལ་འགྲོ་བ་ལ་འཁར་རྒྱུག་ཟེར་ཡ་ཅོ་ངེད་ཚོ། ཀེན་ལབ་རེད་ལ་མ་སོགས་ག་ཚོད་དབྱིན་ཇི་སྐད་ནང་ལ་ཨེ་འདྲ་བྱེད། མིའི་ཨ་ནི་འགྲོ་བ་ལ་རྒྱུག་པ་འདྲ་བོ་ཅིག་བསྟན་ནས་འགྲོ་གི་ཡོད། འོ་དེ་ནང་བཞིན་ང་ཚོ་སངས་རྒྱས་ས་ལ་འགྲོ་བ་ལ་སྟོང་ཉིད་རྟོགས་པའི་ཤེས་རབ་དེ་དགོས་ཀྱི་ཡོད་རེད། ཨ་ནི་མིའི་གཟུགས་པོ་ཐུང་ཐུང་མེད་ཀྱོག་ཅིག་ཡོད་པ་ཡིན་ན་ས་ཆ་གཞན་ལ་འགྲོ་བ་ལ་ཨ་ནི་འཁར་རྒྱུག་ལ་བརྟེན་ནས་འགྲོ་དགོས་རེད། དེ་དང་གཅིག་པ་གཅིག་རྐྱང་ཨ་ནི་ཆགས་བསྡད་ཡོད་རེད། ད་ང་ཚོ་དེ་ཡིན་པ་ཡིན་ཙང་མིའི་གཟུགས་པོ་ཐུང་ཐུང་མེད་ཀྱོག་ཅིག་ས་ཆ་གཞན་དུ་འགྲོ་བ་ལ་འཁར་རྒྱུག་བརྟེན་ནས་འགྲོ་དགོས་ཡོང་ན་འཁར་རྒྱུག་མེད་ན་འགྲོ་ཐུབ་མ་རེད་བ། འགྲོ་ཐུབ་མ་རེད། དེ་ནང་བཞིན་ང་ཚོ་སངས་རྒྱས་ས་ལ་འགྲོ་བ་ལ་སྟོང་ཉིད་རྟོགས་པའི་གི་ཤེས་རབ་དེ་དགོས་ཡོད་རེད། དེ་ང་ཚོ་ལ་ཡོད་མ་རེད། བོར་ཟེར་བ་དེ་བརླག་ལབ་ར་བརླག་སོང་ལབ་ར་ལོ་ཟེར་ཡ་དེ་ང་ཚོ་ད་གང་ལྟར་ཡོད་མ་རེད། མཐོ་རིས་དང་ཐར་པའི་གི་གར་སྟེགས་ལ་སྟེགས། ཆུ་དེ་འཁོར་བའི་གཡང་དུ་ལྷུང་། ད་དེ་འདྲས་ཀྱི་རེད་རོ། མཐོ་རིས་ཟེར་བ་དེ་མཐོ་རིས་ཟེར་བ་དེ་ག་འདྲས་ཀྱི་རེད་ཡ། ཁྱོད་ཚོ་མཐོ་རིས་དང་ཐར་པ་གཉིས་ལ་ག་འདྲས་ཀྱི་བཞག་ཡིན། སུ་ཡིན་ན་ཅིག་ལོབ་དང་ང་ཚོ་མཐོ་རིས་དང་ཐར་པ་གཉིས་དེའི་གི་ཆོས་ཚིག་དེའི་གི་ཐ་སྙད་ག་འདྲས་གཉིས་ལ་ཅིག་ལ་གོ་དགོས་རེད། མཐོ་རིས་ཟེར་བ་དེ་ག་རེ་ལ་གོ་དགོས་རེད། ཐར་པ་ཟེར་བ་དེ་ག་འདྲས་ཅིག་ལ་གོ་དགོས་རེད། སུས་ལབ་ན་འགྲིག་ང་ཚོ་ལབ་འོས་ལབ་བྱས་ན་དེ་ཕན་ས་རེད། ངེས་ཡག་ལ་ཁྱད་པར་ཡོད་ས་རེད། སུས་ལབ་ན་འགྲིག་དགེ་བཤེས་ལགས་མཐོ་རིས་ལབ་ན་མངོན་མཐོ་མ་རེད། འོ་དེ་རེད་དེ། མངོན་མཐོ་ལྷ་དང་མི་ཡི་ལྷ་དང་མི་ཡི་ལུས་རྟེན་ལ་མཐོ་རིས་ལབ་རེད། མཐོ་ཟེར་བ་དེ་མཐོན་པོ་ལབ་རོ། རིས་ཟེར་བ་དེ་རིགས་ལབ་རེད། ཀའིན་ཌི་ལབ་རེད། མཐོན་པོ་གི་རིགས་ལབ་རེད། རིས་ཟེར་བའི་གི་ཚིག་དེ་ང་ཚོ་དེ་ལབ་འདུག་མི་དེ་ཕྱོགས་རིས་ཞེ་པོ་འདུག་མི་དེ་ཕྱོགས་ཞེན་ཞེ་པོ་འདུག་མི་དེ་ཞེན་ཁོག་ཞེ་པོ་འདུག་ལབ་འདུག་ཕྱོགས་གཅིག་ལ་འགྲོ་ཡོད་པའི་གི་སྐད་ཆ་དེ་ལ་རིས་ལབ་རེད་རོ། ཁ་ཁ་ཅིག་ཕྱེ་འོང་དུས་ཁོ་རང་དེ་ལ་མཐོ་རིས་ཟེར། མཐོ་བའི་གི་རིགས་ཅིག་དང་དམའ་བའི་གི་རིགས་ཅིག་ཡོད་རོ། དམའ་བའི་གི་རིགས་དེ་ལ་དམྱལ་བ་ཡི་དྭགས་དུད་འགྲོ་སོགས་ལ་མར་རྒྱག་དགོས་རེད་རོ། མཐོ་རིས་ཟེར་བ་དེ་མི་དང་ལྷ་དང་ལྷ་མ་ཡིན་གསུམ་གི་ཨ་ནི་ལུས་རྟེན་དེ་ལ་ཨ་ནི་མཐོ་རིས་ལབ་རེད། མཐོ་རིས་མངོན་མཐོ་གི་ལུས་རྟེན་ལབ། དེ་ཅིག་རེད་བ། མཐོ་རིས་ཟེར་བ་དེ། ཐར་པ་ཟེར་བ་དེ། ཐར་པ་དེ་དགེ་བཤེས་ལགས་དེ་མི་ད་སངས་རྒྱས་ཀྱི་ལམ་ཁ་ལ་འགྲོ་ས་ཐར་པ་ཐོབ་ན། དེ་རེད། ནས་ཉོན་མོངས་དང་ཚང་མ་སྤངས་ཚར་ནས་ཐར་པ་ཐོབ་ཟེར། ད་རེད། ཉོན་མོངས་ཐམས་ཅད་ག་དུས་སྤངས་སོང་བ་ཡིན་ན། བདག་འཛིན་མ་རིག་པ་ག་དུས་སྤངས་སོང་ན། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ག་དུས་སྤངས་སོང་ན་ཐར་པ་ཟེར་བ་དེ་ཐོབ་ཡོད་རོ། ད་ཐར་རེད་ཟེར་དུས་ལི་པི་རེ་ཤན་ལབ་རོ། ང་ཚོ་ད་དེ་ཐར་རེད་ཟེར་ལབ། ག་ནས་ཐར་ཟེར། འཁོར་བ་ལས་ཐར་རེད་ཟེར་ལབ་རོ། Liberate from the samsara ཟེར་ན་ང་ཚོ་འཁོར་བ་ལས་ཐར་རེད་ཟེར་ལབ། ཐར་ཟེར་ལབ་འོང་དུས་འོ་དེ། ཨ་ནི་དེ་རེད་རོ། སྡུག་བསྔལ་ལས་ཐར། སྡུག་བསྔལ་ལས་ཐར། གོང་དུ་ང་དེ་གཅིག་གོ་ཚུལ་མ་སོང་། ཐར་པའི་གྲོང་དུ་ཁྲིད་པའི་ལ་འདི་ནས་ཚིག་འདི་ནི་མ་ཆད་མ་རོ་བ་གི་ལ་ང་ད་ལྟ་ང་རང་མགོ་ཨ་ལས་མ་ཆད་རེད་ཆད་རེད། ཨོ་ཆད་རེད། ཨོ་ད་ཆད་ཤག་ཆད་ཤག་ཐར་པའི་གྲོང་དུ་ཁྲིད་པའི་དགེ་བའི་བཤེས་གཉེན་གྱི་མིག་བུ་བོར་ཟེར་བ་ད་ག་རེད་ཤག་ཁྱོད་ཚོ་གྲོགས་ཁ་གི་ཏག་ཏག་ལབ་བྱས། གཞན་པ་དེ་ཚོ་ཁྱོད་ཚོ་ལྟ་ཡོད་ས་མ་རེད། ད་ཡི་གེ་ཡིན་ཤ་ཤ་ཞེས་འགྲོ་བྱ་ཡ་གི་ཡོད། འོ་དེ་ཅི་འདི་རེད་དོ། ཐར་པའི་གི་གྲོང་ཟེར་བ་དེ། དཔེར་ན་ང་ཚོ་གྲོང་ཁྱེར་ཟེར་དགོས་ན་འདྲ། སི་ཊི་ཟེར་དགོས་ན་ཨེ་འདྲ་ཡོད་རོ། ད་འདི་ལ་དཔེ་རྒྱག་ཡོད་རེད། ང་ཚོ་འཁོར་བ་པ་དེ་ཚོ་ཁོ་རང་ཚོ་འཁོར་བའི་གི་གྲོང་ཁྱེར་ཅིག་བཤད་ཡོད་རེད། ཐར་པ་ཐོབ་བསྡད་མཁན་དེ་ཚོ་ལ་ཐར་པའི་གྲོང་ཁྱེར་ཟེར་ལབ་རེད་རོ། ཁོ་རང་ཚོ་བསྡད་ས་དེ་ལ་ཐར་པའི་གྲོང་ཁྱེར་ལབ། ཁོ་རང་ཚོ་ལ་ཐར་པ་ཐོབ་བསྡད་མཁན་གང་ཟག་དེ་ཚོ་འགྲོ་ས་དེ་ལ་ཐར་པའི་གྲོང་ཁྱེར་ལབ། འདི་རུ་ཐར་པའི་གྲོང་ཁྱེར་དུ་ཁྲིད་པའི་ཁྲིད་མཁན་གྱི་ཡོད་རོ། གའིཌ་འདྲ་བོ་ང་ཚོ་ལམ་ཁ་ཁྲིད་མཁན་མི་གི་ཡོད། འོ་འདི་ཁྲིད་པའི་གི་དགེ་བའི་བཤེས་གཉེན་ཟེར་ལབ་རོ། དགེ་རྒན་ཟེར་བ་དེ་ད་ང་ཚོ་དཔེར་ན་ཆོས་བསླབ་མཁན་གྱི་དགེ་རྒན་དེ་ཚོ་ ཐར་པའི་ལམ་ལ་འཁྲིད་པའི་གི་ཨ་ནི་གའིཌ་ལྟ་བུ་རེད་ཟེར་ལབ་རོ། ད་དེ་རོ་ག་རེ་ཟེར་ན། ཆོས་འདི་འདྲས་འདི་འདྲས་རེད། དགེ་བ་འདི་འདྲས་རེད། སྡིག་པ་འདི་འདྲས་རེད་ཟེར་མ་ལབ་ན་ཨ་ནི་ཧ་གོ་གི་ཡོད་མ་རེད། ཁོ། དཔེར་ན་མི་གཅིག་ས་ཆ་མ་འདྲ་བ་ཅིག་ལ་འགྲོ་དགོས་ན་གའིཌ་འདྲ་བོ་ལམ་ཁ་ཁྲིད་མཁན་ཅིག་དགོས་རོ། དེ་ནང་བཞིན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་ཨ་ནི་ལམ་ཁ་འདི་འདྲས་འདི་འདྲས་ཟེར་ཆོས་བཤད་མཁན་ཅིག་དགོས་ཡོད་རོ། འོ་འདི་ལབ་པ་རེད། གྲོང་དུ་ཁྲིད་པའི་དགེ་བའི་བཤེས་གཉེན་གྱིས། མིག་བུ་བོར་ཟེར། མིག་བུ་ཟེར་བ་དེ་འདི་རེད། གའིཌ་འགྲོ་ར་རྨེག་མེད་ཀྱོག་མི་གཅིག་འདུག་འདི་ཁྲིད་མཁན་དེ་ལ་མིག་བུ་ལབ་རེད། རྨེག་མེད་ཀྱོག་མི་དེ་ཚོ་རྒྱུག་པ་འདྲ། ད་དེ་ཚོ་དེ་ལ་ཡིན་ན་སོ་སོ་གི་ཨ་རི་ལུང་པ་ཡིན་ན་སོ་སོ་རྒྱུག་པ་ཅིག་ཁྱེར་ནས་འདྲ་སླེབས་འོང་འདུག་དཀའ་ངལ་གང་མེད་དོ། རྨེག་མེད་ཀྱོག་དེ་ཚོ་ཁོ་ཚོ་ཏག་ཏག་འགྲོ་འདུག་དེ་ལ་སྐོར་ར་རྒྱབ་འགྲོ་མཁན་དཔེ་མང་པོ་འདུག་ད་ལྟ་ཀལ་ཧྥོ་ནི་ཡ་ང་ཚོ་ཆུ་ཚོད་གཡས་གཡོན་དུ་བ་ལ་གོམ་པ་རྒྱབ་འགྲོ་ས་ཞུ་འདུག་རྨེག་མེད་ཀྱོག་དེ་ཚོ་ཉག་སྐོར་ར་མི་འདུག་མི་སོ་སོ་རྒྱུག་པ་རེ་རེ་ཁྱེར་ཨམ་ཅོག་ལ་ཞེ་ཉན་ནས་འགྲོ་བསྡད་འདུག་ག་གི་འཁྲིད་མཁན་དེ་ཁོ་ཁོ་མི་འདུག་ཤ་སྐྱ་འགྲོ་འདུག་ད་གནའ་སྔ་མོ་ཡིན་ན་ཨེ་འདྲས་གི་མེད་པའི་གི་སྐབས་དུ་ད་ཁོ་ཚོ་ད་དེ་སི་ཊིག་དེ་ཚོ་ནང་ལ་ག་རེ་ཟེར་ན་གན་དེ་ཚོ་ནང་སྐད་རྒྱག་མཁན་ཡོད་ཀྱི་རེད། ཡ་དེ་ནས་འགྲོ་ཆོག་འདུག་དེ་ནས་འགྲོ་ཆོག་མི་འདུག་ཟེར་སྐད་རྒྱག་མཁན་ཡོད་ཀྱི་རེད། ཁོ་ཚོ་ཨམ་ཅོག་ཉན་འགྲོ་གི་འདུག་ང་ཚོ་སྔོན་མ་ཡིན་ན་ད་ཁྲིད་མཁན་ཅིག་དགོས་ཀྱི་ཡོད་ར། དེ་ལ་མིག་བུ་ལབ་རེད། མིག་བུ་བོར་ཟེར་ལབ་འོང་དུས་ལམ་ཁ་ཁྲིད་མཁན་དེ་གི་གཡུག་བཞག་པ་ཡིན་ན། ཨ་ནི་འགྲོ་ཐུབ་མ་རེད་བ། བོར་ཟེར་དུས་དེ་གི་བརླག་སོང་ལབ་པ་རེད། ཨ་ནི་རྨེག་མེད་ཀྱོག་ཁྲིད་མཁན་དེ་གི་ཨ་ནི་གཡུག་བཞག་པ་དང་གཅིག་པ་གཅིག་རྐྱང་རེད་ཟེར་ལབ་ང་ཚོ་རོ། བོར་ཟེར་བ་དེ་ཅ་ལག་ཅིག་བརླག་སོང་ཟེར་ལབ་རོ། ང་ཚོ་ཅ་ལག་ཅིག་བོར་སོང་ལ་བོར་བརླག་ཕྱིན་སོང་ལབ་མི་དེ། འདི་གཅིག་པ་གཅིག་རྐྱང་རེད། བརླག་སོང་ཟེར་བ་དེ་དང་ཅ་ལག་ཅིག་བརླག་སོང་། ཅ་ལག་ཅིག་བོར་སོང་། མི་ཅིག་བརླག་སོང་ཟེར་ཡ་ཅིག་དང་འོ་འདི་ལ་གོ་རེད། བོར་ཟེར་བ་དེ། དེ་དགེ་བཤེས་ལགས་ད་ལྟ་དགེ་བའི་བཤེས་གཉེན་དང་ནི་མིག་བུ་གཉིས་དོན་གཅིག་པ་འདྲ་བོ་ཆགས་རེད། ཨོ། མིག་བུ་ཟེར་བ་དེ་དཔེ་ཅིག་རེད་བ། ཨེག་ཛམ་པལ་ཅིག་རེད་བ། དགེ་བའི་བཤེས་གཉེན་ཟེར་བ་དེ་མི་ནིང་ཅིག་རེད་བ། ཨ་ནི་ལོང་བ་འཁྲིད་མཁན་ཨ་ནི་མི་ཅིག་ཡོད་རེད་བ་ཟེར། དགེ་བའི་བཤེས་གཉེན་དང་དེ་གཅིག་པ་གཅིག་རྐྱང་རེད། མིག་བུ་བོར་ཟེར་བ་དེ། བོར་ཟེར་བའི་གི་ཚིག་དེ་སྤྱིར་བཏང་གི་བརླག་སོང་བ་ལ་གོ་གི་རེད་རོ། གཡུག་བཞག་པ་ལ་གོ་གི་རེད་རོ། ཡང་ཁོ་གཡུག་སོང་ཟེར་ཏེ་ཅ་ལག་དེ་མར་གཡུག་ཟེར་དུས་བོར་ལབ་རེད་རོ། བོར་ཤོག་ལབ་རེད། ད་མཐོ་རིས་དང་ཐར་པའི་གི་ངལ་སྟེགས་ཟེར་བ་དེ་ག་ལབ་པ་ཟེར་ན་ངལ་གསོ་རྒྱག་ས་ལབ་རོ། ངལ་གསོ་རྒྱབ་ས། ངལ་གསོ་རྒྱབ་ས་ཟེར་རོ། ངལ་སྟེགས་ཟེར། སྟེགས་བུ་ཟེར་བ་དེ་འདི་རེད། ང་ཚོ་ས་ཏབ་ཏབ་ཏ་འགྲེམ་པ་སྟེགས་ཁ་ས་སྟེགས་ཟེར་དུས་སྡིངས་ཆ་ཟེར་ཡ་ཅིག་མི་འདུག་གཞས་འཁྲབ་ས་ད་ཨེ་འདྲས་གི་ཀོན་སར་ཊི་དེ་འདྲས་གཞས་འཁྲབ་ས་དེ་ཚོ་ལ་སྟེགས་བུ་ལབ་རེད། སྟེགས་བུ་ཟེར་བ་ཨེ་འདྲས་ཡག་སྟེ་ལྕགས་བཞག་ཆོག་དེ་ལ་སྟེགས་བུ་ལབ་རེད། སྟེགས་བུ། ངལ་སྟེགས་ཟེར་དུས་ཨ་ནི་ངལ་གསོ་རྒྱག་ས་ལ་ངལ་སྟེགས་ལ། སྡིག་གྱུར་ཏེ་འཁོར་བའི་གཡང་དུ་ལྷུང་ཟེར། ད་དེ་འདྲས་རེད། མཐོ་རིས་དང་ཐར་པ་ཐོབ། མཐོ་རིས་དང་ཐར་པ་ཐོབ་སའི་གི་ངལ་སྟེགས་དེ་ག་རེད། ང་ཚོ་ལུས་རྟེན་དེ་རེད། ང་ཚོ་ལུས་རྟེན་དེ། ང་ཚོའི་ལུས་རྟེན་དེ་ལ་བརྟེན་ནས་མཐོ་རིས་ཐོབ་ཐུབ་ཡོད་རེད། ང་ཚོའི་ལུས་རྟེན་ལ་བརྟེན་ནས་ཐར་པ་ཐོབ་ཐུབ་ཡོད་རེད། ང་ཚོའི་ལུས་རྟེན་ལ་བརྟེན་ནས་ཐམས་ཅད་མཁྱེན་པ་ཐོབ་ཐུབ་ཡོད་རེད། ངལ་སྟེགས་ལྟ་བུ་རེད་ཟེར་བ། ངལ་གསོ་རྒྱག་ས་ལྟ་བུ་རེད། ང་ཚོ་རོ་ད་ལྟ་ལུས་རྟེན་དེ། ཨ་ནི་སྡིག་གྱུར་ཟེར་དུས་ད་ཕི་ལ་མོ་གོང་ལ་ཀྱི་ཌན་སི་འདྲ་བོ་འདྲ་གཞས་འཁྲབ་ས་འདྲ་སྡིངས་ཆ་དེ་མར་མེད་པ་གཏོར་བཞག་པ་ཡིན་ན་ཨ་ནི་མི་དེའི་གོང་ལ་མར་ཟག་འགྲོ་གི་རེད་བ། རོ་ཡ། ཟག་འགྲོ་གི་རེད་བ། དེ་ནང་བཞིན་གྱི་ང་ཚོ་གི་ད་དུང་ད་ལྟའི་གི་ཐོབ་དེ་ཀྱང་ལུས་རྟེན་དེ་འཕྲོ་བརླག་གཏོང་བཞག་པ་ཡིན་ན་དམྱལ་བ་ལ་ལྷུང་འགྲོ་གི་རེད། དམྱལ་བ་ལ་མར་ཟག་འགྲོ་གི་རེད། ལྷུང་ཟེར་བ་དེ་ཨ་ནི་སྐྱུག་སྟེ་སྡིག་སྐྱུག་ཟེར། སྡིག་ཟེར་དུས་དེ་འདྲ་ཧིཊ་ཟེར་བ་ཞུ་བ་རེད་བ། ཞུ་བདེ་བ་དེ་འདྲ་རོ། སྡིག་ཟེར་བ་དེ། སྐྱུག་ཟེར་བ་དེ། དེ་རེད་རོ། རི་ཕིཊ་འདྲ་བོ་བྱེད་བདེ་བ་དེ་ལ་ལབ་རེད། སྐྱུག་ཟེར་དུས་ཟོབ་ཆུ་ཟོབ་ཆུ་གཏོང་འདུག་ལབ་འདུག་དེ་ཡི་ཁང་པ་དེ་ཟོབ་ཆུ་གཏོང་བསྡད་འདུག་རི་ཕིཊ་བྱེད་འདུག་ལབ་འདུག་འོ་དེ་སྐྱུག་སྟེ་འཁོར་བའི་གཡང་དུ་ལྷུང་། འཁོར་བ་ལ་མར་ཟག་འགྲོ་གི་ཡོད་རེད་ཟེར་བ། ཡ་ད་ཐར་པ་འགྲོ་སའི་གི་ཐར་པ་དང་ཐམས་ཅད་མཁྱེན་པ་ལ་ཡང་མ་འགྲོ་བ་བྱས་ནས་མར་ཟག་འགྲོ་གི་ཡོད་རེད་ཟེར་བ། ད་ནི་ང་ཚོ་དེ་ཅི། སྡུག་བསྔལ་གསུམ་གྱི་བཙོན་རར་འཁྱམས་པ། འདི་དག་སྡུག་བསྔལ་གསུམ་དེ་གར་བཞག་སྡུག་བསྔལ་གསུམ་དེ། སུ་ཡིས་སྡུག་བསྔལ་གསུམ་དེ་སྐྱེས་བཞག་སྡུག་བསྔལ་གྱི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ་རེད་བ། སྡུག་བསྔལ་གྱི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ་རེད་བ། འགྱུར་བའི་སྡུག་བསྔལ། འགྱུར་བའི་སྡུག་བསྔལ་གསུམ། ད་དེའི་གསུམ་དེ་ལ་ཕར་དོན་དག་ལ་འདྲ་བོ་ཅིག་བརྒྱབ་པ་ཡིན་ན། སྡུག་བསྔལ་གྱི་སྡུག་བསྔལ་ཟེར་བ་དེ་ག་འདྲས་ཅིག་བཞག་དགོས་རེད། འགྱུར་བའི་སྡུག་བསྔལ་ཟེར་བ་དེ་ག་འདྲས་ཅིག་བཞག་དགོས་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ད་ནམ་རྒྱུན་ང་ཚོ་དཔེ་ཆ་གང་གའི་ནང་ལ་དུས་ག་དུས་ཡིན་ན་སྡུག་བསྔལ་གསུམ་ཟེར་བ་དེ་སླེབས་བསྡད་ཀྱི་རེད། ད་ག་དུས་ཡིན་ན་ཐ་སྙད་དེ་སླེབས་བསྡད་ཀྱི་རེད། ད་སྡུག་བསྔལ་གསུམ་ལབ་ཡོང་དུས་ཨོ་སྡུག་བསྔལ་གསུམ་ཟེར་བ་འདི་འདྲས་ཅིག་ཡིན་ད་བསམ་བསམ་འདྲ་བོ་ང་ཚོ་སེམས་ནང་ལ་འཆར་ཡག་ཅིག་དགོས་རེད། ཨ་ནི་དེ་ཡོང་སོང་ན་ཨ་ནི་དཔེ་ཆ་ཁ་ལོ་ན་ཁྱད་པར་ཟེར་གྱི་ཡོད་མ་རེད། ཡ་ཨ་མ་ཟླ་བ་ཡིས་སྡུག་བསྔལ་གསུམ་དེ་ག་འདྲས་ཤེས། སྡུག་བསྔལ་གསུམ་དེ་འདི་རེད་བ་ལ། ཨ་ནི་དང་པོ་ནས་སོ་སོ་ལ་ཡ་ད་ན་ཚ་འདྲ་བོ་ཞིག་ཕོག་དེའི་སྒང་ལ་ཨ་ནི་འདིའི་སྒང་ལ་ཡང་བསྐྱར་ཨ་ནི་སེམས་དགོས་མ་རེད། ཨ་ནི་འགྱུར་བའི་སྡུག་བསྔལ་ལབ་ན་ད་ལྟ་སྐྱིད་པོ་བྱས་ནས་བསྡད་ཡོད་ན་ཨ་ནི་ད་ལྟ་ཡང་ཐབས་བརྒྱ་དགུ་བརྒྱ་ཨ་ནི་སྡུག་བསྔལ་ཅིག་སླེབས་ཡོང་དེ་ལ་འགྱུར་བའི་སྡུག་བསྔལ་རེད་བ། ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ། ད་དེ་གས་མ་སོང་། ད་གཞན་དག་གསུང་གི་ཡོད་ན་ཡང་། གཞན་པ་ཅིག་གསུངས། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་བ་དེ་ག་འདྲས་ཀྱི་ད་གཏམ་འདྲི་མི། དགེ་བཤེས་ལགས་ད་ངས་ཐབས་ཤེས། ཨོ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ད་ང་ཚོ་ད་དཔེ་ཆ་བཞག་ན་སྔོན་མ་ང་ཚོ་ཀོ་བིཌ་བྱུང་སོང་བ། འཛམ་བུ་གླིང་གང་ས་ལ་ཁྱབ་སོང་བ། འོ་དེ་གི་སྡུག་བསྔལ་འགྲོ་གི་རེད་བ། ཨོ་དེ་རེད་དེ་རེད། དེ་ཅི། ད་འདི་འདྲས་ཀྱི་རེད། ད་ད་ལྟ་ཨ་མ་ཟླ་བས་ཀྱི་ལབ་ཡིན། སྡུག་བསྔལ་གྱི་སྡུག་བསྔལ་ཟེར་བ་དེ་ནམ་རྒྱུན་ང་ཚོ་སྡུག་བསྔལ་ཟེར་ལབ་དེ་ཡ་སོ། ད་ང་ལ་སྡུག་བསྔལ་ཡོད། ང་ལ་དཀའ་ངལ་ཡོད་ཟེར་ལབ་དེ་ཡ། ག་རེ་ཡོད་ཟེར། དཀའ་ངལ་ག་རེ་ཡོད། སྡུག་བསྔལ་ག་རེ་ཡོད་ཟེར་བ་ཡིན་ན། ཁ་ལག་ཟ་ཡག་མ་རག་པའི་སྡུག་བསྔལ་ཡོད། ན་བའི་གི་སྡུག་བསྔལ་ཡོད། སེམས་ཁྲལ་ཡོད། ལས་ཀ་མ་རག་པའི་དཀའ་ངལ་ཡོད། ལས་ཀ་ཤོར་འགྲོ་བའི་གི་སྡུག་བསྔལ་ཡོད། དེའི་སྡུག་བསྔལ་དེ་ལ་སྡུག་བསྔལ་གྱི་སྡུག་བསྔལ་ཟེར་བ་དེ་ལ་གོ་དགོས་རེད། ད་ནམ་རྒྱུན་འཇིག་རྟེན་ཡོངས་གྲགས་ཀྱི་སྡུག་བསྔལ་ཟེར་བ་དེ། དཀའ་ངལ་ཟེར་བ་དེ་ལ་སྡུག་བསྔལ་སྡུག་བསྔལ་ཟེར་བ་དེ་གོ་རེད། འགྱུར་བའི་གི་སྡུག་བསྔལ་ཟེར་བ་དེ་ད་ལྟ་བདེ་སྐྱིད་རེད། ད་ལྟ་བདེ་བ་རེད། ཡིན་ན་ཡང་སྡུག་བསྔལ་ལ་སྡུག་བསྔལ་ཆགས་ཆོག་ཆོག་འདྲ་བོ། སྡུག་བསྔལ་ངོ་བོ་ལ་འགྲོ་ཆོག་ཆོག་འདྲ་བོ་ཅིག་ལ་འགྱུར་བའི་སྡུག་བསྔལ་ཟེར་ལབ། ཁོ་འགྱུར་བ་འགྲོ་ཆོག་ཆོག་ཅན་བྱེད་ཆོག་ཆོག་ཡོད་རོ། ཁོ་སྡུག་བསྔལ་གྱི་མ་ཊ་རན་སི་ཕོརམ་འགྲོ་ཆོག་ཆོག་འདྲ་བོ་དེ་ལ་བདེ་བ་ཅིག་ལ་འགྱུར་བའི་སྡུག་བསྔལ་ལབ། ག་རེ་ཟེར་ན་འགྱུར་བ་འགྲོ་གི་རེད་ཟེར་ལབ། སྐད་འདི་ཅི་འདྲ་བ་ང་ཚོ་ད་ལྟ་འདི་བྱས་བསྡད་པ་ཡིན་ན། ང་ཚོ་ད་ལྟ་གི་མི་དེ་ཚོ་ད་གྲོགས་པོ་གྲོགས་མོ་རེད། མི་ཚང་ཡིན་ན་རེད། ཨ་ནི་ག་རེ་ཡིན་ན། འཆམ་ཐག་ཆོད་སྐྱིད་ཐག་ཆོད་ཅིག་ཡོད་པ་ཡིན་ན། ད་ཕ་རོལ་རྗེས་ལ་ཁོ་འདི་མ་འཆམ་པ་དང་དཀའ་ངལ་ཅིག་སླེབས་ཀྱི་རེད་བ། སྐྱིད་པོ་ཡོད་དེ་ཡ་དེ་ལ་འགྱུར་བའི་སྡུག་བསྔལ་ལབ་རེད། ཁོ་ག་རེ་ཟེར་ན་སྡུག་བསྔལ་ལ་འགྱུར་ཆོག་ཆོག་འདྲ་བོ་ཅིག་རེད་ལབ། ད་ལྟ་འདི་ཚོ་ང་ཚོ་དེ་ཅིག་ཅིག་རེད་བ། གནམ་གཤིས་ཨ་ནི་ཅིག་ཕྱི་ལོགས་ལ་ཚ་བ་ཞེ་པོ་ཡོད་པ་ཅིག་རེད་བ། ཨ་ནི་ནང་ལོགས་ལ་ཡར་སླེབས་ཅིག་ཨེ་སི་འདྲ་བོ་གྲང་མོ་ཅིག་བཏང་ཅིག་ཨ་ནི་སྐྱིད་པོ་འདྲ་བོ་ཅིག་ཡོད་རེད་བ། ཡུན་རིང་པོ་ཅིག་གཏོང་བ་ཡིན་ན་ད་རུང་ཡང་སྡུག་བསྔལ་སླེབས་འོང་ར། ཨོ་ད་ཆགས་ཆགས་ལབ་ར། འོ་འདི་སྐྱིད་པོ་དེ་ལབ་རེད། ཁོ་སྐྱིད་པོ་འདྲ་བོ་དེ་ལ་མ་སྡུག་བསྔལ་ངོ་བོ་འགྲོ་ཆོག་ཆོག་ཅིག་ལ་ཨ་ནི་འགྱུར་བའི་སྡུག་བསྔལ་ཟེར་ལབ་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་བ་དེ་ད་ང་ཚོ་མགོ་ནས་རྐང་པ་བར་དུ་ལ་ད་ཡག་པོ་བརྟག་དཔྱད་བྱས་ན་སྡུག་བསྔལ་རང་རེད་ཟེར་ལབ་རེད། ད་ལྟ་ག་བདེ་བ་འདུག་བསམ་པ་ཡིན་ན་སྡུག་བསྔལ་ཆགས་ཆོག་ཆོག་སྔ་སྔ་ཕྱི་ཕྱི། ཁོ་སྡུག་བསྔལ་སླེབས་ཡ་ཡིན་རེད་ཟེར་ལབ། མགོ་ནས་རྐང་པ་བར་དུ་ཡང་ན་ན་ཚ་གཏོང་རེད། ཡང་ན་ལས་ཀ་སེམས་ལ་དཀའ་ངལ་སླེབས་རེད། ད་གང་ལྟར་ཆ་ཤས་ཡོངས་སུ་རྫོགས་པ་དེ་ལ་ཁྱབ་སྟེ་ཡོད་རེད་ལབ། སྡུག་བསྔལ་ཁྱབ་སྟེ་ཡོད་རེད་ཟེར། ག་འདྲས་ཁྱབ་སྟེ་ཡོད་རེད་ཟེར་བ། ལུས་རྟེན་འདི་ལས་དང་ཉོན་མོངས་ལ་བརྟེན་ནས་སྐྱེས་ཟེར་བའི་གི་ལུས་དེ་སོ་སོ་ལ་ཡོད་ན། ཨ་ནི་སྡུག་བསྔལ་ཡོད་ཡོད་རེད་ཟེར་ལབ་པ་ད། སྡུག་བསྔལ་ཡོད་ཡོད་རེད་ལབ་པ་ད། ང་ཚོ་འཇིག་རྟེན་འཁོར་བ་ཟེར་བ་དེ་ཨ་ནི་སྡུག་བསྔལ་ཡོད་ཡོད་རེད་ཟེར་ལབ་འདུག་ཨེ་འདྲས་ལབ་དུས་དེ། འདི་ལ་ཕན་ཐོགས་དཔེ་ཡོང་འདུག་ང་ཚོ། མི་དེ་ཚོ། ད་དཀའ་ངལ་འདུག་ད་སེམས་ཁྲལ་འདུག་ཟེར་ལབ་དུས་མི་མང་པོ་ཅིག་ད་ཡིན་དེ་ཡིན་འཁོར་བ་རེད་བ་ད། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ནང་ལ་ཚུད་དེ་ཡོད་རེད་ལབ་པ་ཡིན་ན། སེམས་ཤུགས་འདྲ་བོ་ཅིག་སླེབས་འདུག་ད་ཁོ། སྡུག་བསྔལ་ད་ཡོད་ཡོད་རེད་ད་ཅིག་ཞུ་ཞུ་ཅིག་མེད་པ་འགྲོ་འགྲོ་ས་མེད་པ། ཨ་ནི་ང་འཇིག་རྟེན་འཁོར་བ་ལ་བསྡད་དེ་ཡོད་རེད་བསམ་པ་ཡིན་ན། སེམས་ནང་ལ་དཀའ་ངལ་ཞེ་པོ་མ་སླེབས་པ་སེམས་ཤུགས་འདྲ་བོ་ཅིག་སླེབས་འདུག་དཀའ་ངལ་ཏོག་ཙམ་ཡོད་པ་ཡིན་ན། ད་ཨོ་ཙི་ཨོ་ཙི་ཡིན་གྱི་རེད་ཡ། ད་དེ་འདྲས་དེ་འདྲས་ཅིག་ཡིན་གྱི་རེད། ད་འཇིག་རྟེན་འཁོར་བ་ཟེར་བ་དེ་སྡུག་བསྔལ་མེད་ས་འགྲོ་ས་ཅིག་མེད་པ། ད་ཨོ་ཙི་ཨོ་ཙི་ཡིན་གྱི་རེད་ཟེར་ཡ་ཅིག་སླེབས་འདུག་སེམས་ཤུགས་ཅིག་དེ་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ལབ་རེད། སྡུག་བསྔལ་གསུམ་གྱི་བཙོན་ར་ཟེར་ལབ་དུས་བཙོན་ཁང་ལྟ་བུ་རེད་བ། ད་ཇེལ་ཟེར་ལབ་མ་རེད། བཙོན་ཁང་ནང་ལ་བཅུག་པ་ནང་བཞིན་བཅུག་ཡོད་རེད། ད་ང་ཚོ་སྡུག་བསྔལ་གསུམ་གྱི་ནང་ལོགས་ལ་ཚུད་དུ་ཡོད་རེད། འདི་འདྲའི་བྱས་ནས་ཐར་ས་ཅིག་ཡོད་མ་རེད། འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དང་སྡུག་བསྔལ་གྱི་སྡུག་བསྔལ་གསུམ་དེ་སྐོར་ར་བརྒྱབ་ནས། ད་བཙོན་ཁང་ནང་ལ་བཅུག་པ་དང་ཅི། བཙོན་ར་འཁྱམས་པ་འདི་དག་འཁྱམས་ཟེར་དུས་འདི་བྱས་ནས་ད་འཁྱམས་ཟེར་བ་དེ་རེད་ར། མི་འཁྱམས་དང་ཁྱི་འཁྱམས་དང་འདི་ལངས་འདུག་དོ། ཝན་ཌར་ག་ས་ག་ལ་འགྲོ་དེ་ག་དེ་འདྲ་དོ། དེ་ནང་བཞིན་རེད། ང་ཚོ་མཚམས་མཚམས་ལ་མི་ཡི་སྐྱེ་བ་འདྲ་ལེན། མཚམས་མཚམས་ལ་ཨ་ནི་ཁྱི་ཡི་སྐྱེ་བ་འདྲ་ལེན། མཚམས་མཚམས་ལ་བ་ཕྱུགས་སྐྱེ་བ་འདྲ་ལེན། མཚམས་མཚམས་ལ་དམྱལ་བ་ལ་འདྲ་སྐྱེ། མཚམས་མཚམས་ལ་ཡི་དྭགས་ལ་སྐྱེ། ཨེ་འདྲ་སྐྱེ་བ་དེ་ལ་འཁོར་བསྡད་ཡོད་རོ། ཝན་ཌར་ག་ས་ག་ལ་འགྲོ་བསྡད་ཡོད་རོ། འོ་དེ་འཁྱམས་པ་འདི་དག་སྐྱེ་ཞིང་འཕོས་པས་ཟེར་བ། སྐྱེ་ཟེར་བ་ད་ང་ཚོ་ཕ་མ་ནས་མར་སྐྱེ་གི་ཡོད་རོ། སྐྱེ་བ་དེ་ལ་སྐྱེ་ས་སྐབས་ད་ག་ཡ་ད་སྐྱེ་ནས་ཤི་ཟེར་བ་ད་སྐྱེ་ཚར་ནས་ཤི་གི་ཡོད་རོ། རོ། ཨ་ནི་འཕོས་ཟེར་ལབ་ཡོང་དུས་སྐྱེ་བ་སྔ་མ་ནས་ཕྱི་མ་ལ་ཊ་རན་སི་ཕོརམ་བྱེད་པ་དེ་ལ་སྐྱེ་བ་སྔ་མ་ནས་ཕྱི་མ་ལ་མར་འགྲོ་བ་དེ་ལ་འཕོས་ཟེར་ལབ་རེད། འཕོས་ཟེར་བ་དེ་དེ་རེད། སྐྱེ་བ་སྔ་མ་ནས་ཕྱི་མ་ལ་མར་འགྲོ་བ་དེ་ལ་ཡང་ན་ སྐྱེ་བ་སྔ་མ་བ་ཕྱུགས་ཡིན་ན་ད་ལྟ་མི་ལ་སྐྱེ་བ་ལེན་པ་དེ་ལ་ཨ་ནི་ཊ་རན་སི་ཕོརམ་བྱེད་ཀྱི་ཡོད་རེད་རོ། སྐྱེ་བ་སྔ་མ་ཨ་ནི་མི་ཡིན་ན་ཡང་ད་ལྟ་བ་ཕྱུགས་ཀྱི་སྐྱེ་བ་ལེན་ཡོད་རེད། དེ་འདྲའི་བྱས་ནས་སྐྱེ་ཞིང་འཕོས་པའི་ངོ་མ་ཤེས་པ་མ་གཏོགས། ད་དེ་འདྲའི་རེད་རོ། དཔེར་ན་དེ་ལ་ད་ལྟ་དེ་ཨ་འདྲ་ཅིག་ཡོད་ངེད་ཚོ། བོད་ལ་དཔེ་དེ་འདྲ་ཅིག་ཡོད་རེད་རོ། ཕ་ཤ་ཟ་ཞིང་ཨ་ནི་མ་ལ་སྡང་། ལས་ངན་དགྲ་བོ་པང་དུ་བླངས་ཟེར་ཡ་དཔེ་ཅིག་ཡོད་རེད། བོད་པའི་སྐད་ནང་ལ་ཚིག་ཉུང་ཉུང་བྱས་ནས་དཔེ་སྙིང་རྗེ་པོ་བྱ་ཞོར་ད་དེའི་ཉམས་ལེན་ཞུ་གི་རེད། ཕ་ཤ་ཟ་ཞིང་མ་ལ་སྡང་ཟེར་ལབ་རེད། ལས་ངན་དགྲ་བོ་པང་དུ་བླངས་ཟེར་རེད། ད་དེ་ག་འདྲ་ཅིག་བྱེད་རེད་ཟེར་ན། སྔོན་མ་དེ་འདྲ་ཅིག་བྱེད་འདུག་ད་མི་ཅིག་ཡོད་པ་ཅིག་ཁོ་རང་ཨ་ནི་ཅིག་ད་ལུག་འདྲ་བོ་ཅིག་ཁོ་རང་ལུག་འདྲ་བོ་ད་ར་འདྲ་བོ་ཅིག་ཡོད་རྒྱུ་ར། དེ་ཕར་བསད་བྱས། དེའི་ཤ་དེ་མར་བཙོས་བྱས། དེ་ཟ་བྱས། ཨ་ནི་ཁོ་རང་མི་དེ་དེའི་ཤ་དེ་ཟ་བྱས། ཨ་ནི་འདི་ཟ་བསྡད་པའི་སྐབས་ཐོག་ལ་ཁྱི་ཅིག་གིས་ཨ་ནི་ཁོ་གི་ཤ་དེ་དེ་ནི་ལ་རྐུ་མ་རྒྱབ་ཁྱེར་འགྲོ་འདུག་ཟ་བསྡད་པའི་སྐབས་ལ་ད་ཁོ་ལག་པ་ལ་འཕྲོག་པའི་བཟོ་འདྲ་ཁྱེར་འདུག་ཁོ་ཁྱི་དེ་ལ་རྡོ་གཞུས་བསྡད་འདུག་ཨ་འདྲ་བྱས་ནས་རྒྱུག་པ་གཞུས་བསྡད་འདུག་ཁྱི་དེ་རྒྱུག་པ་གཞུས་བསྡད་འདུག་ཨ་ནི་ཁོ་རང་གི་སྤུ་ཅིག་ད་ཞེ་པོ་ཅིག་རྩ་ཆེན་པོ་བྱས་ནས་འཇུས་བསྡད་འདུག་ཁོ་རང་གི་སྤུ་དེ་ད་རྩ་ཆེན་པོ་བྱེད་རོགས་ཡ། ཕ་མ་སུ་དང་སུ་ཡིན་པ་ཡིན་ན་ཨ་ནི་ཁོ་རང་གི་རྩ་ཆེན་པོ་བྱས་ནས་འཇུས་བསྡད་འདུག་ཨ་ནི་དེ་འདྲ་བྱས་བསྡད་ས་ཅིག་མཐོང་འདུག་ཨ་ནི་བླ་མ་ཅིག་གིས་དེ་འདྲ་ལབ་འདུག་ད་ཁྱོད་རང་ཤ་ཟ་བསྡད་ཡག་གི་ལུག་དེ་ཁྱོད་རང་སྐྱེ་བ་སྔོན་མའི་གི་པ་ཕ་རེད་ཤག་ཟེར། ཁྱོད་རང་གི་པ་ཕ་རེད་ཤག་ཟེར། ཨ་ནི་ཤ་འཕྲོག་འགྲོ་གི་ཁྱི་དེ་ཁྱོད་རང་སྐྱེ་བ་སྔོན་མའི་ཨ་མ་རེད་ཤག་ཟེར། ད་ལྟ་ཁྱོད་རང་གི་སྤུ་ཞེ་པོ་ཅིག་རྩ་ཆེན་པོ་བྱས་ནས་འཇུས་བསྡད་ཡག་དེ་སྐྱེ་བ་སྔ་མ་ཁྱོད་རང་གི་དགྲ་རེད་ཤག་ཟེར། ཨེ་ནི་མི་རེད་ཤག་ཟེར། ཨ་ནི་ཁྱོད་རང་གི་ངོ་མ་ཤེས་ཙམ་རེད་མ་གཏོགས་པ་ལ་ཕ་ཡི་ཤ་ཟ། མ་ཉེས་རྡུང་གཏོང་། དགྲ་དང་པང་ཁ་ལ་འཇུས་བསྡད་ཀྱོག་དེ་འདྲ་ཅིག་རེད་ཤག་ཟེར། ཁྱོད་རང་ཕ་ཤ་ཟ་ཞིང་མ་ལ་སྡང་། ལས་ངན་དགྲ་བོ་པང་དུ་བླངས་ཟེར་བ་ཅིག་ལས་ངན་པའི་དབང་གིས་དགྲ་དེ་ཨ་ནི་པང་ཁ་ལ་འཇུས་བསྡད་འདུག་འདི་རེད། དེ་ལབ་ཡོད་རེད། ད་ལྟ་དེ་ག་ལབ་ཡོད་ཟེར་ན་དེ་འདི་ལབ་རེད། སྐྱེ་བྱེད། ད་ལྟ་དེ་ལ་སྐྱེ་བ་འདི་ལོག་རོ། སྐྱེ་བྱེད། ཤི་བྱེད། ཡིན་ནས་མ་ཤི་བྱེད་དེ་ལ་སྐྱེ་ཡོད་རོ། འཕོ་ཟེར་ལབ་འོང་དུས་ཨ་ནི་ཡིན་ནས་ཤི་ཚར་དུས་དེ་ལ་སྐྱེ་བ་ལོག་ཡོད་རོ། འཕོ་བྱེད། ངོ་མ་ཤེས་པ་ཟེར། ད་ངོ་ཤེས་ཡོད་མ་རོ་ཡ། དེ་ངོ་ཤེས་མ་རོ། ད་ཁོ་སྐྱེ་བ་སྔ་མ་འདི་དེ་ལ་སླེབས་ཚར་རེད། ཨ་ནི་དེའི་ལུག་དེ་ཁོ་རང་པ་ཕ་ཡིན་མིན་ཧ་གོ་གི་མ་རེད། ཁྱི་དེ་ཁོ་རང་ཨ་མ་ཡིན་མིན་ཧ་གོ་གི་མ་རེད། ཨ་ནི་སྤུ་དེ་ཁོ་རང་གི་དགྲ་ཡིན་མིན་ཧ་གོ་གི་མ་རེད། ཨ་ནི་སྐྱེ་ཞིང་འཕོས་པས། སྐྱེ་བ་སྔ་མ་ནས་ཤི་བྱེད། འདི་ལ་སྐྱེ་བྱེད། ཨ་ནི་འདི་ལ་སྐྱེ་བ་ཊ་རན་སི་ཕོརམ་བྱེད་བྱེད། དེ་འཕོས་པའི་གི་རྒྱུ་མཚན་ལ་བརྟེན་ནས་པས་ཟེར་བ་དེ་རྒྱུ་མཚན་རེད་རོ། ད་ལྟ་ག་ལ་འཕོས་པའི་གི་ངོ་མ་ཤེས་པ་མ་གཏོགས། ད་ངོ་ཤེས་ཡོད་མ་རེད་རོ། ངོ་མ་ཤེས་པ་མ་གཏོགས་ཚེ་རབས་མང་པོ་རང་རང་ལ་ཕན་བཏགས་པས་ཟེར་རོ། ད་སེམས་ཅན་ཐམས་ཅད་དེ་ག་རང་རེད་ཟེར་རོ། ང་ཚོ་མི་སུ་དང་སུ་ཡིན་ན། སོ་སོའི་དགྲ་ཡིན་ན་རེད། སོ་སོ་གི་ག་རེ་ཡིན་པ་ཡིན་ན། ངོ་མ་ཤེས་ཙམ་རེད་མ་གཏོགས་པ་ལ་སྐྱེ་བ་སྔོན་མ་མང་པོ་ཅིག་ལ་སོ་སོ་མ་བྱས་མྱོང་ཡོད་རེད། རོ། ངོ་མ་ཤེས་ཙམ་རེད། ད་ཉམས་ལེན་བྱེད་དུས་དེ་འདྲ་བྱེད་དགོས་རེད་ལབ་ཡོད་རོ། མཚམས་མཚམས་ལ་དགྲ་དེ་འདྲས་ད་སོ་སོ་གི་ཅིག་མ་དགའ་བ་ལ་དཔེ་ཞེ་པོ་ཅིག་ཁོང་ཁྲོ་ལངས་ནས་ཞེ་པོ་ཅིག་རོ། ལན་པོ་ཚེ་ཞེ་པོ་ལོག་མ་ཐུབ་པ་ཅིག་རོ། སོ་སོ་སེམས་ལ་སྐྱིད་པོ་མེད་པ་ཆགས་རེད་རོ། མ་མཐའ་ལ་མཚན་ཡང་གཉིད་མ་ཁུག་པ་ཅིག་རོ། ཨ་ནི་ཨེ་འདྲའི་གི་རྩ་ལ་པོ་འདི་ཉམས་ལེན་དེ་ཅི་བྱ་བ་ཡིན་ན། ཨ་ནི་ད་ལྟ་སོ་སོ་སེམས་བདེ་སྐྱིད་ཡོད་རེད་རོ། ག་རེ་ཟེར་བ་ཡིན་ན། ད་ངས་ཁོ་ལ་ཡིད་ཆེས་མི་ཉན་ལན་པོ་ལོག་དགོས་ཡ་ཟེར་གང་མི་འདུག་སྐྱེ་བ་སྔ་མ་ཐ་བ་ལ་ངས་ཨ་མ་བྱས་ཡོད་ཀྱི་རེད། སྐྱེ་བ་སྔ་མ་ཐ་བ་ངས་པ་ཕ་བྱས་ཡོད་ཀྱི་རེད། འདིས་ང་ཕན་མང་པོ་ཞེ་པོ་ཅིག་ཐོགས་ཚར་ཡོད་ཀྱི་རེད། ད་ལྟའི་ཚེ་འདི་ལ་ང་ཁོ་གི་ཡག་པོ་བྱས་མི་འདུག་དེ་གང་མི་འདུག་བསམ་པའི་གི་བསམ་བློ་དེ་གཏོང་བྱ་བ་ཡིན་ན། བསམ་བློ་དེ་འདྲས་གཏོང་དགོས་རེད་ཟེར་ལབ་རོ། གང་ག་དེ་ལ་མ་ཡིན་པ་ལྟ་དགོས་དུས་ལྟ་ཐོག་དེ་འདི་འདྲས་ལྟ་དགོས་རེད་ཟེར་ལབ། ཚེ་རབས་མང་པོ། ཚེ་རབས་ཟེར་བ་དེ་ད་སྐྱེ་བ་སྔོན་མ་རབས་ཟེར་བ་དེ་ར་ཕ་ས་རབས་ཟེར་བ་དེ་མང་པོ་གི་དོན་དག་རེད་རོ། ཚེ་རབས་མང་པོ་ཟེར་སྐྱེ་བ་སྔ་མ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 ་མང་པོ་ཞིག་ལབ་རོ། མང་པོར་རང་ལ་ཕན་བཏགས་པས། མ་བྱས་མྱོང་ཡོད་ན་མི་གི་ཕན་བཏགས་ཡོད་ཡོད་རོ་ཡ། ཨ་ནི་དྲིན་ཆེན་གྱི་ཕ་མ་ཤ་སྟག་ཡིན་པས། ཕ་བྱས་མྱོང་བ་རེད། མ་ཡང་བྱས་མྱོང་བ་རེད། ཤ་སྟག་ཟེར་བ་དེ་ང་ཚོ་ཧ་གོ་འདོད་ཁྱོད་ཚོ་གི་ག་རེ་ཟེར་བ་ཡིན་ན། ད་འདི་རེད་རོ། རྐྱང་རྐྱང་ཟེར་ཡ་ཅོ་ང་ཚོ་གི་འདི་རེད། སྐད་ཆ་བཤད་དུས། ཨ་ནི་བོད་པ་རྐྱང་རྐྱང་རེད་ཤག་དེ་ལ་དབྱིན་ཇི་གཅིག་མི་འདུག་ཟེར་ཡ་ཅོ། འོ་འདི་ལ་འོ་རོ། ཚེ་རབས་སྔོན་མ་ལ་ཕ་མ་བྱས་མྱོང་པ་རྐྱང་རྐྱང་རེད་ཟེར་ཡ་ཅོ། ཕ་སྐད་ནང་ལ་འོ་དེ་རེད། སྔོན་མ་གི་མ་བྱས་མྱོང་པ་རྐྱང་རྐྱང་རེད་ད། མ་བྱས་མ་མྱོང་པ་གཅིག་ཡོད་མ་རེད་ད་ཟེར་ཡ་ཅོ། འོ་འདི་ལ་འོ་ཤ་སྟག་ཟེར་བའི་གི་ཚིག་དེ། ཤ་སྟག་ཡིན་པས། མ་དེ་རྣམས་ཀྱིས་ཀྱང་། བུ་བདག་ལ་ མི་རེ་ན་སུ་ལ་རེ་ཟེར་བ། ད་དེ་ཚོ་གི་སྐྱེ་བ་སྔ་མ་སོ་སོ་གི་མ་བྱས་མྱོང་པ་རྐྱང་རྐྱང་རེད་དེ་ཡོད་རེད། ད་ལྟ་ཁོ་གི་ང་ལ་རེ་བ་རྒྱག་འདུག Of course རེད་བ། ཡིད་དེ་ཡིན་ཟེར་བ། ང་ལ་རེ་བ་མི་རྒྱག་སུ་ལ་རེ་བ་རྒྱབ། ཨ་ནི་སྐྱེ་བ་སྔ་མ་ཁོ་རང་གིས་ང་ལ་མ་བྱས་མྱོང་ཡོད་རེད་ཟེར་བ། བདག་ལ་མི་རེ་སུ་ལ་རེ་ཟེར་ལབ་འོང་དུས། རེ་བ་རྒྱབ་དགོས་རེད་ཟེར་བ། ཨེགས་པེག་ལབ་མ་རེད། ཡིན་དེ་ཡིན་ཟེར་ཡ་ཅིག་འོ་དེ་ཅིག་བུ་བདག་ལ་མ་དེ་རྣམས་སྐྱོང་བའི་གི་འཁོར་མ་བབས་ན་གཞན་སུ་ལ་བབས། འདི་རེད་རོ། བུ་བདག་ལ་ཟེར་བུ་ང་ལ་ཟེར་ལབ་རོ། ད་སྐྱེ་བ་སྔ་མ་སེམས་ཅན་ཐམས་ཅད་ཀྱི་ཨ་ནི་སེམས་ཅན་ཐམས་ཅད་སོ་སོ་མ་བྱས་མྱོང་ཡོད་པ་ཡིན་ན་མ་དེ་རྣམས་ཀྱི་བུ་ཆགས་ཏེ་ཡོད་རོ་སོ་སོ། བུ་བདག་མ་དེ་རྣམས་སྐྱོང་བའི་ཟེར་ལབ་འོང་དུས་སྐྱོང་ཟེར་བ་དེ་རེད་རོ། ལུག་ཨཕ་ཊར་ཟེར་ཡ་དེ་རེད་རོ། ཊེག་ཀེར་ཟེར་ཡ་འདྲ་བོ་ད་དེ་འདྲའི་ལ་ལབ་ན་འགྲིག་གོ་རོ། ག་རེ་ཟེར་ན་བྱམས་སྐྱོང་བྱེད་ལབ་འདུག་ཕ་མའི་གི་བྱམས་སྐྱོང་ས་ག་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ང་སྐྱོང་ཟེར་བ་དེ་ཨ་ནི་ལུག་ཨཕ་ཊར་དང་ཊེག་ཀེར་ཟེར་ཡ་ད་གང་ལྟར་བྱམས་སྐྱོང་བྱེད་ཟེར་བ། འཁོར་མ་བབས་ན། འཁོར་ཟེར་བ་དེ་དེ་རེད་རོ། འགན་འཁུར་མེད་པའི་གི་སྐད་ཆ་བཤད་འདུག་ལབ་འདུག་འཁོར་ཟེར་བ་དེ་འགན་ཡོད་རེད་ཟེར་ལབ་རོ། འགན་མ་བབས་ན་སུ་ལ་བབས་ཟེར་ལབ་འོང་དུས་ད་སྐྱེ་བ་སྔོན་མ་སོ་སོ་ཕ་དང་མ་བྱས་མྱོང་པ་རྐྱང་རྐྱང་རེད། ད་ལྟ་ངེད་ཀྱིས་ཁོང་ཚོ་ལ་རོགས་པ་བྱེད་པའི་གི་འགན་དེ་ང་ལ་ཡོད་རེད། ངས་འགན་དེ་འཁུར་དགོས་རེད་ཟེར་ཡ་ཅོ། འགན་འཁུར་ཟེར་ཡ་ཅོ། རོ། འགན་འཁུར་ཟེར་བ་ད་ཧ་གོ་འདུག་ཁྱེད་ཚོ་གི་ཧ་གོ་འདུག་དེ་ད་ཧ་གོ་འདུག་ག་རེ་ཟེར་ན། ངེད་ཀྱིས་འགན་འཁུར་དུས་ལས་ཀ་དེ་ཆ་ཚང་ངས་འགན་འཁྱེར་ཡོད་ཟེར་ཡ་ཅོ། འོ་འདི་ཨ་ནི་ངེད་ཀྱི་ཕ་མ་དེ་རོགས་པ་བྱེད་ཡ་དེ་ངས་འགན་འཁྱེར་དུས་གཞན་པ་སུ་གིས་འགན་འཁྱེར་ཡོད་མ་རེད་ཟེར་ཡ་ཅོ། འོ་འདི་སེམས་ཅན་ཐམས་ཅད་ལ་ཨ་ནི་རོགས་པ་བྱེད་ཡ་དེ་འགན་དེ་སོ་སོ་ལ་བབས་ཏེ་ཡོད་རེད། ང་ལ་མ་བབས་ན་གཞན་སུ་ལ་བབས། འགན་དེ་ང་ལ་བབས་ཏེ་ཡོད་རེད་ཟེར་བ་ཅིག་ཁྱེད་ཚོ་དྲི་བ་འདུག་ན་དྲི་བ་གཏོང་འདུག་ཅི་ཡ་ང་ཚོ། དྲི་བ་ག་ཚོད་གཏོང་བ་ཡིན་ན་གཏིང་ཟབ་པ་མང་ཤེས་རེད། དོགས་པ་ག་ཚོད་མང་སོང་ན་ཨ་ནི་མང་ཤེས་རེད། སོབ་སོབ་ཀྱི་འགྲོ་ཟེར་ན་སོབ་སོབ་ཀྱི་ཆགས་འགྲོ་རེད། ད་ག་ག་གཞུག་ལས་སློབ་ཚན་སོང་ཟེར་དུས་ག་གེ་མཐོང་ཡ་མེད་ཀྱོག་ཅིག་ད་དཔེར་ན་དཔེ་ཅིག་བཞག་དོ། འདི་ནང་གི་ཕ་མ་མཛའ་གྲོགས་ཤིག་བཙོན་རའམ་འབྲོག་དགོན་པ་ཆོམ་རྐུན་དང་གཅན་གཟན་གྱི་འཇིགས་པ་ཡོད་པར་ཆུད་པ་ལས་ཟེར་བ། འདི་ནང་ཟེར་ལབ་འོང་དུས་ཚེ་འདི་ལ་ལབ་རོ། ཚེ་འདི་ལ་this life ལབ། སྣང་ཟེར་བ་དེ་ད་ལྟ་མཐོང་བཞིན་པ་དེ་ལབ་རོ། ད་ལྟ་ཁྱོད་རང་གི་མིག་མཐོང་བཞིན་པ་སྣང་ཟེར་བ་དེ་ད་ལྟ་ཁྱོད་རང་གི་མིག་མཐོང་བཞིན་པ་དེ་ཟེར། འདི་ནང་གི་ཕ་མ་ཅིག་རོ། ཕ་ཡིན་ན་རེད། མ་ཡིན་ན་རེད། ད་ལྟ་སོ་སོ་གི་ཕ་ཡིན་ན་རེད། ད་ལྟ་སོ་སོ་གི་མ་ཡིན་ན་རེད་རོ། སྣང་བ་ཟེར། སྣང་ཟེར་བ་དེ་འདི་སྣང་ཟེར་བ་དེ་ཚེ་འདི་ལ་མཐོང་བཞིན་པའི་གི་ཕ་དང་མ་ཟེར་ལབ་པ་རེད། འདི་སྣང་ཟེར་བ་དེ་རོ། འདི་ནང་གི་ཕ་མ་མཛའ་གྲོགས་ཟེར་དུས་མཛའ་བོ་ཟེར་བ་དེ་ད་མཛའ་ཟེར་བ་དེ་དེ་རེད་རོ། སོ་སོ་གི་ཝའིཕ་དང་ཧས་བེན་དང་དེ་ཚོ་ལབ་ན་འགྲིག་གི་རེད་རོ། ཨ་ནི་གྲོགས་ཟེར་བ་ཡིན་ན་ཡང་ཕེ་རེན་ཌི་དེ་འདྲའི་ལ་ལབ་ན་འགྲིག་ཡོད་རོ། མཛའ་གྲོགས་ཤིག་བཙོན་རའམ་བཙོན་ཁང་ནང་ལ་ཇེལ་ནང་ལ་ཇེལ་དེ་ལབ་མ་རེད། ཇེལ་ནང་ལ་བཅུག་སོང་བ་ཡིན་ན་ཟེར་བ། ད་ད་ལྟ་གི་སོ་སོ་ཕ་མ་ཡིན་ན་རེད། སྤུན་ཀྱག་ཡིན་ན་རེད། སོ་སོ་ཧས་བེན་ཡིན་ན་རེད། ཝའིཕ་ཡིན་ན་རེད། ཨེ་འདྲ་གི་བཙོན་ཁང་ནང་ལ་བཅུག་སོང་བ་ཡིན་ན། ཡང་ན་འབྲོག་དགོན་པ། འབྲོག་དགོན་པ་ཟེར་བ་དེ་དེ་འདྲ་ཅིག་ལ་གོ་གི་རེད་བ། ཤིང་ནགས་བར་མི་ཁྱོན་ནས་མེད་ས་དེ་འདྲ་ཅིག་འདུག་བ། འདི་ལ་འབྲོག་དགོན་པ་ལབ་རེད། འབྲོག་དགོན་པ་ཟེར་བ་དེ་ས་ཆ་ཅིག་གི་མིང་ལ་ས་ཆ་ཅིག་ལ་གོ་གི་རེད། ས་ཆ་ག་འདྲ་ཅིག་ལ་གོ་གི་རེད་ཟེར་ན། མི་ཁྱོན་ནས་མེད་སའི་གི་ཤིང་ནགས་དེ་འདྲ་འདུག་ཕོ་རེ་སི་ཊི་དེ་འདྲ་འདུག་འོ་དེ་འདྲ་ལ་འབྲོག་དགོན་པ་ཟེར་ལབ་རེད། འབྲོག་དགོན་པ། ཆོམ་རྐུན་ཟེར་དུས་ཆོམ་ཟེར་དུས་རྐུ་མ་ཇག་པ་རེད་རོ། ཆོམ་ཟེར་བ་དེ་ཇག་པ་ལབ་རེད། ག་རེ་ཟེར་ན་ང་ཚོ་ཇག་པ་དེ་འདྲ་འདུག་འོ་དེ་འདྲའི་གི་ཆོམ་རྐུན་ཟེར་བ་དེ་རྐུ་མ་རེད་བ། རྐུ་མ་དང་ཇག་པ་ལབ་ཡ་ཅོ་ང་ཚོ། ཆོམ་ཟེར་བ་དེ་ཇག་པ་རེད། རྐུན་ཟེར་བ་དེ་རྐུ་མ་རེད། རོ། དགེ་བཤེས་ལགས། ཆོམ་ཟེར། འདི་དུས་ཚོད་ཀྱི་ཁར་ས་དུས་ཚོད་ལ་མ་ཁ་རེད། འདི་tense, past tense, present tense གི་འདི་དུས་འདི་ཏིས་ཁྱད་པར་ཟེར་ནམ་རྒྱུན་ང་ཚོ་བཅོམ་རྐུན་ལ་ཡོད་བཅོམ་མ་ད། བཅོམ། ཇག་པ་འདྲ་གི་ བཅོམ་བཅོམ་ཟེར་བ་དེ་ཕལ་ཆེར་ཝརབ་ལས་འོང་རེད། ཆོམ་རྐུན་ཟེར་བ་ཡིན་ན་ནའུན་ཆགས་འགྲོ་རེད། ཆོམ་རྐུན་ཟེར་ན། ཆོམ་ཟེར་བ་དེ་ཆོམ་རྐུན་ཟེར་བ་ཁོ་གཉིས་མཉམ་དུ་སྦྱར་བ་ཡིན་ན་ཚིག་དེ་འདྲ་ཅིག་སླེབས་འགྲོ་རེད། ཁོ་རང་གཉིས་མཉམ་དུ་སྦྱར་བ་ཡིན་ན། ནམ་རྒྱུན་ཚིག་ཁ་ཤས་མཉམ་དུ་སྦྱར་དུས་དེ་འདྲ་ཅིག་སླེབས་རེད། ད་ལྟ་ཁྱོད་ཚོ་ལབ་ཡ་དེ་དབྱངས་ཅན་ཁྱོད་ཚོ་ལབ་ཡ་དེ་བཅོམ་ཟེར་བ་དེ་རྐུ་མ་ཇག་པའི་བཅོམ་སོགས་ལབ་ཡ་ཅོ་དེ་ཝརབ་ལས་འོང་རེད། ཝརབ་ཟེར་དུས་ད་དེ་རེད་བ། ག་ན་དེ་ལས་ཚིག་ལས་འོང་རེད། ལས་ཚིག་ཨ་ནི་ཆོམ་ཟེར་བ་དེ་མིང་ཚིག་ལས་འོང་རེད། མིང་ཚིག་བཅོམ་ཟེར་ན་རྒན་ལགས་ཁ་ཐུག་བར་འཕྲོག་པ་དེ་ལབ་པ་མ་རེད། འཕྲོག་པ་རེད་ཨོ། དེ་རེད་བ། ཨོ། ད་དེ་བོད་པའི་སྐད་ནང་ལ་ང་ཚོ་ལས་ཚིག་ལབ་རོགས། ལས་ཚིག་ཟེར་ལབ་རོགས། ལས་ཀ་བྱེད་དེ་བ་ད་ཨེག་ཤན་འདྲ་བོ་ཅིག་ལ་བཅོམ་ཟེར་ལབ་རོགས། བཅོམ་འགྲོ་འདུག་ད་ཟེར་ལབ་རོགས། ཆོམ་ཟེར་བ་ཡིན་ན་ཁོ་རང་མིང་རང་རེད། ནོན་རང་རེད། ད་ལྟ་འདི་ལ། ལགས་སོ། ཆོམ་དང་བཅོམ། ཨོ། ལགས། ཨ་ལས། གཅན་གཟན་གྱི་འཇིགས་པ་ཟེར། གཅན་གཟན་ཟེར་བ་དེ་འདི་ལ་གོ་གི་རེད་རོ། གཅན་གཟན་ཟེར་བ་དེ་ང་ཚོ་སྟག་དང་གཟིག་དང་ཨ་ནི་འདི་འདྲའི་གི་མཆེ་བ་ཡོད་ཀྱོག་མཆེ་བ་ཡོད་ཀྱོག་དེ་ལ་གཅན་གཟན་ལབ་རེད། ལུག་དང་འདི་ཚོ་ལ་གཅན་གཟན་ལབ་མ་རེད། ཤ་བ་དང་འདི་ཚོ་ལ་གཅན་གཟན་ལབ་མ་རེད། ཁོང་ཚོ་ཤ་ཟ་གི་ཡོད་མ་རེད། ཤ་མི་ཟ་མཁན་དེ་ཚོ་ལ་གཅན་གཟན་ལབ་མ་རེད། གཅན་གཟན་ཟེར་བ་དེ་ལ་ཤ་ཟ་མཁན་མཆེ་བ་ཡོད་ཀྱོག་དེ་ལ་གཅན་གཟན་ལབ་རེད། གཅན་གཟན་ཟེར་བ་དེ་ཚིག་དེ་ལ། གཅན་གཟན་ཟེར་བ་དེ་གི་མི་གོ་ག་བ་ལ་སུ་ལ་གོ་དགོས་ཟེར་ན་སྟག་དང་གཟིག་དང་ཨ་ནི་སེམས་ཅན་བསད་ནས་ཤ་ཟ་མཁན་རེད་ཀྱི་དོ། འོ་འདི་ཚོ་ལ་གཅན་གཟན་ལབ་རེད། ང་ཚོ་མི་ལ་གཅན་གཟན་འདྲ་བོ་རེད་འདུག་གི། ད་མི་དོན་ལ་གཅན་གཟན་རེད་དེ། ཡིན་ན་ཡང་མི་ཡི་ཡང་མཆེ་བ་ཡོད་མ་རེད། ཁོ་ལ་མཆེ་བ་ཡོད་མ་རེད་དེ། ག་ལ་མཆེ་བ་ལ་དབྱིན་ཇི་སྐད་ལ་ཊང་ལབ་རེད། མཆེ་བ་ཟེར་ཨེ་འདི་མ་རིང་པོ་ཟེར་དེ་ལ། ཊ་སྐ་མ་རེད། ཊ་སྐ་འོ་འདི་འདི་ཡོད་མ་རེད། གཅན་གྱི་ཊ་སྐ། སོ་བཞི་རིང་པོ་བྱས་འདུག་བ། འོ་འདི་བྱས་དེ་མེད་པ་ཡིན་ཙང་གཅན་གཟན་ལབ་མ་རེད་ཁོ་ལ། འདི་རིང་པོ་བྱས་དེ་གོ་གི་རེད། ཡ་ཅོག་ལ་གཉིས་དང་མ་ཅོག་ལ་གཉིས་དེ་རེད། གང་ཡིན་པ་དེ་ལ་གཅན་གཟན་ལབ་རེད། ད་གཅན་གཟན་ཟེར་བ་དེ་གི་མི་དང་དེ་ཚོ་གཟིགས་ཡོད་ར། གང་ག་གཟིགས་ཡོད་ར། ད་ཁོ་གཟིགས་མཁན་ཡིན་ཙང་གཅན་གཟན་གྱི་འཇིགས་པ་ཡོད་པར། ཆུད་པ་ཟེར་བ་དེ། ཆུད་ཟེར་བ་དེ་ང་ཚོ་དེའི་ནང་ལ་ཚུད་སོང་ལབ་ཡ་ཅོ། རྙོག་དྲ་དེའི་ནང་ལོགས་ལ་ཚུད་སོང་ལབ་ཡ་ཅོ། འོ་འདི་ལབ་རེད་རོ། ཨ་ནི་ག་རེ་ཟེར་ན་བཙོན་ཁང་ནང་ལ་ཚུད་སོང་། ཡང་ན་རྐུན་མ་དང་ཇག་པའི་དེ་འདྲའི་གི་ས་ཆ་ལ་ཚུད་སོང་། འབྲོག་དགོན་པ་ལ་ཚུད་སོང་། ཆུད་ཟེར་བ་དེ་དང་ཚུད་ཟེར་བ་དེ་གཅིག་པ། ཆུད་ཟེར་བའི་ཚིག་དེ་བེད་སྤྱོད་གཏོང་འདུག་ང་ཚོ་གི་ནམ་རྒྱུན་བོད་པའི་སྐད་ནང་ལོགས་ལ། ང་སློབ་གྲྭ་ནང་ལ་ཆུད་སོང་ཟེར་ལབ་འདུག་སློབ་གྲྭ་ནང་ལ་ཚུད་སོང་ལབ་འདུག་ང་སློབ་གྲྭ་ཀོ་ལེ་ཇི་ཅི་ནང་ལ་ཚུད་སོང་ལབ་འདུག་ཆུད་སོང་ལབ་འདུག་འོ་དེ་གཅིག་པ་གཅིག་གྱུར། ཆུད་པ་ལས། ཐར་བའི་གི་ཐབས་ཤིག་རང་ལ་ཡོད་བཞིན་དུ་ཟེར་བ། ད་སོ་སོ་གི་སྤུན་ཀྱག་རེད། སོ་སོ་གི་ཉེ་ཚན་རེད། ག་རེ་ཡིན་ན་བཙོན་ཁང་དང་འབྲོག་དགོན་པ་དང་དེ་ཚོ་གཅན་གཟན་གྱི་འཇིགས་པ་ཡོད་ས་ཅིག་ལ་ཚུད་ཀྱི། དེ་ལས་ཀྱི་སྐྱོབ་པའི་གི་ཐབས་ཤེས་ཀྱི་སོ་སོ་ལ་ཡོད་བཞིན་དུ་བློ་བོར་ན། བློ་བོར་ཟེར་བ་དེ་དེ་རེད་རོ། བློས་གཏོང་བྱེད་ཤོག་ལབ་མི་དེ་ང་ཚོ་གི། ད་བློས་གཏོང་བྱེད་ཚར་ཡིན། ད་ཁྱེད་ཡོང་ཡ་མི་འདུག་ད་དེ་ང་བློས་གཏོང་བྱེད་ཚར་ཡིན། ད་རྙོག་དྲ་ཤེས་མི། ད་བློས་གཏོང་བྱེད་ཚར། བློ་བོར་ཟེར་བ་དེ་བློ་གི་གཏོང་ཟེར་བ་དེ་གཅིག་པ་གཅིག་རྐྱང་རེད། གིབ་ཨབ་ཟེར་བ་དེ་རེད་རོ། ད་བསམ་བློ་གཏོང་མི་ཟེར་ཡ་ཡོད་ར། ད་གཡུག་བྱ་ཡི་ཟེར་ཡ་ཡོད། འོ་འདི། དགེ་བཤེས་ལགས་འདི་བློ་ལས་འདི་བློ་ལ་ཡང་ང་ཚོ་བློ་གྲོས་བློ་བློ་ཅིག་འདི་མ་རེད། དེ་རེད་དེ། དེ་འདི་བློས་གཏོང་ཟེར་ལབ་འོང་དུས་བློ་ཟེར་བ་དེ་མི་ནང་ལ་སླེབས་ཡོད་རེད། མིང་ཚིག་སླེབས་ཡོད་རེད། གཏོང་ཟེར་བ་དེ་ཝརབ་ལ་སླེབས་ཡོད་རེད། བློས་གཏོང་ཟེར་ཁོ་ལ་བྱེད་སྒྲ་སྦྱར་དགོས་པའི་རྒྱུ་མཚན་དེ་རེད། ཨ་ནི་འདི་བར་ལ་ཁོ་ལ་བྱེད་སྒྲ་སྦྱར། མིས་བཟས་སོང་ལབ་འདུག་རྐུན་མས་ཁྱེར་སོང་ལབ་འདུག་དེ་ལ་བྱེད་སྒྲ་སྦྱར་འདུག་དེ་ནང་བཞིན་བློས་གཏོང་ཟེར་དུས་བློ་ཁོ་རང་བྱེད་པ་པོ་སྦྱར་གྱི། ཨ་ནི་དེའི་གི་གཏོང་རེད་ཟེར་ལབ་རེད། བློ་བོར་ནས་ཟེར་ལབ། བློ་བོར་ཟེར་དུས་བློ་གི་གཏོང་བ་ཟེར་ལབ་རོ། བློས་གཏོང་ནས་བདེ་བར་བསྡད་ན་ཟེར་བ། ཨ་ནི་བསམ་བློ་སྐྱེ་མ་གཏོགས་ཀྱི་མི་དེ་སྤུན་ཀྱག་དང་གྲོགས་པོ་དང་ཕ་མ་དང་དེ་ཚོ་བཙོན་ཁང་ནང་ལ་ག་བ་ཆུད་སོང་ན། ཇུས་གཏོགས་བྱོས་ན་མ་ཐར་བ་ཅིག་བདེ་བར་བསྡད་ན་ཟེར་བ། ལྷོད་ལྷོད་བྱས་ནས་དེའི་བདེ་བ་ཡིན་ན་ཟེར་བ། བདེ་བར་བསྡད་པ་ཡིན་ན། དེ་ལས་ངོ་ཚ་བ། མི་དེ་ད་འདི་ལབ་མ་རེད། ང་ཚོ་ཤེམ་ལབ་མ་རེད། ངོ་ཚ་ཡ་མེད་ཀྱོག་ཤེམ་ལེས་ལབ་ཡ་གི་མེད། ངོ་ཚ་བ་དང་། ཁྲེལ། ཆུང་བ། མོང་བ་ཟེར་བ། འདི་རེད་རོ། ངོ་ཚ་དང་ཁྲེལ་མེད་ཟེར་བ། ངོ་ཚ་ཟེར་བ་དེ་གོ་གི་འདུག་ཁྱོད་ཚོ། ཁྲེལ་མེད་ཟེར་བ་དེ་ག་འདྲས་ཀྱི་གོ་གི་འདུག་ཁྱོད་ཚོ། སྒྲིག་འཛུགས་མེད་ཀྱོག་ཁྲེལ་མེད། ཁྲེལ་ཆུང་བ་ཟེར་ལབ་དང་། དེ་ལ་ཁ་ར་ད་ཁྲ་འགྲེང་བུ་ཁྲེ་ལ་ཁྲེལ། ཆ་ཞབས་ཀྱུ་ཆུང་ཟེར་ལབ་དང་། དེ་ཡི་གེ་ག་རེ་ཟེར། སྒྲིག་འཛུགས་མེད་ཀྱོག་འདྲ་བོ། མི་ཁྲེལ་མེད་འདྲ། ད་སྒྲིག་འཛུགས་དེ་ཚོ་དེ་སྒྲིག་འཛུགས་དེ་ལ་ཁྱོན་ནས་མ་ཆ་མ་བཞག་བྱས་གང་བྱུང་མ་བྱུང་བྱས་དེ། འོ། ཁྲེལ་ཡོད་ངོ་ཚ་མེད་མ་རེད། ངོ་ཚ་མེད་པ་ཟེར་བ་དེ་ལས་ལབ་རོགས་ངས་སོ། ངོ་ཚ་མེད། ཤེམ་ལེས་ལབ་རོགས། ཁྲེལ་མེད་ཟེར་དེ། ཨ་ཕ་ལ། སྒྲིག་འཛུགས་ལ་ཁྱོན་ནས་མ་བལྟས་བྱས་གང་བྱུང་མ་བྱུང་བྱས་དེ་ཉིད་དུ་མ་རེད། རེད། ད་དེ་རེད། ཁྲེལ་མེད་འདུག་ཁྲེལ་མེད་ཟེར་བ་ཅིག་འདུག་མི་ལ་བསམ་ཤེས་ཁྱོན་ནས་མེད་ཀྱོག་དེ་ལ་ལབ། ཨན་ཌར་སི་ཊེན་ཌ་མེད་ཀྱོག་དེ་ལ། བསམ་ཤེས་ཁྱོན་ནས་མེད་ཀྱོག་རོ། དཔེར་ན་ཨེ་འདྲས་བརྗོད་ན། ང་ཚོ་ད་ལྟ་འཛིན་གྲྭ་འདྲ་བོ་ཅིག་ཚོགས་བསྡད་ཡོད་ན། ཨ་ནི། གང་བྱུང་མི་བྱུང་སྐད་རྒྱབ་ཀྱི་ཕྱི་ལོགས་ཐོབ་པ་ལ་སྐད་རྒྱབ་ཡ་ཅོག་མ་ཅོག་བྱས་དེ་འདྲས་མ་བྱས་དེ་བྱས་པ་ཡིན་ན་ཁྱོན་ནས་མ་ཉན་པ་བྱས། ཨ་ནི་སྤྱི་ཡི་ལས་ཀ་འདྲ་བོ་ཅིག་ལས་བསྡད་ཡིན་ན་སྤྱི་ཡི་ཅ་ལག་དང་དཔེ་འཕྲོ་བརླག་ག་ཚོད་བཏང་དང་བཏང་བྱས་ནས་ཇུས་གཏོགས་ཁོ་རང་མ་ལྟ་བྱས་ནས་ཁྲེལ་མེད་བྱེད་ཡ་ཅིག་འདུག་ག་བ་འཕྲོ་བརླག་སོང་ན་སོང་ཇུས་གཏོགས་ཁོ་རང་མ་ལྟ་བསྡད་མཁན་སྤྱི་ཚོགས་ལ་བསམ་བློ་ཁྱོན་ནས་མ་གཏོང་མཁན་ཨེ་འདྲས་ཅིག་འདུག་ཁོ་རང་འགྲིག་ན་འགྲིག་རེད་ཟེར་ཡ་མེད་ཅིག་འདུག་དེ་ལ་ཁྲེལ་མེད་ལབ། ཁྲེལ་མེད་ཟེར་བ་དེ། སོ་སོ་འགྲིག་ན་འགྲིག་བསྡད་ཀྱོག་རེད་ཀྱི་མི་འདོད་མི་རེད་ཀྱི། གཞན་པ་ག་ཆགས་ན་ཆགས། མི་ཚང་ཡིན་ན་ག་ཆགས་ན་ཆགས། ཚོགས་པ་ཡིན་ན་ག་ཆགས་ན་ཆགས། ང་རང་འགྲིག་ན་འགྲིག་རེད་ཟེར་ཡ་ཅིག་མི་འདོད། འོ་དེ་ལ་ཁྲེལ་མེད་ལབ། ལགས་སོ། སེམས། ཁྲེལ་ཆུང་བ་ཞེས་མོང་བས། ད་དེ་ལ་ངོ་ཚ་ཡ་མེད་ཀྱོག་དང་མི་ཁྲེལ་མེད་ཡིན་པ། ཁྲེལ་མེད་ཟེར་བ་ཨེ་འདྲ་ཅིག་གོ་རེད་རོ། སྐྱེ་ཐོག་གི་སོ་སོ་ཚོ་དཔེ་ཡག་པོ་བྱས་དེ་ཀྱོག་ཅིག་མི་ཅིག་དཔེ་ཡག་པོ་བྱས་ཡོད་ན། ཕ་ད་ལྟ་ཁོ་རང་ཡག་པོ་བྱེད་ཀྱི་རེད་བསམ་བསམ་གྱི་ཡོད་རོ། ང་ཚོ་གི་ཀྱེ་ཡོད་རོ། ཡ་མི་ཟེར་བ་དེ་ཚོ་དཔེ་ཡག་པོ་བྱས་ཡོད་རེད། ད་ཕ་གཅིག་བྱེད་མི་འདུག་ད་ཁྲེལ་མེད་ཁྲེལ་མེད་རེད་མི་དེ་ཟེར་ལབ་མི་འདུག་ཁོ་རང་གི་སྔོན་མ་པ་ཕ་ཨ་མ་དེ་ཚོ་དཔེ་ཡག་པོ་བྱས་ཡོད་རེད་སྤུ་གུ་དེ་ལ། ཡིན་ན་ཁོ་ཆེན་པོ་ཆགས་ནས་པ་ཕ་ཨ་མ་ལ་ག་རེ་སྡུག་སྡུག་ཕར་བྱེད་ཀྱི་འདུག་ད་དེ་འདྲའི་མི་ཁྲེལ་མེད་ཀྱི་འདུག་ལབ་མི་འདུག་འོ་འདི་ལ་ངོ་ཚ་ཡ་ནི་ཁོ་ལ་ཡོད་མ་རེད། ཁྲེལ་ནི་ཁོ་ལ་ཡོད་མ་རེད་ལབ་མི་འདུག་དེ་རེད། ཀླུའི་རྒྱལ་པོ་རྔ་སྒྲའི་ཚིག་ཁྱི་ལས་དེ་དཔེ་ཆ་ཅིག་མིང་རེད་རོ། སྔོན་མ་སངས་རྒྱས་བཅོམ་ལྡན་འདས་ལ་དཔེ་ཆ་ལ་ཡར་ཞུ་མཁན་དེ་འདྲའི་གི་མིང་བཏགས་བཞག་རེད་རོ། དཔེར་ན་བཀྲ་ཤིས་ཀྱིས་སངས་རྒྱས་བཅོམ་ལྡན་འདས་ལ་ཅིག་ཅིག་ཅིག་གསུང་རོགས་གྱིས་ལབ་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་དཔེ་ཆ་ཅིག་མར་གསུངས་པ་ཡིན་ན། དེ་དཔེ་ཆ་དེའི་མིང་ལ་བཀྲ་ཤིས་ཞུས་པའི་མདོ་ཟེར་ལབ་རེད། ཨ་ནི། ཡང་འདི་གི་ཀླུ་ཡི་རྒྱལ་པོ་ཟེར་བ་དེ་འདྲ་ཅིག་གིས་ཡར་སངས་རྒྱས་བཅོམ་ལྡན་འདས་ལ་ཡར་ཅིག་ཞུས་ཅིག་དྲི་བ་ཅིག་བཏང་སྟེ་དེ་ལ་མར་ལན་བརྒྱབ་བཞག་པ་ཡིན་ན། དེ་དཔེ་ཆ་དེའི་མིང་ལ་ཀླུ་ཡི་རྒྱལ་པོ་ཞུས་པའི་གི་མདོ་ཟེར་ལབ་རེད། རེད་བ། ཚིགས་བཅད་ཟེར་བ་དེ་ག་འདྲ་ཅིག་གོ་རེད། ཚིགས་བཅད། ཚིགས་བཅད་ལབ་ན་ས་སྐྱ་ལེགས་བཤད་ཚིགས་བཅད་འདི་མདོ་བཞི། ཚིག་རྐང་བཞི་བཞི་མཉམ་དུ་བསྡུས་བཞག་རྒྱུ། འོ་བཞི་བཞི་ཡིན་ན་འགྲིག་རེད། ད་གང་ལྟར་ཚིག་རིང་པོ་མ་ཡིན་པ་ཅིག་འདུག་སེན་ཊེན་སི་རིང་པོ་བཟོ་བ་མ་ཡིན། འདྲ་བོ་འདྲ་བོ་ཡོང་ན་བདུན་བདུན་གཅིག་པ་ཡོང་ན་དགུ་དགུ་གཅིག་པ་ཡོང་ན་བརྒྱད་བརྒྱད་གཅིག་པ་ཨེ་འདྲ་གཅིག་བཞག་ཆོག་འདྲ་བོ། ཚེག་ཟེར་བ་དེའི་ཚེག་དེ་ས་གི་གི་ཚེག་ག་ས་ཚེག་ཟེར་བྲིས་འདུག་འདི་གི་ཚེག་དེ་ག་ལ་བོར་ཟེར་ན། འདི་ཚོ་མཛུབ་གུ་གི་ཚེག་དེ་འདི་ཚོ་སླེབས་དེ་ཡོད། འདི་ཚེག་དེ་ཡི་གེ་གི་ང་ཚོ་སྐད་ཆ་ཁ་ལ་ལབ་ཡག་གི་ཚེག་དེ་མ་རེད། འདི་ཚེག་དེ་ཚེག་དཔེ་སྡུག་ཅག་བེད་སྤྱོད་གཏོང་སོང་ད་ཟེར་ལབ་འདུག་དེ་ཚེག་དེ་མ་རེད། དེ་ཚེག་དེ་ལ་ཚ་གི་གི་ཚེག་ག་ཚེག་རེད་བ། ཚ་གི་གི་ཚེག་ག་ཚ་ཚེག་ལབ་དུས་ཨེ་འདྲའི་གི་ཚིག་པ་གཅིག་བཞག་ཆོག་ལབ། ཨེ་འདྲའི་གཅིག་བཞག་ཆོག་ལབ། ཚེག་གཅིག་བཞག་ཆོག་ལབ། ཚེག་ཟེར་དུས་འདི་ང་ཚོ་མཛུབ་གུ་གི་ཚེག་དང་རྐང་པའི་གི་ཚེག་དང་དཔུང་པའི་གི་ཚེག་དང་ལབ་འདུག་དེ་ཚོ་ལ་ཨེ་འདྲའི་གི་གཅིག་བཞག་ཆོག་ལབ། རྒྱ་མཚོ་དང་ནི་རི་རབ་དང་། ས་ནི་བདག་གིས་ཁུར་མི་བྱེད། བྱེད་པ་མི་བཟོད་གང་ཡིན་པ། དེ་ནི་བདག་གིས་ཁུར་ཆེན་ཡིན། ད་དེ་འདྲ་རེད་བ། སོ་སོ་ཁུར་ཟེར་བ་དེའི་སྐབས་ཐོག་ལ་གོ་བ་ལེན་དེའི་ཚིག་གཅིག་འདིའི་ནང་ལོགས་ལ་དོན་དག་གཙོ་བོ་དེ་ག་རེ་བྱུང་འདུག་ཟེར་ན། ཁུར་ཟེར་བ་དེ་ལ་གོ་བ་ལེན་དགོས་རེད་བ། འགན་ཟེར་ལབ་རེད་བ། ང་ཚོ་འགན་ཁུར། རི་སི་པོན་སི་བི་ལི་ཊི་ལབ་མ་རེད། དབྱིན་ཇིའི་སྐད་ནང་ལ་སོ་སོ་གི་འགན་གྱི་ཡོད་རེད། འོ་འགན་དེ་ལབ་རེད། རྒྱ་མཚོ་ག་རེ་བྱེད་འགྲོ་འོས་ན། རྒྱ་མཚོ་ལུད་འགྲོ་གི་འདུག་ན། ཨོ་ཤན་དེ་ཚོ་ག་རེ་ཆགས་འགྲོ་ན། དེ་ང་ལ་འགན་ཡོད་མ་རེད་ཟེར་བ། རི་བོ་དང་ཨ་ལོག་བརྒྱབ་ནས་ག་རེ་བྱེད་འགྲོ་གི་འདུག་བ་ཡིན་ན། དེ་ང་ལ་འགན་ཟེར་གྱི་ཡོད་མ་རེད་ཟེར་བ། དེ་ངའི་གི་ཌིའུ་ཊི་དང་ངའི་གི་རི་སི་པོན་སི་བི་ལི་ཊི་གི་ཁུར་མ་རེད་ཟེར་བ་དེ་ཚོ། ས་ནི་བདག་གིས་ཁུར་མི་བྱེད། ས་ཨ་ནི་ང་ཚོ་གྷི་རའུན་ཌི་ཟེར་ཡ་དེ་ཚོ་ངའི་འགན་གི་ཁུར་མ་རེད། ང་ལ་འགན་ག་རེ་ཡོད་ཟེར་ན། བྱེད་པ་མི་བཟོད་གང་ཡིན་པ། བྱེད་པ་ཟེར་བ་ཅིག་མི་གཅིག་གིས་ཚུར་སོ་སོ་ལ་ཡག་པོ་ཞེ་པོ་ཅིག་བྱས་ཡོད་པ་ཡིན་ན། བྱེད་པ་ཟེར་བ་དེ་རེད་བ། མི་གཞན་དག་གིས་སོ་སོ་ཅིག་ཡག་པོ་ཞེ་པོ་ཅིག་བྱས་ཡོད་ན། མི་བཟོད་གང་ཡིན་པ། བཟོ་ཟེར་བ་དེ། མ་ཞེས་བྲིས་བྲིས་བྲིས་བཟོ་ཟེར་ཡ་ཇོ་ད་ཅི་བྲིས་བཟོ་ཟེར་བ་དེ་ཕར་རི་ཕིཊ་མ་བྱས་པ་དེ། ད་དེ་ངའི་འགན་རེད། ད་དེ་དཔེ་མི་སྲིད་པའི་གི་སྐྱོ་བོ་རེད་ཟེར་བ། མི་གཅིག་གིས་ཚུར་དཔེ་ཡག་པོ་བྱས་ཡོད་ན་སོ་སོ་གི་དྲན་པ་བརྗེད་བྱེད་རེད་བ། ཁྱི་དང་གཅིག་པ་རེད་ཟེར་ལབ་ཡ་ཡོད་རོ། མི་ཁ་ཤས་ཁྱི་དང་གཅིག་པ་རེད་ཟེར་ཡ་ཅིག་ཨ་ནི་ཁ་ལག་ཟ་ཟ་བ་ཡིན་ན་དེ་ནི་ག་གེ་ཅིག་ཡོད་མ་རེད། དེ་ནི་འགྲོ་ས་རེད། ཁོ་དྲན་པ་བརྗེད་ས་རེད། ཆ་ཚང་ད་ཁོ་ལ་ཅིག་བྱིན་ན་མ་བྱིན་ན་གེ་ཡོད་མ་རེད་ཟེར་ཡ་ཅིག་ད་ད་ལྟ་ད་སྤྱི་ཚོགས་ཀྱི་དུས་ཚོད་ཁོ་རང་མ་ཏིས་ཏིས་འགྱུར་བ་འགྲོ་བསྡད་ཡོད་རོ། ང་ཚོ་སུ་དང་སུ་ཡིན་པ་ཡིན་ན། སྔོན་མ་ཟེར་ཡ་དེ་ཞེ་པོ་ཞིག་ཡོད་མ་རེད། མང་ཆེ་ཤོས་ཀྱི་མདུན་ལ་འགྲོ་བཞག་ཡོད་རེད། མི་གང་གས་ཀྱིས་ང་ཁོ་དང་འཆམ་པོ་བྱས་ན། ང་ཁོ་དང་འགྲིག་པོ་བྱས་ན། ང་མ་འོངས་པ་ལ་ཁོ་ལ་ཁེ་བཟང་ག་རེ་རག་ཡག་འདུག་ཁོ་ཨ་ནི་ག་རེ་ག་རེ་མ་འོངས་པ་ལ་ཁོ་ལ་བལྟས་ནས་ང་ག་རེ་བེ་ནི་ཕིཊ་ག་རེ་འདུག་བསམ་བློ་གཏོང་ནས་འགྲོ་བཞག་པ་རེད། མང་ཆེ་ཤོས་ཀྱིས་ཨེ་འདྲས་མ་བྱས་ན་ད་མི་དེ་གྱོང་པོ་ཡོད་མ་རེད། མི་དེ་གི་ཡོད་མ་རེད་ཟེར་ལབ། གནའ་སྔ་མོ་འདྲ་བོ་ཡིན་ན་ད་བསླབ་ཡ་འདི་ཚོ་ལ་ཆོས་ཀྱི་བསླབ་ཡ་འདི་ཚོ་ལ་བལྟས་ནས་འཚོ་བ་བྱེད་ཕྱོགས་དེ་ལ་ཕ་ཡི་གེ་མི་ཉིད་བྱེད་དགོས་རེད་ཟེར་བ་ཅིག་གལ་ཆེན་པོ་བརྩི་གི་རེད། ད་ང་ཚོ་བོད་པའི་གི་རིག་གཞུང་ནང་ལ་ཡ་རབས་བཟང་སྤྱོད་ཟེར་བ་དེ་འདི་རེད་རོ། ང་ཚོ་བོད་པའི་གི་རིག་གཞུང་ནང་ལ་ཡ་རབས་བཟང་སྤྱོད་ཡ་རབས་བཟང་སྤྱོད་བོད་པའི་རིག་གཞུང་རེད། ཀྱེ་ཀྱེ་ཀྱེ་ཡ་རབས་བཟང་སྤྱོད་ག་རེ་ཡ་རབས་བཟང་སྤྱོད་ཡོད་རེད་ཟེར་བ་ཡིན་ན་འདི་ཚོ་རེད་ད། ག་རེ་ཟེར་ན་སོ་སོ་འཚོ་བ་ཡག་པོ་བྱས་ན་ཕར་ཡག་པོ་བྱེད་དགོས་རེད་ད། དེ་དུས་ནམ་ཡང་བྱེད་ཡག་ཡོད་མ་རེད་ད། སྐྱེ་བ་སྔ་མ་ཡག་པོ་བྱས་ཡོད་ན། ད་ལྟ་བྱེད་ཡག་ཡོད་མ་རེད་ད། ད་ལྟ་ཡག་པོ་བྱེད་དགོས་རེད་ཟེར་དུས་ཚེ་འདི་ལ་ཨོཕ་ཀོར་སི་རོ་ད། ཡིན་རོ། ད་ཚེ་འདི་ཡི་ཕ་མས་གིས་སོ་སོ་ལ་ཡག་པོ་བྱས་ཡོད་ན་ཕ་མ་རྒས་འཁོགས་ཆགས་བྱས་འོང་དུས་སོ་སོ་ཕར་གཡོག་རྒྱག་དགོས་པ་ད་ད་དེ་ཡིན་རོ་ད། འདི་བསླབ་ཡ་འདི་ཚོ་ནང་ལ་སྐྱེ་བ་སྔ་མ་ཡག་པོ་བྱས་ཡོད་ན་ ད་ལྟ་སོ་སོ་གི་རིག་པས་དཔྱད་དགོས་རེད། བཀའ་དྲིན་དྲན་དགོས་རེད་ལབ་ཡ་རྒྱག་འདུག་ང་ཚོ་བོད་པའི་གི་རིག་གཞུང་ནང་ལོགས་ཡ་རབས་བཟང་སྤྱོད་ཡོད་རེད། བོད་པ་ལ་གཞན་ལ་ངོམ་ཆོག་པའི་གི་རྒྱལ་བ་རིན་པོ་ཆེ་རྟག་པར་རེ་ཞིག་གསུངས་བསྡད་ཡ་དེ། ད་ཡ་རབས་བཟང་སྤྱོད་ཡོད་རེད་ཟེར་ཡ་དེ་དེ་རེད། ད་ཡ་རབས་བཟང་སྤྱོད་ལ་བརྟེན་ནས་ང་ཚོ་ཕན་ཚུན་གཅིག་གཅིག་གི་དཔལ་འབྱོར་དང་ཞེ་པོ་ཞེ་པོ་ཅིག་མེད་ན། གཅིག་གཅིག་གི་དཔེ་འདི་ཡོད་རེད། ལྷུག་ལྷུག་འདྲ་བོ་མཉམ་དུ་བསྡད་བསྡད་ཡག་གི་ཁྱད་པར་ཞེ་པོ་སླེབས་པ་རེད། ག་རེ་ཟེར་ན་ང་ཚོ་ད་མི་གཉིས་གསུམ་ག་འདྲའི་ཕ་མ་སྤུ་གུ་སྤུ་གུ་དེ་ཚོ་མཉམ་དུ་ག་ཚོད་བསྡད་བསྡད་པ་ཡིན་ན། ད་ང་ལ་དཀའ་ངལ་ཅིག་འཕྲད་ན་ཁོ་རོགས་པ་བྱེད་ཀྱི་རེད་བསམ་པའི་ཡིད་ཆེས་ཅིག་ཡོད་རེད། རོགས་པ་བྱེད་ཀྱི་རེད་མ་བྱེད་ཀྱི་རེད། ཡིད་ཆེས་དེ་ལ་བརྟེན་ནས་ཁོ་ལྷུག་ལྷུག་ཅིག་ཡོད་རེད། ད་ཁོ་ད་དཀའ་ངལ་མ་འཕྲད་བར་དུ་ལ་དཀའ་ངལ་འཕྲད་ན་ཡང་ད་དུང་ང་རོགས་པ་བྱེད་ཀྱི་རེད་བསམ། ཨེ་འདྲའི་གི་བོད་པའི་གི་རིག་གཞུང་ནང་ལ་དེ་ཡོད་རེད། ད་དེང་དུས་ཀྱི་ད་བསླབ་བྱའི་གི་ནང་ལོགས་ལ་སོ་སོ་ཡོད་ན་ཡོད་རེད། སོ་སོ་མེད་ན་མེད་རེད་ཟེར་ཡ་དེ་སླེབས་འོང་དུས། ད་སོ་སོ་ལ་དཔལ་འབྱོར་དང་ག་ཚད་ཡོད་ན་དངངས་སྐྲག་ཅིག་སླེབས་བསྡད་འདུག་ད་གང་ལྟར་དངངས་སྐྲག་ཅིག་སླེབས་བསྡད་འདུག་ང་ད་ལྟ་ཏོག་ཙམ་ཡོད་རེད་དེ་ན་ང་འདི་ང་ད་ལྟ་ད་ཀྱི་སྒོར་མོ་འབུམ་ཁ་ཤས་ཡོད་པ་ཡིན་ན། དེ་ད་ང་སྒོར་མོ་འབུམ་10་ཙམ་ཡོད་པ་ཡིན་ན། འབུམ་10་དེ་ཡོད་དེ་ཡོད་དེ་ན་ཡིན་ན་ད་ང་ན་སོང་ན་སང་ཉིན་རྒན་འཁོགས་ཆགས་སོང་ན་འདི་འདང་གི་རེད་པས། དེ་འདང་གི་མ་རེད། ཏོག་ཙམ་བསགས་ཀྱི། སྒོར་མོ་འབུམ་15་བསགས་ཀྱི། འབུམ་15་ཕལ་ཆེར་འདང་གི་མ་རེད། ཀེན་སར་ཅིག་ན་སོང་ན་ག་རེ་བྱེད་ཀྱི་རེད། 15་དེ་བརླག་གི་མ་རེད། དེ་ལས་20་ཅིག་བསགས་ཀྱི། 20་ཅིག་བསགས་པ་ཡིན་ན། ཨོ་ད་དེ་འདང་མི་ཡོང་ཟེར་དཔེ་ཞེད་སྣང་ཚ་བོ་ཚ་བོ་འགྲོ་སོང་ཆེན་པོ་ཆེན་པོ་དེ་འདྲ་ཅིག་བསམ་བློ་བཏང་ནས་ཨ་ནི་ཅིག་བསགས་བསགས་བསགས་དངངས་སྐྲག་ཅིག་སུ་གཅིག་ལ་ཡིད་ཡོད་མ་རེད། ད་ང་ཚོ་བོད་པའི་གི་རིག་གཞུང་ནང་ལ་ང་ད་ལྟ་ཞེ་པོ་ཅིག་བསགས་ཡོད་མ་རེད། དཀའ་ངལ་འཕྲད་སོང་ན་ངའི་སྤུ་གུས་ལྟ་གི་རེད། ངའི་སྤུན་ཀྱག་གིས་ལྟ་གི་རེད། ཨ་ནི་ང་གཅིག་རེད་འགྲོ་གི་རེད། ད་ཁོ་གི་གོ་ལྟར་ལྟ་གི་ཡོད་ཀྱང་མེད་ཀྱང་སེམས་ནང་ལ་ལྷུག་ལྷུག་བྱས་ཏེ་ཡིད་བསྡད་ཀྱི་རེད། ད་གོ་ལྟར་གཉིད་ཡང་སྐྱིད་པོ་ཁུག་དེ་རེད། ད་གོ་ལྟར་ཁོ་ཕ་གི་ལ་ལྟ་གི་ཡོད་ན་འདྲ་མེད་ན་འདྲ་གཅིག་གཅིག་ཡིད་ཆེས་དེ་ལ་བརྟེན་ནས་གཉིད་ལྷུག་ལྷུག་བྱས་ནས་ཁུག་དེ་རེད། དཔེར་ན་ཁང་པ་གཅིག་གི་ནང་ལོགས་ལ་མི་གཉིས་བསྡད་བསྡད་པ་ཅིག་ད་ཁོ་རང་གཉིས་པེ་ཤག་འདྲ་བོ་སྒོར་མོ་ཏོག་ཙམ་གཉིས་ཀ་ལ་ཟིན་ཡག་ཡོད་པ་ཅིག་ད་གཅིག་དེ་གི་ཨའོ་ད་འདི་ལ་རྐུ་མ་ཞེ་པོ་ཡོད་ས་རེད་ད་བསམ་བསྡད་པ་ཡིན་ན་གཉིད་རྩ་བ་ཉིད་ནས་ཁུག་མ་རེད་ཁོ། གཅིག་དེ་རྐུ་མ་ད་ཡོང་ས་མ་རེད། ད་ཁོ་དེའི་ནང་ན་བརྟན་པོ་ཞེ་པོ་རེད་ཤག་རྐུ་མ་ཁྱོན་ནས་གཉིད་ལྷུག་ལྷུག་ཁུག་དེ་རེད་ཁོ་གཉིས། ནང་ལོགས་དེ་རྐུ་མ་ཤོར་ན་གཅིག་པ་ཤོར་འགྲོ་རེད། མ་ཤོར་ན་གཅིག་པ་ཤོར་མ་རེད། ད་ཡིན་ན་ཁོ་གཉིད་ཀྱི་ཡུལ་དེ་རྦད་དེ་ལོག་པ་རེད། གཅིག་དེ་གཉིད་སྐྱིད་པོ་ཁུག་དེ་རེད། གཅིག་དེ་རྣམ་རྟོག་བྱས་ནས་གཉིད་རྩ་བ་ཉིད་ནས་ཁུག་མ་རེད། དེ་དང་གཅིག་པ་གཅིག་རྐྱང་། ད་ང་ཚོ་སེམས་ནང་ལ་ང་ཚོ་རྒྱལ་བ་རིན་པོ་ཆེ་རྟག་པར་རེ་ཞིག་ནང་ཆོས་དེ་སློབ་སྦྱོང་བྱས་ན་སེམས་ལ་ཞི་བདེ་ཕན་འདུག་ཟེར་ཡ་དེ། དེ་ཚོ་བལྟས་ནས་ཡོང་བ་རེད། ད་གང་ལྟར་བསླབ་བྱ་དེ་ཚོ་བལྟས་ནས་ཡོང་བ་རེད། ང་ཚོ་གི་རིག་གཞུང་ལོགས་ཀ་བཞག་ཆོས་ལོགས་ཀ་བཞག་ཡ་ཡོད་མ་རེད། ང་ཚོ་གི་རིག་གཞུང་དེ་རྦད་དེ་ཆོས་ནང་ཐིམ་ཚར་ཡོད་རེད། ང་ཚོ་གི་ཆོས་དེ་རིག་གཞུང་ནང་ལ་ཐིམ་ཚར་ཡོད་རེད། གར་དུ་ག་ཡིན་ན་ག་དུས་ཡིན་ན་རྒན་གོག་དེ་ཚོ་གི་བསླབ་བྱ་ཅིག་བརྒྱབ་པ་ཡིན་ན་ཆོས་ནང་སླེབས་ཏེ་ཡོད་རེད། གང་ག་ཁོ་རང་ཚོ་ཆོས་ཟེར་ཞེ་པོ་ཅིག་དཔེ་ཆ་ཀློག་དེ་ཤེས་གི་མ་རེད་དེ། གང་ལྟར་ཆོས་ཀྱི་བསླབ་བྱ་དེ་རྦད་དེ་ཐིམ་དེ་ཡོད་རེད་ཁོ་རང་ཚོ། རེད་བ། དེ་རེད། འདི་ཚོ་ལབ་ཡོད་ད། བྱས་པ་མི་གཟོ། བྱས་པ་ཟེར་བ་ཅིག་མི་གཅིག་གིས་སོ་སོ་ལ་ཅིག་ག་རེ་ཡིན་ན་ཅིག་ཡག་པོ་བྱས་ཡོད་པ་ཡིན་ན་ཟེར་བ། བྱས་པ་ཟེར་བ་དེ་ཕ་ཡ་བཏགས་བྱ་ཟེར་བྱས་འདས་པ་རེད་བ། འདི་past tense རེད་བ། ཨ་ནི་སོ་སོ་བྱས་ན་མི་གཟོ་ཟེར་ལབ་འོང་དུས་ད་སོ་སོ་གི་ཕར་རིག་པས་མ་བྱས་ན། མི་བྱེད་པ་དེ་གང་ཡིན་པ། དེ་ནི་བདག་གི་ཁུར་ཆེན་ཡིན། ད་དེ་དཔེ་མི་སྲིད་པའི་གི་ཐབས་སྐྱོ་བོ་ཅིག་དེ་སོ་སོ་གི་འགན་ཆགས་བསྡད་ཡོད་རེད། དངོས་གནས་བྱས་ན་བྱེད་དགོས་ཡོད་རེད། ད་དེ་མ་བྱས་ན་དཔེ་མི་སྲིད་པའི་ཐབས་སྐྱོ་བོ་ཆགས་ཡོད་རེད་ཟེར་བ། དེ་ཅི། ཞེས་པ་ལྟར། ད་དེ་དང་གཅིག་པ་གཅིག་རྐྱང་རེད། ཡིན་པས། བདག་གི་དྲིན་ཅན་གྱི་མ་རྣམས་ཟེར་བ། ད་སེམས་ཅན་ཐམས་ཅད་སོ་སོ་གི་དྲིན་ཅན་གྱི་མ་ལྟ་བུ་མ་རེད་ཟེར་བ། སྐྱོབ་པའི་ནུས་པ་ཡོད་བཞིན་དུ་སོ་སོ་ལ་ཕན་ཐོགས་པའི་གི་ནུས་པ་ཡོད་བཞིན་དུ་མེད་ན་ནི་བྱེད་ཡག་གི་ཡོད་མ་རེད་རོ་ཡ། ང་ཚོ་འདི་ཅི་ཡོད། མི་ལ་འབྲུ་མེད་པ་ཅིག་ལ་འབྲས་ལ་ཆང་ག་འདྲས་སྤྲད་ཟེར་ཡ་ཅོ། ཆང་ག་འདྲས་སྤྲད་ཟེར་ཡ་ཅོ། སོ་སོ་ལ་ཕན་ཐོགས་པའི་ནུས་པ་མེད་ན་མི་ལ་ཕན་ཐོགས་ཡ་ཟེར་གི་མེད་པ་རོ་ཡ། ཕན་ཐོགས་ཡ་ཟེར་གི་ཡོད་མ་རེད། ག་རེ་ཕན་ཐོགས་ཡ་ཡོད་རོ་ཡ། ད་ཕ་ཡུལ་ང་ཚོ་བོད་པའི་དཔེ་ཅིག་ཡོད་རེད། མི་སོ་སོ་ལ་སྔོན་མ་བོད་ནང་ལོགས་ལ་ཆང་ཟེར་བ་དེ་འབྲུ་ཉལ་དགོས་རོ། འབྲུ་བཙུགས་བྱས་ཨ་ནི་དེ་མ་ཆང་ཕབ་ཀྱི་བཟོ་གི་ཡོད་རོ། ཨ་ནི་ང་ལ་འབྲུ་མེད་ན་འབྲས་ལ་ཆང་ག་འདྲས་སྤྲད་ཀྱི་རེད་ཟེར་ཡ་ཅིག་ཡོད་རེད། འོ་དེ་དེ་ད་སོ་སོ་ལ་ག་གེ་ཅིག་ནུས་པ་མེད་ན་སེམས་ཁྲལ་བྱེད་མ་བྱེད་གལ་ཁོ་ཕན་ཐོགས་ཡོད་མ་རེད་ཟེར་བ། སོ་སོ་ལ་ནུས་པ་ཅིག་ཡོད་པ་ཡིན་ན་ཨ་ནི་མི་ལ་རོགས་པ་བྱེད་དགོས་རེད། གཞན་ལ་རོགས་པ་བྱེད་དགོས་རེད། ད་ལྟ་ཚེ་འདི་ལ་ཁྱོད་རང་གིས་ཁྱོད་རང་ལ་ཕན་ཞེ་པོ་ཅིག་བཏགས་བཞག་པ་མེད་ན་ཡང་སྐྱེ་བ་སྔོན་མ་ལ་ཕན་མང་པོ་ཅིག་བཏགས་བཞག་ཡོད་རེད་ཟེར་བ་ཅིག་རེད་དོ། ད་ལྟ་དྲིན་གཟོ་བ་ཟེར་བ་དེ། ནུས་པ་ཡོད་བཞིན་དུ་དོར་ནས། དོར་ཟེར་བ་དེ་གཡུག་བྱས་པ་ལབ་འོ་ར། ཇུས་གཏོགས་ཁོ་རང་མ་ལྟ་ཅིག་ཨིག་ནོར་བྱས་བྱས་པ་དེ་ལ་ཇུས་གཏོགས་ཁོ་རང་མ་ལྟ་ཅིག་ནི་དོར་ནས་རང་གཅིག་པུ། ད་སོ་སོ་གཅིག་པུ་ཟེར་ལབ་འོ་ར། སོ་སོ་གཅིག་པུ་ཞི་བ་དོན་དུ་གཉེར། ཞི་བ་ཟེར་དུས་བདེ་སྐྱིད་ལབ་ར། པིས་ལབ་ར། ཞི་བ་ཟེར་བ་དེ་པིས། སོ་སོ་གཅིག་པུ་ཞི་བདེ་ཐོབ་ཡག་གི་ཆེད་དུ། དོན་དུ་གཉེར་ཟེར་དུས་འབད་རྩོལ་བྱེད་པ་ལབ་ར། སོ་སོ་དེ་ཐོབ་ཡག་གི་ཆེད་དུ་དཀའ་ལས་བརྒྱབ་བསྡད་པ་དེ་ལབ་ར། དོན་དུ་གཉེར་བ་ནི་ཨ་ནི་དཔེ་མི་སྲིད་པའི་གི་སྐྱོ་བོ་རེད་ཟེར་ཡག་གི། ལས་ཟ་རོགས་དེ་དེ་མ། ཁྱོད་ཚོ་དྲི་བ་འདུག་ན་གཏོང་འདུག་ཅི་ཡ། དམན་པའི་ལམ་དུ་ཞུགས་ན། དམན་ཟེར་བ་དེ་རེད་བ། ད་ང་ཚོ་དང་མ་ནས་དམན་ཟེར་བ་དེ་འདི་རེད་རེད་བ། ང་ཚོ་ཡག་ག་དང་སྡུག་ག་གཉིས་ད་ཀྱི་མཐོ་དང་དམའ་གཉིས་ཟེར་ཡ་སོ་དེ་རེད་རོ། ཨ་ནི་དམན་ཟེར་བ་དེ། ང་ཚོ་རིགས་དམའ་བོ་དང་རིགས་མཐོ་བོ་ཟེར་ཡ་དེ་འདྲ་གྱི་འདུག་དེ། ཨ་ནི་མཐོ་བོ་དེ་ལ་ག་རེ་བཞག་ཡོད་རེད་ཟེར་ན་འདི་བཞག་ཡོད་རེད་རོ། བྱང་ཆུབ་སེམས་དཔའ་དང་འདི་ཚོ་ལ་ཨ་ནི། ཐེག་པ་ཆེན་པོ་ཟེར་ལབ་རོ། ག་རེ་ཟེར་བ་ཡིན་ན། ཐེག་པ་ཆེན་པོ་ཟེར་ལབ་འོང་དུས་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་དགོས་བསམ་ནས་པེག་ཊི་སི་བྱེད་འོ་ར། ཀུན་སློང་དེ་མོ་ཊི་ཝེ་ཤན་དེ་སེམས་ཅན་ཐམས་ཅད་དོན་དུ་བསམ་བློ་གཏོང་འོ་ར། དམན་པ་ཟེར་བ་དེ་སོ་སོ་གཅིག་པུ་ཐར་པ་ཐོབ་ན། སོ་སོ་གཅིག་པུ་ཞི་བདེ་ཐོབ་ན། དེ་ལ་ཉན་ཐོས་དང་རང་སངས་རྒྱས་ཟེར་བ་གཉིས་ཡོད་བ། ཁོ་པེག་ཊི་སི་ན་དེ་འདྲ་གཉིས་ཡོད་བ། འོ་དེ་གཉིས་དེ་ལམ་དུ་ཞུགས་ན་རོ། དེ་འདྲའི་གི་ཁོ་ཉམས་ལེན་དེ་བྱེད་བསྡད་པ་ཡིན་ན་ལམ་དུ་ཞུགས་ཟེར་དུས་སོ་སོ་གཅིག་པུ་ཐར་པ་ཐོབ་ན་བསམ་པའི་གི་བསམ་བློ་དེ་ལམ་རེད། སོ་སོ་གཅིག་པུ་ཐར་པ་ཐོབ་ན་བསམ་པའི་གི་བསམ་བློ་དེ་ཨ་ནི་དམན་པའི་གི་ལམ་རེད། རེད་བ། ང་རང་གཅིག་པུ་ཐར་པ་ཐོབ་ན་འགྲོ་དེ་འགྲིག་འདུག་བསམ་བསྡད་པའི་གི་ལམ་དེ་དམན་པའི་གི་ལམ་དུ་ཞུགས་ནས་ཟེར་ན་མ་བསྡད་ན་པེག་ཊི་སི་བྱེད་པ་ལབ་རོ། ཞུགས་ནས། དམ་པ་རྣམས་ཐུགས་གཏིང་ནས་ཁྲེལ་བར་འདུག་པས། ད་དམ་པ་ཟེར་བ་དེ་འདི་རེད་རོ། ང་ཚོ་ནམ་རྒྱུན་དམ་པ་ཟེར་བ་དེ། ཇེན་ཊལ་ཟེར་ཡ་ཅོ་དབྱིན་ཇི་སྐད་ནང་ལ་མི་ཡག་ག་ཟེར་བའི་བཟོ་འདྲ་རེད། ད་མི་དྲག་ག་དེ་ཚོ་གང་ག་དེ་ལ་དཔེ་སེམས་གཏིང་ནས་ཐུགས་ཁྲེལ་ཟེར་དུས་ཨེ་འདྲ་གྱི་འདུག་ང་ཚོ་གད་མོ་ཤོར་འོང་ཡ། ད་ང་གད་མོ་ཁོ་རང་ཤོར་སོང་། བྱེད་སྟངས་ཁོ་རང་མི་དེ་ཨ་ཐུགས་ཁྲེལ་ཟེར་བ། ཞེ་ཁྲེལ་ཐུགས་ཁྲེལ་ཟེར་བ་དེ་ང་ཚོ་འདི་ལབ་རེད། མི་དེའི་བྱེད་སྟངས་ང་གད་མོ་ཁོ་རང་ཤོར་སོང་། ཨེ་འདྲ་བྱེད་འོར་ད་དངོས་གནས་བྱས་ན་ཨེ་འདྲ་བྱེད་ཡ་ད་མ་རེད་བ་ཟེར་ཡ་གྱི་མི་གང་ག་ཁྲེལ་སྐད་ཟེར་ཡ་སོགས་གད་མོ་ཁོ་རང་ཤོར་དང་མཚམས་མཚམས་ལ་དངོས་གནས་གད་མོ་ཤོར་ཡ་མ་རེད་ད། གི་མིའི་ཆ་ལས་ཀྱང་ནི་གད་མོ་ཤོར་དོ། འོ་འདི་ལ་ཐུགས་ཁྲེལ་ཟེར་ལབ། སེམས་གཏིང་ནས་གད་མོ་ཤོར་ཡ་མ་རེད་ད། ད་ག་ས་གད་མོ་ཤོར་ཡ་ད། འོ་འདི་འདྲའི་ཐུགས་ཟེར་བ་དེ་བསམ་བློ་གཅིག་རེད་བ། གཏིང་ཟེར་བ་དེ་སེམས་གཏིང་ནས་གཅིག་རེད་བ། ཁྲེལ་བར་འདུག་པས་ཨ་ནི་གང་ག་དེ་ལ་གད་མོ་ཤོར་འོང་རེད། སྤངས་ཏེ། འགྲོ་བ་ཀུན་ལ་ཕན་པ་སྒྲུབ་པར་བྱ་སྙམ་དུ་བསམ། དེ་རེད་རོ། ད་ག་རེ་ཟེར་ན། ད་ངས་འདི་འདྲ་ཅིག་བྱས་པ་ཡིན་ན། ང་ལ་ད་ལྟ་ནུས་པ་ཡོད་བཞིན་དུ་ངས་ཀྱི་གཞན་ལ་རོགས་པ་མ་བྱས་པའི་ཆེད་ང་རང་གཅིག་པུ་གྱི་འགྲིག་ཐབས་དང་ཐར་ཐབས་བྱས་སོང་ན། ཨ་ནི་དམ་པ་མི་དྲག་ག་དེ་ཚོ་གང་ག་དེ་ལ་སེམས་གཏིང་ནས་གད་མོ་ཤོར་འགྲོ་ས་རེད། ངས་ཀྱི་བྱེད་སྟངས་དེ་ལ་བསམ་ནས་ངོ་ཚ་ནོ་ཅིག་དགོས་རེད་ཟེར་བ་དེ་སོ་སོ་ལ་ཡ་རབས་བཟོ་རྒྱུ་མེད་ན་ཡང་ངོ་ཚ་བསམ་ནས་བསམ་བློ་དེ་གཏོང་ནས་ཨ་ནི། གཞན་ལ་རོགས་པ་བྱེད་དགོས་རེད་ཟེར་བ། དྲིན་གཟོ་ཟེར་བ་དེ་དེ་རེད་རེད་བ། ད་གང་ལྟར། འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཐབས་ཅིག་བྱེད་དགོས་རེད་ཟེར་བ། སོ་སོ་ནུས་པ་བྱུང་ན་ཕན་ཐོགས་ཐབས་ཅིག་བྱེད་དགོས་རེད། ད་ལྟ་དཔེ་མི་སྲིད་པའི་གལ་ཆེན་པོ་རེད་རེད་བ། ལྷག་ཏུ་ང་ཚོ་ད་ལྟ། ད་བོད་པའི་གི་སྤྱི་ཚོགས་ཁོར་ཡུག་གི་ནང་ལོགས་ལ་སོ་སོ་ལ་ནུས་པ་ཏོག་ཙམ་ཞིག་ཡོད་པ་ཡིན་ན། ཏོག་ཙམ་ནུས་པ་དེ་ཏོག་ཙམ་རོགས་པ་བྱེད་དགོས་ཡ་ད་ཧ་ལས་པའི་གལ་ཆེན་པོ་རེད་རེད་བ། ནུས་པ་ཟེར་བ་དེ་ད། ཅིག་རྟག་པ་ཞིག་མ་རེད་རོ། ང་ཚོ་ཊེམ་པོ་ར་རི་རེད་རོ། ཨིན་པར་མ་ནེན་ཊི་རེད། ད་ལྟ་ཡོད་དྲན་པ་ཡིན་ན་ལོ་གཞུག་མ་ག་རེ་ཆགས་པ་ཧ་གོ་མ་རེད་རོ། ད་ལྟ་སོ་སོ་གི་ནུས་པ་ཡོད་ཅེས་བྱེད་ཐུབ་པའི་སྐབས་ལ་གང་ཐུབ་ཅི་ཐུབ་ཀྱིས། ཕན་ཐོགས་ཡ་ལ་འདྲ་མི་འདྲ་ཡོད་རོ། ཕན་ཐོགས་ཟེར་དུས་ཡིད་བརྟན་ཡིད་ཆེས་མེད་ཉིད་དངུལ་སྤྲད་དགོས་ཡ་ཅེས་དང་པེ་ཤ་སྤྲད་དགོས་ཡ་ཟེར་གྱི་ཡོད་མ་རེད་རོ། ཕན་ཐོགས་ཡ་ལ་འདྲ་མི་འདྲ་ཡོད་རེད། ག་རེ་ཡིན་ན་ཕན་ཐོགས་ཀྱི་མི་ཁ་ཅིག་དཔེར་ན་སེམས་ལ་བུ་སུ་ཐོགས་བསྡད་འདུག་ན་སྐད་ཆ་བཤད་རོགས་བྱེད་དང་། ཕན་ཐོགས་དེ་རེད་གོ། རོ། མི་ཁ་ཅིག་སྐད་ཆ་བཤད་རོགས་མ་རག་པའི་སྐད་དཔེ་དཀའ་ངལ་འདུག་སྐད་ཆ་དེ་བཤད་རོགས་བྱེད་བྱ་བ་ཡིན་ན། སྐྱིད་ཐག་ཆོད་འགྲོ་འདུག་ད་ལྷུག་ལྷུག་འདྲ་བོ་ཆགས་ཟེར་ཡ་འདྲ་བོ་ཅིག་སྐད་ཆ་ལབ་ས་རེད་དུས་ལྷུག་ལྷུག་འདྲ་བོ་ཆགས་ཟེར་འོ་མ་མཐའ་ལ། དེ་འདྲས་ཀྱི་ཕན་ཐོགས་ཡ་ཡོད་རོ། ཕན་ཐོགས་ཡ་ཟེར་བ་དེ་སོ་སོ་ང་ཕན་ཐོགས་པའི་གི་ཆ་རྐྱེན་མེད་ཟེར་ཨེ་འདྲས་གི་མ་རེད་རོ། རོགས་པ་བྱེད་ཡ་ལ་འདྲ་མི་འདྲ་ཡོད་རེད། ག་རེ་ཡིན་ན་ཡོང་ཆོག་རེད། འོ་དེ་རེད། སྔོན་མ་དབྱིན་ཇི་ཅིག་ང་ཐོགས་སོང་། ཨ་ནི་དེ་འདྲའི་འདྲ་བོ་ཅིག་ཁོ་རང་རི་ཊ་ཡར་རེད་ཤག་གལ་མི་འདུག་དེ་ལས་ཀ་དེ་གལ་མི་འདུག་ཨ་ནི་འདྲའི་འདྲ་བོ་ད་ཆོས་ཟེར་བ་དེ་ད་དེ་འདྲའི་འདྲ་བོ་ཞིག་རོ། ད་ཅིག་མི་ལ་ཕན་ཐོགས་ཀྱི་རེད། ཡ་རབས་བྱེད་ཀྱི་རེད་ཟེར། ང་ལ་ཕན་ཐོགས་ཡག་ག་གེ་མེད་ཟེར། ཨ་ནི་ཕན་ཐོགས་ཡག་གི་ནུས་པ་ག་གེ་མེད་ཟེར། ད་ང་ནི་རྒན་གསོ་ཁང་ནང་ལ་བསྡད་དུ་ཡོད་ཟེར། ཨ་ནི་མི་ལ་རོགས་པ་བྱེད་ཡག་ད་ག་གེ་མེད་ཟེར། ཁྱོད་རང་ཕན་ཐོགས་ཡག་ཞེ་པོ་ཡོད་རེད་ལབ་ཡིན། ཁྱོད་རང་ལ་ཆ་རྐྱེན་ཞེ་པོ་ཡོད་རེད་ལབ་ཡིན། ག་རེ་ཡོད་རེད་ཟེར། ང་ལ་ཆ་རྐྱེན་ག་རེ་ཡོད་རེད་ཟེར། ཕན་ཐོགས་ཡག་ཆ་རྐྱེན་ག་རེ་ཡོད་རེད་ཟེར། ང་ལ། ཁྱོད་རང་དབྱིན་ཇི་སྐད་བཤད་དུ་ཡོད་རོགས་ལབ་ཡིན། དབྱིན་ཇི་སྐད་སྦྱོང་མཁན་ག་ཚད་ག་ཚད་ཡོད་རེད་ལབ་ཡིན། འཛམ་བུ་གླིང་འདིའི་སྟེང་ལ་ཁྱོད་རང་དྲ་རྒྱ་ནས་འདུག་ལབ་ཡིན། ཨ་ནི་སྐད་ཆ་བཤད་རོགས་བྱེད་བསྡད་པ་ཙམ། བྱེད་རོགས་བྱེད་བསྡད་པ་ཡིན་ན་ ཁྱོད་རང་ཡང་དུས་ཚོད་མང་འགྲོ། ཕར་ཕྱོགས་དེ་ཡང་དབྱིན་ཇི། ཁྱོད་རང་ད་ལྟ་དེ་ཨ་མི་རི་ཀའི་གི་མི་དེ་རེད་འདུག་ཨ་ནི་དབྱིན་ཇི་དེ་ཡག་པོ་ཤོད་རོགས། ཨ་ནི་བཤད་རོགས་བྱས་ན་མི་ཁ་ཤས་ཁ་ཤས་ཕན་ཐོགས་རེད་ལ། ཨོ་ང་དེ་བསམ་བློ་ཁྱོན་ནས་འཁོར་བ་མི་འདུག་ཟེར། རོ། ཕན་ཐོགས་ཡ་ཟེར་བ་དེ་ག་ཡིན་ན་ཡོང་ཆོག་རེད་རོ། ད་ག་ས་དུས་ཚོད་སྟོང་པ་མ་གཏོགས་ཀྱི་སོ་སོ་ཤེས་ཡོན་ལ་བརྟེན་ནས་ཏོག་ཙམ་བཤད་ཆོག་ཅིག་ཡོད་པ་ཡིན་ན། མི་ལ་གཅིག་གཅིག་ཡིན་ན་གཅིག་གཉིས་ཡིན་ན་གཉིས། མི་མང་པོ་ལ་ད་ངས་ཀྱི་རོགས་པ་བྱས་ན་དགེ་ཕྲུག་མང་པོ་ཅིག་དང་མི་20་30་ཨེ་འདྲས་ཀྱི་ལབ་ཏུ་གོ་བསམ་པ་མེད་པ་བྱེད་རོགས། གཅིག་ཡོང་ན་འགྲིག་རེད་རོ། གཅིག་ལ་ཕན་ཐོགས་ན་འགྲིག་ཚར་རེད། འོ་དེ་འདྲས་བྱས་བསྡད་ན་འགྲིག་ཡོད་རེད། དེ་བྱས། ད་ཕན་དེ་བྱེད་རོགས། འོ་ན་ཟེར། ཕན་ཇི་ལྟ་བུའི་གི་ཚུལ་གྱིས་འདོགས་ན། ད་ཕན་ག་འདྲས་ཐོགས་ཀྱི་རེད། ད་དྲི་བ་རེད་དོ་རོ་ཡ། ད་མ་ཤེས་ཀྱི་དྲིས་དྲིས་དྲིས་བཟོ་ཡོང་དུས་ཕན་ཐོགས་ཀྱི་རེད་ལབ་རོགས། ད་ཕན་ཐོགས་ཀྱི་རེད་ལབ་འོང་དུས། ད་ཕན་ག་འདྲས་ཐོགས་ཀྱི་རེད། ཕན་ཇི་ལྟ་བུའི་གི་ཚུལ་གྱིས་འདོགས་ཟེར་བ་དེ་མ་འོངས་པའི་ཚིག་རེད་རོ། ཕན་ག་འདྲས་ཐོགས་ཀྱི་རེད་ཟེར་བ་ཡིན་ན་འདས་པ་རོ། ང་ཚོ་གི་སྐད་ཆ་བཤད་དུས་འདས་པ་རྐྱང་རྐྱང་བེད་སྤྱོད་གཏོང་དེ་རོ། past tense རྐྱང་རྐྱང་བེད་སྤྱོད་གཏོང་དེ་རེད། དངོས་གནས་བྱས་ན་འདོགས་ཟེར་བ་དེ་མ་འོངས་འདོགས་ན། བཀྲེན་པ་ལ་ཟེར། བཀྲེན་པ་ཟེར་དུས་གྲོད་ཁོག་ལྟོགས་དེ་ཅོག་ལབ་རོ། འདི་ཁམས་ཀྱི་ནང་ལ་མང་པོ་ཡོད་རེད། བཀྲེས་པ་ཟེར། ང་གྲོད་ཁོག་བཀྲེས་ཟེར་ལབ་རེད་རོ། ཨ་མ་ཟླ་བའི་གོ་མྱོང་ཡོད་ཀྱི་རེད། སྤྲུལ་ཁམས་པ་དེ་ཚོ་གིས་ད་རུང་བེད་སྤྱོད་གཏོང་རེད་དེ། གྲོད་ཁོག་བཀྲེས་རོ། གྲོད་ཁོག་ལྟོགས་དེ་ཅོག་ལ་ཁ་ལག་སྤྲད་དགོས་རེད། སྐོམ་པ་ལ་བཏུང་བ། ཁ་སྐོམ་དེ་ཅོག་དེ་འདྲས་འདུག་པ་ཡིན་ན་དེ་ལ་བཏུང་བ་ཟེར་བ་དེ་ནང་ལ་གོ་རེད་རོ། དེ་དུས་ཆུ་འདྲ་བོ་འདྲ་ད་ཨེ་འདྲས་ཀྱི་བཏུང་ཡག་དེ་འདྲས་སྤྲད་དགོས་རེད། ནད་ཀྱིས་མནར་བ་ལ་སྨན། ནད་ཀྱིས་མནར་ཟེར་དུས་ད་དཀའ་ངལ་འཕྲད་དེ་ཅོག་ནད་ཀྱི་སྡུག་བསྔལ་འཕྲད་དེ་ཅོག་དེ་ཚོ་ལ་སྨན་སྤྲད་ན་འགྲིག་ཡོད་རེད། སྨན་སྤྲད་དགོས་རེད་ཟེར་རོ། ཕོངས་པ་ལ། ཕོངས་པ་ཟེར་དུས་སྤྲང་པོ་ལབ་རོ། དཔལ་འབྱོར་གང་ཡང་མེད་ཅོག་ཕ་ན་ར་ཕང་ང་ས། དེ་འདྲའི་ཕོངས་པ་ལ་ཟེར་ལབ་ད་གང་ལྟར་ཕོངས་པ་ལ་ཟེར་ལབ་དུས་སྐྱོ་བོ་ལབ་རོ། དེ་འདྲའི་གི་ཕོངས་པ་ཡིན་ན། ཟང་ཟིང་། ཟང་ཟིང་ཟེར་དུས་དེ་རེད། ང་ཚོ་མི་ཊི་རི་ཡལ་ཅ་ལག་དེ་ཚོ་ལ་ཟང་ཟིང་ལབ། ཟང་ཟིང་གི་རྒྱུ་ལབ་རེད། ཟང་ཟིང་ཟེར་དུས་ཁང་པ་འདྲ་བོ་འདྲ་དེ། ཨ་ནི་ཀྱེ་ཅ་ལག་འདྲ་བོ་པེ་ཤག་འདྲ་བོ་དུག་ལོག་འདྲ་བོ་དེ་ཚོ་ལ་ཟང་ཟིང་ཟེར་ལབ་རེད་རོ། ཟང་ཟིང་གི་ནོར་ཟེར། ནོར་ཟེར་བ་དེ། འདི་རེད་བ། པོ་རོ་པར་ཊི་དེ་ཚོ་ལ་གོ་རོ། ང་ཚོ་ཅ་ལག་ག་རེ་ཡིན་ན་གང་ག་ལ་གོ་རེད་རོ། ནོར་ཟེར་བ་དེ། མཚམས་རེ་ནོར་ཟེར་བ་དེ། གཡག་དང་འབྲི་གཉིས་མཉམ་དུ་བསྡོམས་པ་དེ་ལ་ནོར་ཟེར་བ་དེ་གོ་རེད། མཚམས་མཚམས་ལ་དཔལ་འབྱོར་སོ་སོ་གི་རྒྱུ་ག་རེ་པོ་རོ་པར་ཊི་དེ་ཚོ་ལ་གོ་ཡོད། ནོར་ཟེར་བ་དེ་ད་ལྟ་ནོར་ཟེར་བ། སོགས་ཀྱང་གནས་སྐབས་སོ་སོའི་སྡུག་བསྔལ་སེལ་ཞིང་། ད་ལྟ་དཀའ་ངལ་འཕྲད་དོ་ཅོག་དེ་ཚོ་སྡུག་བསྔལ་སེལ་ཐུབ་རེད་ཟེར། མཐར་ཐུག་གི་སྡུག་བསྔལ་དེ་སེལ་ཐུབ་མ་རེད་དེ། མེད་པ་སེལ་ཟེར་བ་དེ་མེད་པ་བཟོ་ལབ་རོ། རི་མུབ་ཟེར་ལབ་རོ། ཨ་ནི་ཀྱི་གནས་སྐབས་སུ་ཊེམ་པོ་ར་རི་གི་དཀའ་ངལ་དེ་མེད་པ་བཟོ་ཐུབ་རེད་ཟེར་བ། དེ་གི་འདི་ཚོ་སྤྲད་བཞག་པ་ཡིན་ན་ཆུ་དགོས་ཅོག་ཆུ་སྤྲད། ཁ་ལག་དགོས་ཅོག་ཁ་ལག་སྨན་དགོས་ཅོག་སྨན་སྤྲད། ཟས་དགོས་ཅོག་ཟས། རྒྱུ་དགོས་ཅོག་རྒྱུ་སྤྲད་པ་ཡིན་ན་གནས་སྐབས་ཀྱི་སྡུག་བསྔལ་དེ་མེད་པ་བཟོ་ཐུབ་རེད། རང་གི་ཚོགས་གསོག་པའི་གི་རྒྱུ་ཡིན་པས་རོ། སོ་སོ་ལ་བསོད་ནམས་ཀྱི་ཚོགས་བསགས་འགྲོ་རེད། དེ་འདྲའི་རོགས་པ་བྱས་པ་ཡིན་ན་རང་གི་ཚོགས། ཚོགས་ཟེར་བ་དེ་ད་ལྟ་ངན་པ་འདི་ལ་མ་རེད། དབྱིན་ཇི་གི་ནང་ལ་མེ་རིཊ་ལ་མ་རེད། འོ་འདི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཟེར་བ་དེ་འདྲའི་དོ། འོ་འདི་འདྲའི་གི་ཚོགས་ད་ཀ་ལེག་སོ་སོ་བསགས་འགྲོ་གི་རེད་ཟེར་བ། བསོད་ནམས་ཀྱི་ཚོགས་གསོག་པའི་གི་རྒྱུ་ཡིན་པས། དེ་ཚོ་ཨ་ནི་ཀྱི་ཀོན་ཌི་ཤན་འདྲ་བོ་ཆགས་ཏེ་ཡོད་རེད། ག་རེ་ཟེར་ན་དེ་འདྲའི་རོགས་པ་བྱས་པ་ཡིན་ན། མི་བྱ་བ་མ་ཡིན་མོད། ག་རེ་མི་བྱ་བ་མ་ཡིན་མོད་ཟེར་ལབ་དུས་བྱེད་རྒྱུ་མེད་པ་མ་རེད་ད། བྱེད་དགོས་ཀྱི་རེད་ད་ཟེར་ལབ། དོན་དག་ཏོག་ཏོག་མི་བྱ་བ་མ་ཡིན་མོད་ཟེར་ལབ་འོང་དུས། མི་བྱེད་ནི་བསྡད་ཡག་ཡོད་མ་རེད་ད། བྱེད་དགོས་ཀྱི་རེད་ད་ཟེར་བ། ཁྱོད་རང་མ་བྱེད་ནི་བསྡད་ཡག་ཡོད་མ་རེད་ད། བྱེད་དགོས་ཀྱི་རེད་ད་ཟེར་ལབ། ཚོར་ཨ་ལོག་བརྒྱབ་ནས་ལབ་པ་ཡིན་ན་བྱེད་དགོས་ཀྱི་རེད་ཟེར་ལབ་རོ། མི་བྱ་བ་མ་ཡིན་མོད་ཟེར་ལབ་འོང་དུས། འདི་ག་རེ་ཟེར་བ་ཡིན་ན། ནེ་གེ་ཊིབ་སེན་ཊེན་སི་འདྲ་བོ་རྒྱག་འོང་དུས་ཨ་ནི་མི་བྱ་བ་མ་ཡིན་མོད་ཟེར་ལབ་འོང་དུས། ཚོར་པོ་ཟི་ཊིབ་སེན་ཊེན་སི་བཟོ་བ་ཡིན་ན་བྱེད་དགོས་ཀྱི་རེད་ད་ཟེར་ལབ་རེད། དེ་གཅིག་སྲིད་པའི་གི་སྟོབས་འབྱོར་ལ་སྦྱར་བ་ཉིད། སྲིད་པ་ཟེར་བ་དེ་འཁོར་བ་ཟེར་བ་དེ་རོ། ང་ཚོ་སྲིད་པ་ཟེར་བ་དེ་ས་ར་ད་ས་གི་གུ་སྲི་ད་སྲིད་ཟེར་བ་དེ་སམ་ས་ར་ཟེར་འཁོར་བ་ཟེར་བ་དེ་རོ། སྲིད་པའི་གི་སྟོབས་འབྱོར་ཟེར་དུས་སྟོབས་ཟེར་བ་དེ་དེ་རེད་རོ། ང་ཚོ་པ་ཝར་ཟེར་ཡ་ཅིག་ཡོད། ང་ཚོ་ད་ང་ཚོ་དེ་པ་ཝར་ཟེར་བ་དབང་ཆ་དང་དེ་འདྲའི་གི་པོ་རོ་མོ་ཤན་ཟེར་ཡ་འདྲ་བོ་འདྲ་དང་པོ་ཟི་ཤན་ཟེར་ཡ་འདྲ་བོ་དེ་ཚོ་ལ་སྟོབས་ཟེར་བ་དེ་གོ་རོ། འབྱོར་ཟེར་བ་དེ་ང་ཚོ་ཝེལ་ཐི་ཟེར་ཡ་འདྲ་བོ་དང་མི་ཕྱུག་པོ་དེ་འདྲའི་རིཆ་དང་དེ་ཚོ་ལ་ཨ་ནི་འབྱོར་ཟེར་ལབ་རེད་རོ། སྟོབས་འབྱོར་ཟེར་ལ། སྦྱར་བ་ཉིད། སྦྱར་ཟེར་དུས་ད་ལབ་རོ། ད་ཁྱོད་རང་གི་རོགས་པ་བྱེད་དུས་ཡང་ན་སྟོབས་ལ་རོགས་པ་བྱེད་པ། ཡང་ན་དཔལ་འབྱོར་ལ་རོགས་པ་བྱེད་པ། ད་ཁ་ཤས་ཀྱིས་དབང་ཆ་ཡག་པོ་ཐོབ་ཡག་གི་ཆེད་དུ་རོགས་པ་བྱེད་ཡ་ཡོད་རེད། ཁ་ཤས་ཀྱིས་དཔལ་འབྱོར་ཡག་པོ་ཆགས་ཡག་གི་ཆེད་དུ་རོགས་པ་བྱེད་ཡ་ཡོད་རེད། དེ་འདྲའི་གི་སྦྱར་བ་ཉིད། སྦྱར་ཟེར་དུས་ག་རེ་ཟེར་ན། དེ་ལ་འདི་ལ་ཧེལཔ་ཟེར་བའི་བཟོ་འདྲ་རེད། ད་རོགས་པ་བྱེད་པའི་བཟོ་འདྲ་སྦྱར་ཟེར་བ་དེ་ཨེ་འདྲ་བྱེད་པ་ཡིན་ན། འགྲོ་བ་རྣམས་ལ་ཕན་བཏགས་པའི་གི་གཙོ་བོར་བཟུང་ཚེ། ཕན་ཐོགས་ཡ་འགྲོ་བ་ཟེར་དུས་ད་འགྲོ་བ་ཟེར་དུས་ང་ཚོ་ཨ་ནི་དེ་ལི་ཝིང་བིང་ཟེར་ཡ་དེ་རོ། འགྲོ་བ་རྣམས་ཕན་བཏགས་པའི་གི་གཙོ་བོར་བཟུང་ཚེ། གཙོ་བོ་མ་རེད་ད་ཟེར་ཡོང་དེ་ཚོ་ཕན་བཏགས་ཡ་གཙོ་བོ་དེ་མ་རེད་ད། སྐྱེ་ཐོག་གི་ དབང་ཆ་ལ་རོགས་པ་བྱེད་ཐུབ་ན་བྱེད་དགོས་རེད། དཔལ་འབྱོར་ལ་རོགས་པ་བྱེད་ཐུབ་བྱེད་དགོས་རེད། ཁ་ལག་ལ་རོགས་པ་དུག་ལོག་ལ་རོགས་པ་བྱེད་ན་བྱེད་དགོས། ཡིན་ན་དེ་གཙོ་བོ་མ་རེད་ད་ཟེར། གཙོ་བོར་བཟུང་ཚེ་ཟེར། གཙོ་བོ་བཟུང་བསྡད་པ་ན་ནོར་འཁྲུལ་རེད་ད་ཟེར། ག་རེ་ཟེར་ན་འཁོར་བ་ཡོ་བྱད་སྐྱེས་བསྡད་ཀྱི་རེད། འཁོར་བ་ལས་ཐར་ཐབས་དེ་གཙོ་བོ་རོགས་པ་བྱེད་དགོས་རེད། ཕྱུག་པོ་འདྲ་བོ་བྱེད། ཨ་ནི་ཀྱེ་དཔེར་ན་ཕྱུག་པོ་བྱེད་དགོས་རེད། ད་ང་ཚོ་འདྲའི་ཀུན་སློང་འདྲ་མང་པོ་ཡོང་འདུག་དཔེར་ན། མི་ཚང་གི་ནང་ལོགས་བྱས་པ་ཡིན་ན། བཟའ་ཟླ་གཅིག་འདྲ་བོ་ཕྱུག་བྱེད་མཁན་འདྲ་བོ་ཡིན་ན། དེ་རོགས་པ་དེ་ག་ལེ་ག་ལེ་ཡང་ཕྱུག་གི་ཤུགས་རྐྱེན་འདྲ་བོ་ཅིག་སླེབས་འགྲོ་ཡ་འདུག་ཁོ་རང་གཅིག་དེ་ཕྱུག་མང་པོ་བྱེད་དུས་དེ་གཅིག་དེ་ཕྱུག་བྱེད་འགྲོ་ཡ་ཤུགས་རྐྱེན་འདྲ་བོ་སླེབས་འགྲོ་ཡ་གཅིག་དང་། གྲོགས་པོ་གྲོགས་མོ་དེ་འདྲས་ཀྱི་ཕྱུག་བྱེད་བསྡད་མཁན་འདྲ་བོ་ཅིག་ཡིན་པ་ཡིན་ན། ཨོ་ཅིག་ཕྱུག་བྱེད་ན་ཡག་པོ་འདུག་ད། འཛིན་གྲྭ་འགྲོ་ན་ཡག་པོ་འདུག་ད། སྒོམ་བརྒྱབ་ན་ཡག་པོ་འདུག་ད། གཞན་ལ་རོགས་པ་བྱེད་ན་ཡག་པོ་འདུག་ད་ཟེར་ལབ་ཡོང་དུས་འདི་གི་ཤུགས་རྐྱེན་ལ་བརྟེན་ནས། ཨ་ནི་ཕྱུག་གི་གྲོགས་པོ་ཟེར་བ་ཕྱུག་གྲོགས་ཟེར་བ་དེ་ལ་བརྟེན་ནས་ཡོང་བསྡད་ཆོག་དེ་འདྲས་ཀྱི་ཡོང་བསྡད་འདུག་འོ་དེ་འདྲས་ཀྱི་ཕན་བཏགས་པའི་གི་རྒྱུ་གཙོ་བོར་བཟུང་བ་དེ། ད་གཅིག་གཅིག་གི་རོགས་པ་བྱེད་ཡག་ཅིག་ཡོད་ར། འོ་དེ་གཙོ་བོར་བཟུང་ཚེ། དེ་དག་གིས་ཚངས་པ་དང་དེ་ཕན་ཐོགས་ཁྱོད་རང་གི་ད་དེ་ག་རེ་ཟེར་ན་ང་ཚོ་དེ་ཨལ་ཊི་མེཊ་ལ་མ་རེད། མཐར་ཐུག་གི་དེ་ཡིན་བསམ་བསྡད་པ་ཡིན་ན། རོགས་པ་བྱེད་བསྡད་ཡོད་བསམ་བསྡད་པ་ཡིན་ན་ཁྱོད་རང་གི་པེ་ཤག་འདྲ་བོ་སྤྲད། ཁྱོད་རང་གི་དབང་ཆ་འདྲ་བོ་རོགས་པ་བྱེད། ཁྱོད་རང་གི་དེ་མཐར་ཐུག་གི་ཕན་ཐོགས་ཡ་ཡིན་བསམ་བསྡད་པ་ཡིན་ན། འདི་མ་རེད། ཁྱོད་རང་ཕན་ཐོགས་ས་དེ་ཚོ་སྔོན་མ་སྐྱེ་བ་སྔོན་མ་ལ་ཚངས་པ་ཟེར་བ་དང་ལྷ་ཚངས་པ་ཟེར་བ་ཅིག་ཡོད། ང་ཚོ་བྷ་ར་མ་སི་ལ་མ་རེད་དེ་ལ། འོ་འདི་འདྲའི་གི་སྐྱེ་བ་བླངས་ཚར་ད་ཟེར། ཞེ་པོ་ཆེན་པོ་ཆགས་ཚར་རེད་ཟེར། ཁྱོད་རང་ད་ལྟ་ཁྱོད་རང་བྱིའུ་ཡིད་དྲན་ན་འདིའི་གོང་ལ་ཕན་ཐོགས་ས་དེ་ཚོ་ཚངས་པའི་སྐྱེ་བ་བླངས་ཚར་རེད་ཟེར། ཡིན་ན་མར་ཟག་ཡོང་གི་ཡོད་རེད་ཟེར། དེ་མཐར་ཐུག་ཕན་ཐོགས་ཐུབ་ཡོད་མ་རེད་ཟེར། ཁྱོད་རང་ཨལ་ཊི་མེཊ་ཕན་ཐོགས་ཐུབ་ཡོད་མ་རེད། མར་ཟག་ཡོང་གི་རེད། ཚངས་པ་དང་འདོད་པའི་གི་ལྷ། འདོད་པ་ཟེར་དུས་ང་ཚོ་ཌི་ཛ་ཡར་རེམ་ཟེར་ཡ་ང་ཚོ་གི་ད་ལྟ་སྐྱེ་བ་ལེན་བསྡད་ས་དེ་ཚོ་རང་གི་འདོད་པ་ཟེར་རོ། དེའི་གི་ལྷ་དེ་ཚོ་སྐྱེ་བ་བླངས་ཚར་ཡོད་རེད་ཟེར་རོ། ང་ཚོ་ཕན་ཐོགས་ས་དེ་ཚོ་འདི་ཚོ་གི་སྔོན་མ་སྐྱེ་བ་མང་པོ་བླངས་ཚར་ཡོད། ཡིན་ན་མར་ཟག་བསྡད་ཀྱི་ཡོད་རེད། འདི་ཚོ་མཐར་ཐུག་ཕན་ཐོགས་ཡ་མ་རེད། གནས་སྐབས་དཔལ་འབྱོར་གྱི་རོགས་པ་བྱེད་ཡ་དེ་ལ་ཁྱོད་རང་གནས་སྐབས་ཀྱི་ཕན་ཐོགས་པ་རེད། མཐར་ཐུག་གི་ཕན་ཐོགས་པ་ཨེ་ཡིན་དྲན་བསྡད་ན་ནོར་འཁྲུལ་རེད། སྔོན་མ་ནས་ཁྱོད་རང་དེ་ཚོ་ཞེ་པོ་ཆགས་ཚར་རེད། དབང་ཆ་ཡོད་ཅོག་ཆགས་ཚར་རེད། ཕྱུག་པོ་ཡོད་ཅོག་ཆགས་ཚར་རེད། ཡིན་ན་མར་ཟག་བསྡད་ཀྱི་ཡོད་རེད་ད་དེ། རོ། དགེ་བཤེས་ལགས། ད་འདི་གསུང་དུས་ད་ད་ལྟ་ད་གིན་ང་ཚོ་འགྱུར་བའི་སྡུག་བསྔལ་ལ་འགྱུར་བའི་སྡུག་བསྔལ་འདྲ་བོ་ཆགས་འགྲོ་གི་ར། ད་ལྟ་གནས་སྐབས་རོགས་པ་བྱེད་ན་རང་ཅག་ཡང་ཞུ་ལ་ཆགས་འགྲོ་གི་ར། ཨོ་ད་ག་རེད་ད་ག་རེད། མཐར་ཐུག་ཕན་ཐོགས་གྲབས་ན་ཆོས་ཀྱི་སྟེང་ནས་ཕན་ཐོགས་དགོས་རེད། ཐར་པ་ཐོབ་ཡག་གི་ཆེད་དུ་ཕན་ཐོགས་དགོས་རེད། ཐམས་ཅད་མཁྱེན་པ་ཐོབ་ཡག་གི་ཆེད་དུ་སངས་རྒྱས་ཡག་ཆེད་དུ་ཕན་ཐོགས་དགོས་རེད་མ་གཏོགས་པ་ལ། དེ་ས་རོགས་པ་བྱེད་པ་ཡིན་ན་དེ་ཞེ་པོ་ཞེ་པོ་ཕན་མ་རེད་ད། མར་ཟག་ཡོང་རེད། ཁོ་ཚོ་སྔོན་མ་ནས་སྔོན་མ་སྔོན་མ་ནས་ཞེ་པོ་ཆགས་ཚར་ཡོད་རེད། ཁོ་ཚོ་མར་ཟག་བསྡད་ཡོད་རེད། ད་ལྟ་ཁྱོད་རང་ཕན་ཐོགས་ས་དེ་ཚོ། རོ། སྲིད་པའི་གི་སྦྱོར་བ་སྦྱོར་བ་འགྲོ་བ་ན་ཕན་བཏགས་པའི་གི་གཙོ་བོར་བཟུང་ཚེ་དེ་དག་གི་ཚངས་པ་ཅིག་རོ། འདོད་པའི་གི་ལྷ། དགའ་རབ་དབང་ཕྱུག་ཟེར་བ་ཅིག་ཡོད་རེད་རོ། ད་དེ་ལྷ་ཅིག་རོ། ཕྱི་རོལ་པའི་གི་ལྷ་ཅིག་རོ། དགའ་རབ་དབང་ཕྱུག་ཟེར་བ་ཅིག་ཡོད་རེད་རོ། འོ་དེའི་གི་སྐྱེ་བ་བླངས་ཚར་ཡོད་རེད། ཚངས་པའི་གི་སྐྱེ་བ་བླངས་ཚར་ཡོད་རེད། འཁོར་ལོས་སྒྱུར་རྒྱལ། འཁོར་ལོས་སྒྱུར་ཟེར་དུས། ད་འཛམ་བུ་གླིང་ཆ་ཚང་དབང་སྒྱུར་བྱེད་མཁན་གྱི་རྒྱལ་པོ་ལ་འཁོར་ལོས་སྒྱུར་བའི་གི་རྒྱལ་པོ་ལ་རོ། གླིང་བཞི་གང་ག་ཐ་ལ་དབང་སྒྱུར་མཁན་གྱི་རྒྱལ་པོ་དེ་ལ་འཁོར་ལོས་སྒྱུར་བའི་རྒྱལ་པོ་ཟེར་ལབ་རེད་རོ། འཁོར་ལོས་སྒྱུར་བའི་རྒྱལ་པོ་ཟེར་ལབ་རེད། ད་གནའ་སྔ་མོ་འཁོར་ལོ་ཟེར་བ་དེ་ཤིང་རྟ་འཁོར་ལོ་ཟེར་བ་དེ་ཞེ་པོ་ཡིན་པའི་སྐད་ཆ་རོ། ད་ད་ལྟའི་གི་དུས་ལ་རླངས་འཁོར་ག་ཌི་རེད་རོ། རྒྱ་གར་ངེད་ཚོ་ཨ་ནི་གློག་འཁོར་ག་ཌི་དང་རྟ་ག་ཌི་དེ་ཚོ་རེད། དེའི་སྟེང་ནས་འགྲོ་བསྡད་མཁན་རྒྱལ་པོ་དེ་ཚོ་ལ་འཁོར་ལོས་སྒྱུར་བའི་གི་རྒྱལ་པོ། འཛམ་བུ་གླིང་ཆ་ཚང་ཁོ་རང་གི་འདི་བྱེད་ཐུབ་མཁན་ཅིག་ཡོད་རོ། ཁོ་རང་གི་འཛམ་བུ་གླིང་གང་ག་དེ་ལ་ཁོ་རང་གི་དབང་སྒྱུར་བྱས་ནས་ཁོ་རང་རྒྱལ་པོ་བྱེད་བསྡད་མཁན་དེ་འདྲ་ཡོད་རོ། འོ་འདི་ཚོ་གི་རྒྱལ་པོ་ཀྱང་བླངས་ཚར་རེད། ཆགས་ཚར་རེད། སྔོན་མ་སྐྱེ་བ་གྲངས་མེད། དེ་ཚོ་ཁའུན་ཊི་ལེ་སི་རེད། གྲངས་ཀ་མེད་པ་སྐྱེ་བ། ཚངས་པའི་སྐྱེ་བ་མང་པོ་ལེན་ཚར་ཡོད། དགའ་རབ་དབང་ཕྱུག་སྐྱེ་བ་མང་པོ། འཁོར་ལོས་སྒྱུར་བའི་གི་རྒྱལ་པོ་སྐྱེ་བ་མང་པོ་བླངས་ཚར། མཐར་ཐུག་མ་རེད་ད། དེ་ཚོ་མར་ཟག་ཡོང་གི་ཡོད་རེད། གནས་སྐབས་ཕན་ཐོགས་ཡོད་རེད་མ་གཏོགས་པ་ལ། གྲངས་མེད་པ་བྱས་པས། བརྟན་པ་མ་ཐོབ་བར་ཟེར། དེ་ཚོ་བརྟན་པོ་ཟེར་གྱི་མ་རེད་ཟེར། ད་བྱང་ཆུབ་སེམས་དཔའ་མ་ཆགས་བར་དུ་ལ་གོ་ད་མར་ཟག་ཡོང་ཡོད་རེད། དེ་ཚོ་གང་ག་དེ་ལ་བྱང་ཆུབ་སེམས་དཔའ་ཆགས། སངས་རྒྱས་ཡ་བརྟན་པ་ཐོབ་ཟེར་དུས། བའོ་ར་ཏ་བཏགས་རྟ་ན་བརྟན་ཟེར་བ། བརྟན་པ་ཟེར་བ་དེ་སི་ཊེ་བི་ལི་ཊི་ཟེར་ཡ་ཅིག་ཡོད། ང་ཚོ་བརྟན་པོ་ཟེར་ཡ་ཅིག་ཡོད། དེ་འདྲས་མ་ཆགས་ཀྱི་བར་དུ། ཨ་ནི་བརྟན་པ་མ་ཐོབ་བར་དུ། དབུལ་ཕོངས་ཟེར་དུས། དབུལ་ཟེར་དུས་སྤྲང་པོ་རེད་བ། ང་ཚོ་སྤྲང་པོ་དེ་ཚོ་ལ། བེ་གར་དེ་ཚོ་ལ། ཨ་ནི་དེ་ཚོ་ལ་དབུལ། ཕོངས་ཟེར་བ་དེ་སྐྱོ་བོ་གལ་མེད་ཀྱོག་དེ་ལ་ཕོངས་ཟེར་ལབ་ར། ཕ་ན་རོ་ཕོ་ང་ས་ཕོངས་ཟེར་ལབ་དུས། ཨ་ནི་དེ་འདྲའི་ཕོངས་པ་ལ་ཟེར་ལབ་དུས། འོ་དེ་ཚ་གྲང་གི་སྡུག་བསྔལ། མཚམས་མཚམས་ལ་ཚ་བོ་གི་སྡུག་བསྔལ། མཚམས་མཚམས་ལ་གྲང་མོ་གི་སྡུག་བསྔལ་རེད་བ། མཚམས་མཚམས་ལ་ཚ་བ་ཚིག་ཟེར། མཚམས་མཚམས་གྲང་མོ་འཁྱག་ཟེར། སྡུག་བསྔལ་གྱི་གནས་ཁམས་འདི་ལྟར་གྱུར་ན་ཟེར་བ། ད་སྡུག་བསྔལ་དེ་འདྲས་ཀྱི་འཁྲིད་དེ་ཡོད་རེད་ཟེར་བ་ཅིག་བྱེད་རེད་བ། ཁོང་རས་ར་བས་བསྐོར་བའི་ཞིང་ཁམས་ནས། ཕན་འདོགས་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཁྱབ་པའི་སྲིད་མཐའི་བར་དུ་བརྟན་གྱུར་ཅིག། རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ། བློ་བཟང་བསྟན་པའི་སྒྲོན་མེ་གསལ་སོགས་ཀྱིས། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག།